བདེན་པ་ཉིད་ཀྱི་ལམ་སོགས་ཀྱི་ཡོན་ཏན་ཐུབ་བསྟན་རྒྱ་མཚོ་སོགས། བཀའ་དྲིན་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དུ་མཆོག་ཉིད་དང་། ཐུགས་རྗེ་ལུང་རྟོགས་མཉམ་པའི་ཐུགས་མངའ་ཡང་། རྣག་ཏུ་དམ་པར་སྦས་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྫོགས་པར་ལུང་བསྟན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཁ་སང་ང་ཚོ་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པ་ལ་ཐབས་ཤེས་ཡག་ཤོས་འདི་མཎྜལ་ཕུལ་ཡས་འདི་རེད། མཎྜལ་ཕུལ་ཟེར་དུས་སྒང་ལ་ཕྱོགས་གཅིག་ནས་བསམ་བཏང་གི་ན་མཆོད་པ་ཕུལ་གི་ཡོད་དེ། མཆོད་པ་ཕུལ་སྟངས་འདི་ཡང་རང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོད་ན། དེ་གའི་ཡོངས་སུ་རྫོགས་པ་ཐམས་ཅད་གུ་རུ་རཏྣའི་སྐུ་ལ་ཡར་ཕུལ་བ་ཡིན་ན། དེ་ཡང་སེམས་རྣམ་དག་གི་སྒོ་ནས་མ་ཕུལ་བ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད་དེ། ད་ག་ཚོད་ཕུལ་ཡས་ཡོད་པ་ཡིན་ན་ཡང་། ཡང་ན་ག་ཞེ་དྲག་ཕུལ་ཡས་མེད་པ་བྱས་ཉུང་ཉུང་ཅིག་ལས་ཕུལ་ཡས་མེད་པ་ཡིན་ན་ཡང་། སེམས་རྣམ་དག་གི་སྒོ་ནས་ཕུལ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད། དེང་སང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་མཁན་འདི་ཐབས་ལ་མཁས་པ་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད། ཐབས་ལ་མཁས་པ་ཡིན་པའི་རྒྱུ་མཚན་གཅིག་རེད། དངོས་གནས་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་གའི་ཕྱུག་པོ་དེ་ཚོ་གིས་ཕུལ་གྱི་ཡིན་ནའི་ཕུལ་རྒྱུ་ཡོད་དེ་གའི། ཨོ་དེ་ལྟར་གྱི་རྒྱུ་ཕྱུག་པོ་མེད་པ་བྱས་ཁོང་ཚོ་ལ་ཕུལ་ཡས་གལ་མེད་པ་ཡིན་ན་ཡང་ཕུལ་ཡས་ཀྱི་འདི་ག་རེ་ཟེར་དགོས་རེད། ཕན་ཡོན་འདྲ་འདྲ་ཐོབ་རྒྱུ་ཡོད་དེ་གའི་དེ་ཡང་ཚང་མ་ལ་ཐོབ་རྒྱུ་འདུག་ཨ། དེ་ཡང་ག་རེ་ལ་རག་ལས་པ་རེད། སོ་སོའི་ཀུན་སློང་ལ་རག་ལས་ཀྱི་འདུག་སེམས་བཟང་མ་བཟང་ལ་རག་ལས་ཀྱི་འདུག་སེམས་རྣམ་པར་དག་མ་དག་ལ་རག་ལས་ཀྱི་འདུག་སེམས་དག་པའི་ཀུན་ནས་བསླངས་ནས་དེ་ནི་ཁྱེད་རང་གི་ཕྱག་མཆོད་འབུལ་དེ་འདྲ་བྱས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། སྡིག་སྒྲིབ་དག་འགྲོ་གི་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། བསོད་ནམས་མ་བསགས་པ་ལ་ཚེ་འདི་ལ་དཀའ་ལས་ག་ཚོད་རྒྱབ་ཀྱི་ཡིན་ནའི་འབྲས་བུ་ཐོན་ཡ་ཡོད་མ་རེད། འོ་དེར་ད། མི་ཁ་ཤས་མི་ཚེ་དེ་ལ། ད་ཆུང་ཆུང་ནས་བརྩིས་པའི་གི་ལོ་དཔེར་ན་60་བར་དུ་བསྡད་མཁན་ཅིག་ཡིན་པ་རེད། ལོ་60་བར་དུ་དཀའ་ལས་ཁོ་རང་རྒྱབ་རྒྱུ་ནོར་བསགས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 ་ག་ཚོད་བྱས་ནས་ཕྱུག་པོ་ཆགས་རྒྱུ་མེད་བསྡད་མཁན་འདུག་ག་རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་གི་བསགས་རྒྱབ་ཡོད་མ་རེད། འོ་འདི་ནང་བཞིན་རྒྱུ་ནོར་དེ་འདྲའི་ཡོང་ཡས་ཀྱི་ཕུན་སུམ་ཚོགས་པ་ཡོང་ཡས་སྐྱེ་བ་སྔོན་མ་སོ་སོའི་བསགས་རྒྱབ་ཅིག་དགོས་ཀྱི་རེད་བ། འདི་ཡོད་ན་ནི་ཁྱེད་རང་གིས་དེ་འདྲའི་དཀའ་ལས་མ་བརྒྱབ་ནས་ཕྱུག་པོ་ཆགས་འགྲོ་གི་རེད། འོ་དེ་ཡིན་ཙང་ད་ཕྱུག་པོ་མ་འདོད་མཁན་སུ་གཅིག་མི་འདུག་ག་ཕྱུག་པོ་འདོད་མཁན་ཤ་སྟག་ཅིག་རེད་འདུག་ག་ཕྱུག་པོ་འདོད་ན། སེམས་རྣམ་དག་གི་སྒོ་ནས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་པ་དགོས་ཀྱི་རེད། འོ་ཕྱུག་པོ་ད་འདོད་ཀྱི་མི་འདུག་ན་དེ་སོ་སོ་དགོས་ཤེས་རེད། ག་རེ་བྱས་ནའི་འགྲིག་རེད། ད་སྡུག་རེད་ངན་རྫས་དེ་ཚོ་བྱས་དེ་ཚོ་ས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 ོ་འཕྲོ་བརླག་བཏང་ཡ་རེད་མ་གཏོགས་མི་གཞན་དག་ལ་འཕྲོ་བརླག་བཏང་གི་ཡོད་མ་རེད། མི་གཞན་དག་ལ་ཕར་ཁོང་ཁྲོ་ལངས་ཡོང་དུས་སྒང་ལ་མི་གཞན་དག་ལ་ཁོང་ཁྲོ་ལངས་ན་ཁོ་ལ་གནོད་ཀྱི་རེད་ཟེར། ཁོ་ལ་གནོད་ཡ་ཅི་གང་ཡོད་མ་རེད། གནོད་ཡ་དེ་སོ་སོ་གནོད་འགྲོ་གི་རེད། ག་རེ་བྱས་ནས། དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་ཡ་གི་རྒྱུ་བསགས་ཀྱི་ཡོད་རེད། སོ་སོས་བསགས་ཀྱི་ཡོད་རེད་ད། འོ་རྒྱུ་མཚན་དེ་ཡི་ཕྱིར་སྐྱེ་བ་སྔོན་མ་གི་བསགས་རྒྱབ་ཡོད་ན་ནི་ཚེ་འདི་ལ་དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་ལ་རྒྱུ་ཕྱུག་པོ་ཆགས་ཡ་དེ་འདྲ་ཡོང་གི་འདུག་སྐྱེ་བ་སྔོན་མ་གི་བསགས་རྒྱབ་མེད་ན་ནི་མི་ཚེ་གང་པོ་དཀའ་ལས་བརྒྱབ་པ་ཡིན་ནའི་ཕྱུག་པོ་ཆགས་ཡ་ཡོད་མ་རེད། འོ་དེང་སང་ད་ག་གི་དགོས་ཀྱི་འདུག་འདི་སོ་སོའི་ལག་པ་ལ་ཡོད་རེད། འོ་འདི་གི་ད་དེ་འདྲའི་སོ་སོའི་གི་དངོས་གནས་ད་རླབས་ཆེན་པོ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་བསམ་གྱི་འདུག་ན་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་དེ་འདྲའི་བསླབ་གནང་ཡོད་རེད། འོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་བཀའ་འགྱུར་བསྟན་འགྱུར་ནང་ལ་གསུངས་ཚད་གང་པོ་འདི་ཐམས་ཅད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་འདིའི་ནང་ལོགས་ལ་ཚུར་བསྡུས་ནས་གསུངས་བཞག་འོ་འདི་སོ་སོས་ལག་ལེན་བསྟར་གྱི་ན་གཞན་དག་ག་གེ་དགོས་མི་འདུག་ངས་ནམ་རྒྱུན་ལབ་གི་ཡོད། ཁྱེད་རང་ག་པར་འགྲོ་གི་ཡིན་ནའི་འཛམ་བུ་གླིང་གི་ས་ཆ་ག་པར་འགྲོ་གི་ཡིན་ནའི། རྒྱུ་ནོར་ལོངས་སྤྱོད་མང་པོ་དེ་པེ་ཤག་མང་པོ་དུང་ཕྱུར་མང་པོ་འཁྱེར་དགོས་ཀྱི་མ་རེད། འོ་ན་ག་རེ་འཁྱེར་དགོས་རེད་ཟེར་དུས་སྒང་ལ་དཔེ་ཆ་གཉིས་གསུམ་ཅིག་སོ་སོ་མཉམ་དུ་ཡོད་ན་རྒྱུ་ཕྱུག་ཤོས་དེ་རེད་ད། དཔེ་ཆ་གཅིག་འདི་རེད་དེ། ཀུན་བཟང་བླ་མའི་ཞལ་ལུང་གཅིག་པོ་ཁྱེད་རང་འདི་མཉམ་དུ་ཁྱེར་ནས་ཕྱིན་བྱས་འདི་འགྲོ་བའི་འཛམ་བུ་གླིང་ག་པར་འགྲོ་ས་ནས་ལྟོ་སྤྲད་ཡོང་། སེམས་ཅན་ལ་ཕན་ཐོགས་ཡོད། སོ་སོ་ཡི་ཟ་རྒྱུ་ཡོད་རེད། གཉིས་ཀ་ཕན་ཐོགས་འདུག་བ། དེ་འདྲས་བྱས་མ་བྱས་དེ་སོ་སོའི་ལག་པ་ལ་ངས་དེ་ངས་ནམ་རྒྱུན་ནས་ཅིག་ལབ་ནས། ད་ང་ཚོ་རྙིང་མའི་ལུགས་སྲོལ་ལྟར་དུ་བྱས་པ་ཡིན་ན། དེ་ནི་དཔེ་ཆ་གཅིག་དེ་རྩ་ཆེན་པོ་དེ་འདྲས་རེད། གཅིག་དེ་སྤྱོད་འཇུག་སྤྱོད་འཇུག་དེ་དཔེ་མ་སྲིད་ཡག་པོ་འདུག་གཅིག་དེ་ག་རེ་རེད་འདུག་ཟེར་དུས་སྒང་ལ་ཡ་གི་དབུ་མའི་གི་གཞུང་དེ་འདྲས་ཡོད་ན། དབུ་མ་རྒྱན་མཁན་ཆེན་ཞི་བ་འཚོ་གིས་བརྩམས་བཞག་རྒྱུ། དབུ་མ་རྒྱན་དེ་རྩ་བ་དེ་ཁོང་གིས་བརྩམས་གནང་བ་རེད། དེའི་འགྲེལ་བ་ལ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་བརྩམས་བཞག་པའི་མཐུག་པོ་དེ་ག་ཚོད་ཅིག་རིང་པོ་དེ་ག་ཚོད་རེད། གཞུང་དཔེ་ཆ་དེ་ག་ཚོད་ད་དེ་གཅིག་དེ་ནས་རྒྱུད་གསང་བ་སྙིང་པོ་ཟེར། སྔགས་ཀྱི་སྐོར་ལ་ནི་རྒྱུད་གསང་བ་སྙིང་པོ་རྙིང་མའི་གི་ཡོད་ན་མེད་ན་རེད། ཨོ་རྒྱུད་གསང་བ་སྙིང་པོ་གི་ད་དཔེ་ཆ་གསུམ་བཞི་ཅིག་འདུག་བ། འདི་གསུམ་འདི་སོ་སོའི་གི་བེག་འདི་ནང་ལ་བཏགས་ན་ཁྱོད་རང་འཛམ་བུ་གླིང་ནང་ནས་ཕྱུག་ཤོས་རེད། གང་གང་དགོས་མ་འདྲ་མ་འདྲ། ད་ག་རང་གི་སྤྲད་རོགས་རེད། ངས་འདི་འདྲ་ལབ་དགོས་བྱེད་སྟངས་མི་ལ། དངོས་གནས་རང་རེད། དཔེ་ཆ་འདི་ཚོ་ལྟ་དུས་ཧ་གོ་གི་ད། ད་དེ་ལྟ་ད། ཀུན་བཟང་བླ་མའི་ཞལ་ལུང་གཅིག་པོ་ལྟ་བས་ནས་གཞན་དག་གང་དགོས་ཀྱི་མི་འདུག་ཨ། དེ་མ་གི་འོག་ནས་སྐྱབས་འགྲོ་ནས་བརྩི་བའི་ཡི་གེ་ཐོ། རྫོགས་པ་ཆེན་པོ། ག་ཚོད་རེད། ཨ་ཏི་ཡོ་གའི་གི་བར་དུ་ཆ་ཚང་ཚང་ལ་མ་ནོར་བའི་ལམ་འདི་ནང་ལ་བསྟན་ཡོད་རེད། དེ་འདི་ལ་བརྙས་བཅོས་བཏང་ཡ་ག་བ་ཡོད་རེད། ཁ་ཤས་ཟེར་གི་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ཨེ་ཟེར། ཡོད་ལ་ཤ་ཀུན་བཟང་བླ་མའི་ཞལ་ལུང་ད་ཕར་ཐེབས་ཆག་དེ་འདྲ་རེད་ཟེར་གི། མི་དེ་འདྲ་དཀྱུས་མ་དེ་འདྲ་ལྟ་ཡ་རེད་ཟེར་མཁན་དེ་འདྲ་ཡོད་རེད། འདི་ཚོ་ཆོས་མ་ཤེས་པའི་རྟགས་རེད། དེ་ནང་ལ་ལྟ་ད་ཧ་གོ་གི་རེད། གཞན་དག་གང་དགོས་ཀྱི་མི་འདུག་བ། འོ་དེ་ཡིན་ཙང་ད་ཚོགས་བསགས་སྒྲིབ་སྦྱང་མ་བྱས་ན་སངས་རྒྱས་ས་ལ་འགྲོ་ཐུབ་མི་འདུག་བ། ད་ཚོགས་བསགས་པ་ལ་ཡག་ཤོས་དེ་འདྲ་མ་འདྲ་རྣམ་པ་སྣ་ཚོགས་ཡོད་རེད། ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད། རེད་དེ་དེའི་ནང་ནས་ཡག་ཤོས་གཅིག་མཎྜལ་ཕུལ་ཡས་དེ། མཆོད་པ་ཕུལ་ཡས་དེ། འོ་འདི་རེད། ཁ་སང་བཤད་པ་ཡོད། འོ་འདིར་ད། ད་འདི་གི་མཎྜལ་ཕུལ་སྟངས། མཎྜལ་37པ། མཎྜལ་ཚོམ་བུ་7པ། ས་གཞི་སྤོས་ཆུ་བྱུག་ཤིང་མེ་ཏོག་དང་། རི་རབ་གླིང་བཞི་སྙེད་དག་ཅིང་། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བས། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག་ཟེར་ང་ཚོ་ཚིགས་བཅད་ཤོ་ལོ་ཀ་གཅིག་འདུག་བ། འདི་མཎྜལ་ཚོམ་བུ་7པ་བདུན་མ་རེད། འདི་ནང་བདུན་ཡོད་རེད། རིའི་རྒྱལ་པོ་རི་རབ། གླིང་བཞི། ཉི་མ་ཟླ་བ་ཟེར་བའི་བདུན་ཡོད་རེད། འོ་དེ་གཅིག་པོ་ཕུལ་གྱི་ཡོད་རེད། དེ་འཛམ་བུ་གླིང་འཇིག་རྟེན་འདི་ཚང་མ་དེ་ནང་ལ་ཚུར་བསྡུས་པ་ནང་བཞིན་བྱས་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡར་མཆོད་པ་ཕུལ་གྱི་ཡོད་རེད། ཁྱེད་བཞེས་རོགས་གནང་། ག་རེ་བྱས་ནས་བཞེས་རོགས་གནང་། ང་འདིས་གཙོས་པའི་གི་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སྡུག་བསྔལ་མང་པོ་དཔག་ཏུ་མེད་པ་མྱང་གི་འདུག་དེ་གི་ཐམས་ཅད་ཁྱེད་རང་གི་གོ་འཕང་དེ་ནང་བཞིན་ཐོབ་ཡས་ཀྱི་འདོད་པ་ཡོད། དེའི་ཆེད་དུ་ང་ཚོས་བསོད་ནམས་བསགས་ཡས་ཀྱི་ཆེད་དུ་བཞེས་རོགས་གནང་། ཁོང་རྣམ་པ་ཚོ་ལ་དགོས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་བསོད་ནམས་བསགས་ཡས་ཀྱི་ཆེད་དུ་ཡར་ཕུལ་གྱི་ཡོད་ད། ང་ཚོ་བསོད་ནམས་བསགས་ཡས་ཀྱི་ཆེད་དུ་དེ་མ་གི་མཎྜལ་གྱི་གཞི་རྟེན་དེ་གཙང་མ་བཟོ་གི་འདུག་ཨ། འོ་དེ་མ་གི་གཙང་མ་བཟོ་ཡས་ལག་པས་དེ་འདྲ་བྱས་གཙང་མ་ཆགས་ཡས་ད་ཡོད་མ་རེད། འོན་ཏེ་དམིགས་པ་དེ་འདི་དགོས་ཀྱི་རེད་དེ། ཡིན་གཅིག་མིན་གཅིག་སེམས་དམིགས་པ་ཝི་ཞུ་ལའི་ཟེ་ཤན་ཟེར་དབྱིན་ཇི་ནང་ལ་དེ་དམིགས་པ་བརྟན་པོ་ཞིག་དགོས་ཀྱི་རེད། ཀོན་སེན་ཊྲེ་ཤན་རྩེ་གཅིག་ཏུ་གནས་ནས་དེ་འདྲའི་བྱས་དེ་ཕུལ་བ་ཡིན་ན་དཔེ་མ་སྲིད་པའི་བསོད་ནམས་ཆེན་པོ་བསགས་རྒྱུ་ཡོད་རེད། ཚུར་གི་བསྡད་ནས་བསོད་ནམས་རླབས་ཆེན་པོ་བསགས་རྒྱུ་ཡོད་རེད། དེ་འདྲ་བྱེད་དགོས་ཀྱི་འདུག་ཨ། ཚུར་གི་བསྡད་ནས་བསོད་ནམས་བསགས་རྒྱུ་ཡོད་རེད། ད་མ་འདྲ་རྐུ་མ་རྒྱག་གི་མ་རེད། དེ་ཚོ་བསོད་ནམས་བསགས་གི་མ་རེད། བེང་གི་ཆ་ཚང་ངས་གཏོར་ནས་རྐུ་མ་རྒྱག་ནས་དཔེ་བཞག་སྟེ་ཁྱེད་རང་ལག་པ་ལེན་ནས་ཁྱེད་རང་གི་སྐྱེ་བ་སྔོན་མ་བསགས་རྒྱུ་མེད་ན་ཕྱུག་པོ་ཆགས་ཡ་ཡོད་མ་རེད། ད་དུང་རྒྱུ་སྐྱོ་པོ་ཆགས་ཡ་གི་ཚེ་རབས་ནས་ཚེ་རབས་བར་དུ་རྒྱུ་སྐྱོ་པོ་ཅིག་ལ་སྐྱེ་ཡ་གི་རྒྱུ་བསགས་པ་ཁྱེད་རང་རྐུ་མ་རྒྱབ་རོགས། རྐུ་མ་རྒྱབ་ཟེར་ནས་ཉེན་ཁ་ཚ་པོ་དང་ཡག་པོ་ཡོད་མ་རེད། རྐུ་མ་རྒྱབ་པའི་དེ་ལས་སྡུག་ག་ཡོད་མ་རེད། ཚེ་རབས་ནས་ཚེ་རབས་བར་དུ་རྒྱུ་སྐྱོ་པོ་ཅིག་ལ་སྐྱེ་འགྲོ་གི། སྤྲང་པོ་ལ་སྐྱེ་འགྲོ། མུ་གེ་ཡོད་ས་ལ་སྐྱེ་འགྲོ་གི། དེ་ནི་ག་རེ་བྱེད་ཀྱི་ཡིན་པ། འོ་དེ་འདྲའི་དཀའ་ངལ་ཆེན་པོ་ཡོད། ཉེན་ཁ་ཚ་པོ་འདུག་ག། འོ་དེ་ནི་ངས་ལབ་དགོས་རྒྱུ་མཚན་གཅིག་རེད། ཧ་གོ་ན་ཡག་པོ་འདུག་འོ་དེ་ཡག་པོ་མི་འདུག་ད་ཟེར་སོ་སོ་སོའི་པ་ཕྱི་འཐེན་བྱེད་དགོས་རེད། རྐུ་མ་རྒྱབ་པའི་རྫུན་བཤད་སྲོག་གཅོད་མ་བྱིན་ལེན་ཟེར་འདུག་ག། འོ་དེ་འདྲས་དེའི་པ་ད་ཁ་སང་ང་ཚོ་དེའི་ཁ་ཐུག་དེ་མཎྜལ་ཕུལ་སྟངས་སྐོར་དེ་ངས་རོབ་ཙམ་ཞིག་ཁ་སང་བཤད་ཚར་བ་ཡིན། ད་དེའི་ཁ་ཐུག་ད་བར་ཁ་སང་མཚམས་ད་ག་རང་ནས་མར་སྐྱེལ་བས་ན། དེ་ལྟར་བྱས་པས་ལག་པ་གཡོན་པས་ཤིན་ཏུ་ན་སྟེ། མཎྜལ་གཏན་ནས་བཟུང་མི་ནུས་པ་ལྟ་བུར་མ་གྱུར་གྱི་བར་དུ་སྙིང་རུས་བསྐྱེད་དེ་མཎྜལ་ལག་པས་བཏེགས་ནས་བཟུང་། འོ་དེ་མཎྜལ་དེ་ལག་པ་གཡོན་མ་དེ་ཡར་བཏེགས། ལག་པ་ན་ན་བར་དུ་མཆོད་པ་ཕུལ་དགོས་རེད་གསུངས་པ་ད། འདི་གར་སོང་རེད། མཎྜལ་དེ་ཕུལ་ཐུབ་པ་དགོས་རེད་ཟེར། ལག་པ་ན་ན་བར་དུ། ལག་པ་མ་གི་འདུག་སེ་ཕར་བློས་བཀལ་ནས་བྱས་ན་དེ་འདྲ་བྱེད་རྒྱུ་ཡོད་མ་རེད། ལག་པ་ཡར་བཀྱག་དེ་ནི་ལག་པ་ན་ན་བར་དུ། ད་གལ་ཏེ་ལག་པ་ན་སོང་ན་ད་ཁྱོན་ནས་རང་བཀྱག་ཐུབ་ས་མ་རེད་བསམ་སོང་ན་མཎྜལ་དེ་མར་ས་ལ་མ་བཞག་བྱས་ཏག་ཏག་ཞིག་སྒང་ལ་བཞག་ནས་ཡང་ཡང་ཕུལ་ནས་མ་འགྲིག་པ་ཡོད་མ་རེད། འོ་དེ་འདྲས་བྱེད་མི་ཆོག་པ་ཡོད་མ་རེད། འོ་དེའི་རྗེས་གསུངས་ནས་དེ་ཡང་ཆོས་ལ་དཀའ་སྤྱད་དང་སྙིང་རུས་བྱེད་ཟེར་བ་དེ་ཟ་མ་ཟ་རྒྱུ་མེད་པ་ཙམ་ཁོ་ན་ལ་མི་ཟེར། འོ་ཆོས་བྱེད་དུས་སྒང་ལ་དཀའ་བ་སྤྱད་དགོས་རེད། སྙིང་རུས་སྐྱེད་དགོས་རེད་ཟེར་ལབ་གི་ཡོད་རེད་བ། དཀའ་བ་སྤྱད་དགོས་རེད་ཟེར་དུས་སྒང་ལ་དཀའ་ལས་རྒྱབ་དགོས་རེད་ཟེར་དུས་སྒང་ལ་ཟ་ཡ་འཐུང་ཡ་དེ་ཚོ་ཡང་ཁྱོན་ནས་མེད་པ་སྡུག་པོ་མྱངས། ཟ་ཡ་ཟ་རྒྱུ་མེད་རྒྱུ་འཐུང་རྒྱུ་མེད་དེ་འདྲས་བྱེད་དགོས་རེད་དེ་ཟེར་གི་ཡོད་མ་རེད་དེ། དེ་ཟེར་གི་ཡོད་མ་རེད། ད་དེ་འདྲའི་ཟ་ཡ་མ་རག་མ་རག་ནས་ཁྱེད་རང་ད་གང་ལྟར་ཆོས་བྱེད་ཀྱི་ཡོད་པ་སོང་ད་སྐྱོན་ད་ཡོད་མ་རེད་དེ། ཡིན་ནའི་སྙིང་རུས་སྐྱེད་དཀའ་བ་སྤྱད་ཟེར་དུས་སྒང་ལ་ཟ་རྒྱུ་འཐུང་རྒྱུ་ཁྱོན་ནས་རག་མེད་པ་དེ་འདྲའི་ཅིག་ལ་ཟེར་གི་མ་རེད། འོ་ན་ག་རེ་ཟེར་གི་ཡོད་རེད། དུས་དང་གནས་སྐབས་ཐམས་ཅད་དུ་སྒྲུབ་པར་དཀའ་བ་ཐམས་ཅད་ལ་སྙིང་རུས་བྱས་ནས་ཉམས་སུ་ལེན་པ་དེ་ཡིན་ཟེར་བ་འདིར་ད་དཀའ་བ་སྤྱད་ཟེར་དུས། དུས་དང་རྣམ་པ་ཀུན་ཏུ་དུས་ཚོད་སྟོང་པ་མ་བཞག་དུས་དང་རྣམ་པ་ཀུན་ཏུ་ཟེར་དུས་སྒང་ལ། དུས་ཐམས་ཅད་རྣམ་པ་ཐམས་ཅད་ཟེར་དབྱིབས་གང་འདྲ་ཅིག་ཡོད་ནའི་སོ་ད་གང་ལྟར་དུས་དང་རྣམ་པ་ཀུན་ཏུ་ག་རེ་བྱེད་དགོས་རེད། སྒྲུབ་པར་དཀའ་བ། བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་སྒྲུབ་པར་དཀའ་བ་རེད་བ། ཡང་ན་སྦྱིན་པ་བཏང་ཡས་ཡོད་ན་སེམས་ཅན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ལུས་ངག་ཡིད་གསུམ་སྦྱིན་པ་བཏང་ཐུབ་ཡས་དེ་ཚོ་སྒྲུབ་པར་དཀའ་བ་རེད་བ། ཡང་ན་སངས་རྒྱས་གོ་འཕང་ཐོབ་ཡས་ལ་སྡིག་སྒྲིབ་ཐམས་ཅད་སྦྱང་ཡས་དེ་སྒྲུབ་པར་དཀའ་བ་རེད་འདུག་བ། བསོད་ནམས་ཀྱི་ཚོགས་བསགས་ཡས་དེ་སྒྲུབ་པར་དཀའ་བ་རེད་འདུག་བ། འོ་འདི་གས་དེ་ཐམས་ཅད་ལ་སྙིང་རུས་བསྐྱེད་ནས་དུས་དང་རྣམ་པ་ཀུན་ཏུ་ཉམས་ལེན་གཙོ་བོར་བཟུང་ནས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་སེམས་བརྟན་པོའི་ངང་ནས་བྱས་ཟེར་ཡས་དེ་ལ་སྙིང་རུས་བསྐྱེད་ནས་དཀའ་བ་སྤྱད་ཟེར་འོ་དེ་ལ་གོ་དགོས་རེད་ཟེར། ད་དཀའ་བ་སྤྱད་ཟེར་དུས་སྒང་ལ་ཟ་ཡས་འཐུང་ཡས་ཁྱོན་ནས་མེད་པ་དེ་འདྲའི་ནང་ལ་འགྲོ་དགོས་རེད་ཟེར་ལབ་ན། འདི་ལ་ཡང་ཟ་ཡས་འཐུང་ཡས་མེད་ན་ཡོང་གི་མ་རེད། ད་གཟུགས་པོ་འདི་འཕྲོ་བརླག་འགྲོ་སོང་ན་ཁྱེད་རང་ཆོས་བྱེད་གོ་སྐབས་མ་རག་པ་རེད། ཆོས་བྱེད་ཐུབ་ཀྱི་མ་རེད། མགྱོགས་པོ་ཤི་སོང་ན་ཡག་པོ་མ་རེད་བ། ཆོས་བྱེད་མཁན་དེ་ཚོ་ཚེ་རིང་པོ་བསྡད་ན་ཡག་པོ་རེད། སྡིག་པ་བྱེད་མཁན་དེ་ཚོ་ཚེ་རིང་པོ་བསྡད་ནས་ཆོ་ཡོད་མ་རེད། སྡིག་པ་མང་པོ་བསགས་ཀྱི་རེད། འོ་རྒྱུ་མཚན་དེ་རེད། འདི་ཙམ་གྱིས་ཀྱང་བཟོད་པ་དང་བརྩོན་འགྲུས་ལ་བརྟེན་ནས་འོ་དེ་འདྲའི་ཆོས་སོ་སོའི་གིས་སྒྲུབ་པར་དཀའ་བའི་ཆོས་དེ་ཚོ་ཡང་དག་པ་སྙིང་རུས་བསྐྱེད་ནས་སྒྲུབ་ཡས་དཀའ་བ་སྤྱད་ནས་སྒྲུབ་ཡས་དེ་ཚོ་ལ་བརྩོན་འགྲུས་བརྩམ་དགོས་རེད། བཟོད་བསྲན་དགོས་ཀྱི་རེད། བཟོད་པ་དགོས་ཀྱི་རེད། བཟོད་བསྲན་དགོས་ཀྱི་རེད་ཟེར་དུས་སྒང་དེ་འདྲའི་མང་པོ་དཀའ་བ་སྤྱད་ཡས་ལ་ཁྱེད་རང་གིས་བཟོད་ཐུབ་པ་དགོས་རེད། བཟོད་ཐུབ་པ་ཟེར་ན་ད་གང་གང་ངས་ག་ཚོད་དྲན་ནས་ཁྱད་མེད། གང་ཡིན་ཟེར་ན་ང་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བྱེད་ཀྱི་ཡོད་བསམ་ནས་བཟོད་པ་སྒོམ་དགོས་ཏེ། ང་ཚོ་བཟོད་པ་སྒོམ་ཐུབ་མ་རེད། ཏོག་ཙམ་མང་དྲགས་སོང་ན་ལམ་སང་ཁོང་ཁྲོ་ལངས་ཡོང་གི་རེད། ཏོག་ཙམ་ཅིག་དེ་དཀའ་བ་རེ་ཅིག་མང་པོ་རེ་ཅིག་ལས་ཀ་རེ་ཅིག་མང་པོ་ཅིག་བསྐུལ་བ་ཡིན་ན་ཆོས་བྱེད་ཡ་ལ་ཕར་བཙན་གནོན་ཅིག་མང་པོ་རེ་བྱེད་ལབ་སོང་ལམ་སང་ཁོང་ཁྲོ་ལངས་གི་རེད། དེ་བཟོད་པ་སྒོམ་ཐུབ་མི་འདུག་བ་དེ། ཆོས་བྱེད་ཡ་ལ་བཟོད་པ་སྒོམ་ཐུབ་པ་དགོས་རེད། བརྩོན་འགྲུས་བརྩམ་ཐུབ་པ་དགོས་རེད། སྟོབས་ཆེ་བ་ཡིན། འོ་དེ་འདྲས་ད་བཟོད་པ་དང་བརྩོན་འགྲུས་བརྩམས་པ་ལ་བརྟེན་ནས་ཚོགས་རྫོགས་སྟོབས་ཆེ་བ་ཡིན་པས་ཉམས་སུ་བླང་། ཚོགས་རྫོགས་ཡ་ལ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། བཟོད་པ་སྒོམ་ནས་བརྩོན་འགྲུས་བརྩམ་གྱི་ཡིན་ན། འོ་བསོད་ནམས་ཀྱི་ཚོགས་ཆ་ཚང་རང་གི་རྒྱུད་ལ་རྫོགས་ཡས་ཐོབ་ཡས་ཀྱི་ཆེད་དུ་སྟོབས་ཆེ་བ་ཡོད་རེད། ཉམས་ལེན་དེ་འདྲ་བྱེད་དགོས་དཀའ་ལས་རྒྱག་དགོས་རེད་གསུངས་རེད། ཅིས་ཀྱང་བཟུང་མི་ནུས་ན་མདུན་སྟེགས་ལ། ད་ཅིས་ཀྱང་བཟུང་མི་ནུས་ཟེར་དུས་སྒང་ལག་པ་གཡོན་མ་དེ་གིས་མཎྜལ་ཕུལ་དུས་སྒང་ལག་པ་ན་ད་ཁྱོད་ནི་རང་བཟུང་ཐུབ་ས་མ་རེད་བསམ་གྱི་འདུག་ན། བཟུང་མ་ནུས་ན། མདུན་སྟེགས་ལ་སོགས་པའི་སྟེང་དུ་བཞག་མདུན་དེ་ལ་སྟེགས་ཆུང་ཆུང་ཅིག་ཡར་ཏག་ཏག་དེ་ཙམ་བཞག་དེའི་སྒང་ལ་བཞག་ནས་དེ་ནི་ཡང་དེ་ལ་མཆོད་པ་ཕུལ་ན་ས་ཞེས་པའི་ཆུ་ཞེས་མེ་ཏོག་དང་སྤྲོས་ལ་ཡིད་གཉིས་པ་འོ་འདུག་སེ་གྲངས་གསོག་བྱས་ནས་འགྲིག་གི་རེད་གསུངས་རེད། ཟ་ཡས་དེ། ད་ལག་པ་ཁྱོན་ནས་མ་ན་བ་ཡང་དེའི་སྒང་ལ་བཞག་ན་འགྲིག་མ་རེད་ད། ལག་པ་ཁྱོན་ན་གི་ཡོད་མ་རེད། ཕ་གི་སྒང་ལ་རྫིག་རྫིག་རེད། རྫིག་པོ་རེ་འཁྲབ་བསྡད་ནས་ཆོ་ཡོད་མ་རེད། ཚོམ་བུ་དབུལ་ཞིང་གྲངས་གསོག་ཟེར་བ་ད་འདི་ནས་སོ་སོའི་ལག་པ་ན་ནས་ཁྱོན་ནས་རང་ཟིན་ཐུབ་ས་མ་རེད་བསམ་ན་དེའི་མདུན་གྱི་མདུན་དེ་ལ་ཏག་ཏག་ཅིག་གི་སྟེང་དུ་བཞག་ནས་དེ་ནས་ཚོམ་བུ་བཀོད། དེ་ནས་ཡང་གྲངས་གསོག་བྱས་ན་འགྲིག་རེད། གྲངས་བསགས་དགོས། ད་གང་ལྟར་གྲངས་འབུམ་གཅིག་བསགས་དགོས་པ། སྔོན་འགྲོ་དེ་སྐྱེ་ཡོང་དུས་གང་ལ་འབུམ་ལྔ་སྔོན་འགྲོ་འབུམ་ལྔ་ཟེར་གྱི་འདུག་བ་དེ། འོ་འདི་སྐྱེ་དགོས་ཏེ། བྱ་སྐབས་ལ་སོགས་པར་མཚམས་ཐམས་ཅད་དུ་སྔར་དབུལ་བའི་བཀོད་པ་དེ་བསྡུ་ནས་ཚོམ་བུ་37མ་སྔར་ལྟར་དབུལ་ཞིང་གྲངས་གསོག་པ་སོགས་བྱ། ད་ཇ་བཏུང་ཡས་ལ་སོགས་པ་ཁ་ལག་ཟ་ཡས་ལ་སོགས་པ་དུས་ཚོད་དེ་འདྲའི་སླེབས་ཡོང་དུས་སྒང་ལ། མཎྜལ་དེ་འདུག་ཆ་ཚང་ཕུལ་ཚར་བའི་རྗེས་ལ་དེ་ནི་དགེ་བ་འདི་ཡིས་མྱུར་དུ་བདག་ཟེར་ནས་ལབ་ནས་འགྲིག་ཡང་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་བསྔོ་བ་སྨོན་ལམ་དེ་བཏང་ནས་ཚུར་བསྡུས་བཞག་ན་འགྲིག་རེད་དེ། བསྡུ་ནས་དེ་ནི་ཕར་མཚམས་བཞག་དེ་ནི་ཇ་བཏུང་ཡས་བཏུང་ཁ་ལག་ཟ་ཡས་དེ་ཟ། ཡང་ཚུར་འགོ་ཚུགས་ཡོང་དུས་སྒང་ལ་ཡང་མཎྜལ་37མ་དེ་བཏོན་ལམ་སང་ས་ཞེས་པའི་ཆུ་ཞེས་པའི་ཆུ་འདི་བཏང་ན་འགྲིག་མ་རེད། མཎྜལ་37མ་དེ་འདི་ནི་མར་འགོ་ཚུགས་དེ་ནི་མར་གྲངས་ཀ་ཚུགས་དེ་ཉུང་ང་དེ་འདོན་ནས་འགྲིག་རེད་དེ། འོ་ཚོམ་བུ་37མ་སྔར་ལྟར་དབུལ་ཞིང་གྲངས་གསོག་པ་སོགས་བྱ། དེ་གྲངས་ཀ་བསགས་ཀྱི་ཡིན་ན་འོ་དེ་འདྲས་བསགས་ཆོག་གི་རེད། ད་གྲངས་བསགས་དུས་སྒང་ལ་མདོར་བསྡུས་དེ་འདོན་ནས་འགྲིག་རེད། ས་ཞེས་པའི་ཆུ་ཟེར་གྱི་ཡོད་རེད་འོ་དེ། དེ་ལྟ་བུའི་སྒོ་ནས་མཎྜལ་འབུམ་ཕྲག་གཅིག་འགྲོ་ངེས་བྱ་དགོས་སོ། ད་འབུམ་ཕྲག་གཅིག་འབུམ་གཅིག་འགྲོ་ངེས་པ་ཅིག་བསགས་དགོས་ཀྱི་རེད་མ་གཏོགས་ད་ག་རྫུན་བཤད་ནས་10ལ་20ལ་20ལ་40ལ་ལབ་བསྡད་ན་ཆོ་ཡོད་མ་རེད། མང་དྲགས་ག་སོ་རེད། དེ་ བྱེད་བསགས་ཡ་དེ་10་མ་གཏོགས་བསགས་ཡོད་མ་རེད། ཨང་ཀི་རྩིས་དེ་20་བརྩིས་པ་རེད། དེ་ཆོག་ཡོད་མ་རེད། ཆད་ལྷག་ཟེར་ན་འགྲིག་གི་མ་རེད། ཆད་ནའི་འགྲིག་གི་མ་རེད། ལྷག་ནའི་འགྲིག་གི་མ་རེད། ད་ལྷག་ན་ད་མི་ག་ཚོད་མང་པོ་སྟོན་ཐུབ་ན་ཡག་པོ་ད་རེད། དེ་ནི། འོ་གང་ལྟར་ཡང་སྐབས་འགར་ས་སྐུ་གསུམ་གྱི་མཎྜལ་རྒྱས་པར་འབུལ་མི་ནུས་པ་དག་གིས། ད་ད་ལྟ་ཡ་གི་སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་མཎྜལ་གསུམ་ཡོད་པ། སྙིང་ཐིག་གི་ལུགས་སྲོལ་ལྟར་དུ་བྱས་ནས། འོ་འདི་ནང་བཞིན་སྐུ་གསུམ་མཎྜལ་གསུམ་པོ་དེ་འབུལ་ཐུབ། གང་འབུལ་ཐུབ་ཐུབ་བྱེད། གལ་ཏེ་འབུལ་ཐུབ་ཀྱི་མི་འདུག་ན། འབུལ་མི་ནུས་ན། བདག་གིས་ས་གཞི་སྤོས་ཆུ་བྱུག་གཞི་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ཡི། སངས་རྒྱས་ཞིང་དུ་མི་དེ་འབུལ་བས། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག། ཤོ་ལོ་ཀ་གཅིག་པོ་དེ་མཎྜལ་ཚོམ་བུ་བདུན་མ་ཁོ་ན་ཕུལ་ཀྱང་ཆོག། ཚོམ་བུ་བདུན་མ་དེ་གཅིག་པོ་ཁོ་ནས་གྲངས་ཀ་བསགས་ཀྱི་ནས་འགྲིག་གི་རེད། ཆོག་གི་རེད། ཆོག་ཟེར་དུས་གང་ལ་ཁྱེད་རང་ལ་ད་དེ་འདྲས་བྱས་པས་ནས་འགྲིག་རེད་གསུང་བ་རེད། གང་ལྟར་ཡང་དང་པོ་སྦྱོར་བ་སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་དགོས་ཀྱི་རེད། སྦྱོར་བ་སེམས་བསྐྱེད་དམ་པའི་རྩིས་ཟིན། དམ་པ་གསུམ་གྱི་རྩིས་ཟིན་དགོས་རེད། ལས་བྱེད་ཚད་གང་པོ་དེ་ཐམས་ཅད་དེ་དམ་པ་གསུམ་གྱི་རྩིས་ཟིན་དགོས་ཀྱི་རེད་ད། ལས་བྱེད་ཚད་ཟེར་དུས་གང་ལ་དགེ་བའི་ལས་སྒྲུབ་ཚད་གང་པོ་དེ་ཐམས་ཅད་ལ་དམ་པ་གསུམ་གྱི། དང་པོ་སེམས་བསྐྱེད་ཀྱི་ཀུན་ནས་བསླང་དགོས་རེད། སེམས་བསྐྱེད་དམ་པའི་རྩིས་ཟིན། སེམས་བསྐྱེད་ཟེར་དུས་གང་ལ་ངས་འདི་ང་རང་རང་དོན་ཙམ་མ་ཡིན་པ་ཅིག་མཐའ་ཡས་པ་སེམས་ཅན་འདི་ཐམས་ཅད་འདི་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ང་འདི་སྒྲུབ་ཀྱི་ཡོད་བསམ་པའི་གི་སེམས་བསྐྱེད་ཀྱི་རྩིས་ཟིན་པ་དགོས་རེད། གཉིས་པ་དེ་བར་དུ་དངོས་གཞི་དམིགས་པ་མེད་པའི་གི་རྩིས་ཟིན་པ་དགོས། དམིགས་མེད་དམ་པ། དངོས་གཞི་དམིགས་མེད་དམ་པ། འོ་ད་ནི་དངོས་གཞི་དམིགས་མེད་དམ་པ་གི་འདི་གི་དམིགས་པ་ཚེ་འདི་ལ་ཆགས་ཞེན་སྤུ་ཙམ་མེད་པ། རེ་དོགས་སྤུ་ཙམ་མེད་པ། འོ་དེ་འདྲ་གི་ཀུན་ནས་བསླངས་ནས་རྩེ་གཅིག་ཏུ་གནས་ནས་ཕུལ་བ་དེ་ལ་ཟེར་གི་རེད། ད་ཤུགས་ཆེ་བ། ཐ་མ་དེ་ལ་མཇུག་བསྔོ་བས་རྒྱས་ཡོངས་སུ་ཐེབས་པ་ཞིག་དགོས་ཀྱི་རེད། ད་བསྔོ་བ་སྨོན་ལམ་དང་བཅས་པ་མཇུག་བསྔོ་བས་ཀྱི་རྒྱས་བཏབ་དགོས་རེད་པ། སིལ་བྱེད་དགོས་རེད། འོ་དེ་བཏབ་སྟེ་དམ་པ་གསུམ་གྱི་རྩིས་ཟིན་པ་གལ་ཆེ་བ་ནི་ཐམས་ཅད་ལ་འདྲའོ་ཟེར་ཏེ། དམ་པ་གསུམ་གྱི་རྩིས་ཟིན་པ་དེ་ལས་ཀ་བྱེད་ཚད་གང་པོ་ཐམས་ཅད་ལ་གཅིག་པ་གཅིག་རྐྱང་རེད་གསུངས་པ་དེ། དེ་ལྟར་མཎྜལ་འབུལ་བ་དེའི་སྐབས་སུ་ནས་དང་གྲོ་ལ་སོགས་པ་འབྲུ་ཡི་མཎྜལ་འབུལ་བའི་ཚེ། དཔེར་ན་ཁྱེད་རང་གིས་མཎྜལ་འབུལ་དུས་གང་ལ་གཞན་དག་ད་གཡུ་བྱུ་རུ་ལ་སོགས་པ་དེ་འདྲས་མེད་པ་ཡིན་ན། ད་ནས་དང་འབྲུ་དང་འབྲས་དེ་འདྲས་ཀྱི་ཁྱེད་རང་གིས་ད་མཎྜལ་ཕུལ་གྱི་ཡིན་ན། འོ་དེ་འདྲས་ཕུལ་བའི་སྐབས་སུ་ཡང་ག་རེ་བྱེད་དགོས་རེད། ཕུལ་བའི་ཚེ། རང་ལ་འབྱོར་པ་ཡོད་ན་མཎྜལ་གྱི་མཆོད་འབྲུ་རྙིང་པ་ཡང་དོད་གཏན་ནས་མི་བྱ་ཞིང་སྟེ། ད་ཁྱེད་རང་ལ་འབྱོར་པ་ཕུན་སུམ་ཚོགས་པ་ཡོད། རྒྱུ་དེ་ཡིས་ཡོད་བསྡད་མཁན་ཅིག་ཡིན་ན། ད་དེ་རིང་ཁྱེད་རང་གིས་ག་རེ་ཕུལ་བ་རེད། ད་རང་ཞོགས་པ་ནས་དགོང་དག་བར་དུ་ཁྱེད་རང་གིས་དེ་མཎྜལ་འབྲུ་ནས་ཀྱི་ཕུལ་བ་རེད། དེ་ཡག་ཐག་ཆོད་ནས་དེ་གཙང་མ་བཟོས་ཁྲུས་སྐམ། དེ་ནས་ཁོ་ལ་ཁ་ཆེ་ཤ་སྐམ་བྱས་ནས་ཕར་དེ་སེ་ཏིང་ཏིང་སྙིང་རྗེ་བོ་ཚོན་བཏང་ཡས་འདུག་བ། དྲི་བཟང་གི་དེ་འདྲས་བྱས། དེ་འདི་འདྲས་ཕུལ་བ་དེ་རིང་དེ་ཕུལ་ཚར་དུས་གང་ལ་དགོང་དག་དེ་འདུག་སེ་གྲུབ་ཚར་བ་ད་ལམ་སང་དེ་ད་སང་ཉིན་འདི་ཕུལ་ཡས་ཡོད་མ་རེད། འབྲུ་དེ་རྙིང་པ་ཆགས་ཚར་བ་རེད། ད་ག་བ་དེ་ག་བ་ཕུལ་གི་ནས་བྱ་བྱིའུ་དེ་འདྲས་ལ་སྤྲད་ནས་འགྲིག་རེད། ཆུ་ལ་ཕར་ཞོན་ན་ཉ་ལ་སྦྱིན་པ་བཏང་ནའི་འགྲིག་རེད། ཡང་ན་སྤྲང་པོ་སློང་མཁན་ཟ་ཡ་མེད་མཁན་དེ་ཚོ་ལ་སྤྲད་ནའི་འགྲིག་རེད། སྦྱིན་པ་བཏང་ན་འགྲིག་རེད། འོ་འདི་བྱེད་དགོས་རེད་མ་གཏོགས་རྒྱུ་ཡོད་གི་ཡོད་གི་ལས་རྙིང་པ་ད་ག་རང་སང་ཉིན་ཡང་རྙིང་པ་ད་ར་ག་འདི་འདྲ་ཕུལ་བས་ན་འདི་འགྲིག་གི་མ་རེད་གསུངས་རེད། ད་འདི་ཟེར་དུས་ཡང་འགྲིག་གི་མ་རེད་ཟེར་དུས་ག་ལ་ད་ཁ་ཤས་མི་ཡང་སྐྱོ་དཔེ་མི་སྲིད་རྒྱུ་སྐྱོ་པོ་དེ་འདྲ་ཡོད་རེད་བ། རྒྱུ་སྐྱོ་པོ་དེ་ཚོ་དེ་འདྲ་ཕུལ་ཐུབ་མ་རེད་བ། རྟག་པར་རེད། ཉི་མ་རེ་ལ་ཀི་ལོ་2-3་ཙམ་དེ་འདྲ་རྟག་པར་བ་ཆོས་འདི་ཕུལ་ཡས་དེ་འདྲ་ག་པར་ཡོང་གི་རེད། ཟླ་བ་གཅིག་ལ་དེ་ནི་ག་རེ་ཀི་ལོ་30་30་འགྲོ་གི་རེད་བ། འོ་དེ་འདྲའི་འགྲོ་སོང་ག་པར་བཏང་གི་འདུག་ང་བཏང་ཐུབ་ས་མ་རེད་བསམ་ན་འདི་ཡང་སེམས་ཁྲལ་བྱེད་དགོས་ཀྱི་མ་རེད། འོ་ཁྱད་ཡོད་མ་རེད། ཡང་རྙིང་པ་ད་ག་རང་ཕུལ་ནས་མ་འགྲིག་པ་ཡོད་མ་རེད་གསུང་གི་རེད། ཀུན་སློང་དེ་དག་པ་དགོས་ཀྱི་རེད་གསུང་གི་རེད། ད་དོན་དག་དེ་རེད་དེ། ཆོས་བྱས་ལ་གཅིག་ཤེས་ན་ལས་སླ་པོ་ད། མ་ཤེས་ན་དེ་འདྲའི་ད་འདྲ་མ་འདྲ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། འོ་འདི་ཡིན་ཙང་། ཡང་དོད་དེ་འོ་དེ་རང་ལ་འབྱོར་པ་ཡོད་ན་མཎྜལ་གྱི་མཆོད་པ་འབྲུ་རྙིང་པ་ཡང་དོད་གཏན་ནས་མི་བྱ། ཡང་དོད་ཟེར་ཡང་ནས་ཡང་དུ་ད་ག་རང་ཕུལ་ཡས་དེ་རྙིང་པ་དེ་ཕུལ་ན་འགྲིག་གི་མ་རེད་ཟེར། གཏན་ནས་མི་བྱ་ཟེར་ན་རྩ་བ་ནས་ཕུལ་ཡས་ཡོད་མ་རེད་གསུངས། ད་རྙིང་པ་ཆགས་ཚར་དེ། ཁྱེད་རང་གིས་ད་འདི་སྦྱིན་པ་དང་ཕར་ཕུལ། གང་ཡིན་ཟེར་ན་ཁྱེད་རང་བསོད་ནམས་བསགས་ཡས་ཀྱི་ཆེད་དུ་བྱེད་ཀྱི་ཡོད་ད། འོ་འདིར་གསར་པ་ཁོ་ནས་དབུལ་ཟེར། འོ་འབྲུ་གསར་པ་ཅིག་ཁྱེར་ཡང་ད་ཅི་ནང་བཞིན་གཙང་མ་བཟོས་ནས་ཕུལ་དགོས་རེད་མ་གཏོགས་ཡང་དེའི་ནང་ལ་རྩྭ་དང་སྐྲ་དང་དེ་ནས་ཟ་རུ་ཚོ་རེ་དེ་འདྲའི་ཕར་འདྲེས་ཏེ་ཡོད་དེ་འདྲའི་ཕུལ་ཡོད་མ་རེད། སངས་རྒྱས་ལ་ད་ཁྱད་པར་ཡོད་མ་རེད་གཙང་བཙོག་དེ་ནས་ང་ཚོ་ལ་ཁྱད་པར་ཡོད་རེད། གཙང་མ་མ་ཕུལ་ན་ཡག་པོ་ཡོད་མ་རེད། སོ་སོ་ལ་གནོད་གི་རེད། སངས་རྒྱས་ཀྱིས་དེ་ཉེས་པ་བཏང་བ་མ་རེད་ད། སོ་སོ་ལ་གནོད་གི་རེད། སོ་སོ་ལས་སྡུག་ཅག་བྱས་ནས། འདི་ཟིག་ཡོད་རེད་མ་གཏོགས་སངས་རྒྱས་ཀྱིས་ཕར་ཆད་པ་ཕོག་བཏང་བཞག་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ལྟར་ཕུལ་བ་དེ་ཡང་བྱ་དང་བྱིའུ་དང་ཡང་ན་ལོང་སྦྲང་། བྱ་དང་བྱིའུ། བྱ་བྱིའུ་དང་ག་རེ་ཟེར་བྱ་བྱིའུ། བྱ་བྱིའུ་དང་། ལོང་སྤྲང་། ལོང་སྤྲང་ལ་སོགས་པ་སྦྱིན་པ་གཏོང་བའམ། ལོང་སྤྲང་ཟེར་ན་ལོང་བ་དང་སྤྲང་པོ་དེ་ཚོ་ལ། ལོང་བ་ཟེར་ན་མིག་མེད་མཁན། ཞ་བོ་ཟེར་གྱི་རེད་བ། མིག་ཞར་བསྡད་མཁན་དེ་འདྲ་ཡོད་ན་སྙིང་རྗེ། ཟ་ཡ་བཏུང་ཡ་དེ་འདྲ་མེད་མཁན་སྐྱོ་པོ་དེ་འདྲ་ཡོད་ན་དེ་ཚོ་ལ་སྦྱིན་པ་བཏང་ནའི་འགྲིག་རེད། འགྲོ་དེ་ཁོ་ལ་ཕན་ཐོགས་རེད་བ། དེ་མེད་ན་སྤྲང་པོ་དེ་འདྲ་ལ་སྦྱིན་པ་བཏང་ནའི་འགྲིག་རེད། ཡང་ན་བྱ་བྱིའུ་དེ་འདྲ་ལ་སྦྱིན་པ་བཏང་། ད་སང་ཉིན་ཡར་ཕུལ་ཡོང་དུས་ག་ན་གསར་པ་འབྲུ་གསར་པ་ཕུལ་བར་ཡང་། སྦྱིན་པ་གཏོང་བའམ་རྟེན་ལ་སོགས་པའི་དྲུང་དུ་སྤུངས་ཏེ་འཇོག་པ་སོགས་གང་རུང་བྱ་ཞིང་། ཡང་རྟེན་དེ་འདྲ་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་དགོན་པ་དེ་འདྲ་ཡར་མཆོད་པ་ཕུལ་ས་དེ་འདྲ་གི་ཏག་ཏག་ཏག་ཅིག་ལ་ཡར་མཆོད་པ་ཕུལ་ནའི་འགྲིག་རེད་གསུངས་པ་རེད། མཆོད་རྟེན་དེ་འདྲ་ཡོད་ན་མཆོད་རྟེན་དེ་འདྲ་གི་མདུན་ལ་སྤུངས་ནས་བཞག་ནའི་འགྲིག་མཆོད་པ་ཕུལ་བ་ནང་བཞིན་རེད། རང་གིས་བདག་ཏུ་བཟུང་ནས་ལོངས་སྤྱོད་པ་སོགས་མི་བྱ་ཟེར་བ། ད་སོ་སོའི་གི་བདག་པོ་དེ་ངས་མཆོད་པ་ཕུལ་ནས་ད་གསར་པ་འབྲུ་གསར་པ་ཕུལ་དགོས། རྙིང་པ་ང་ད་ཕུལ་དགོས་མེད་ཟེར་ནས་སོ་སོའི་འདི་བདག་པོ་ཞིག་ཕ་གིར་འདི་ཤ་བསགས་ནས་བཞག་སང་ཉིན་ད་ང་རང་བེད་སྤྱོད་གཏང་གི་བསམ་གི་ན་འདི་བདག་ཏུ་བཟུང་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་རེད། སྦྱིན་པ་བཏང་དགོས། མ་འབྱོར་ན་ནི་ཅི་འབྱོར་བའི་ཚོད་དུ་ཆོས་འབྲུ་བརྗེ་བ་དང་། ཨོ་ད་མ་ཁྱེད་རང་ལ་འདི་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་མེད་ན་ནི། མ་འབྱོར་ན་དེ་འདྲའི་རྟག་པ་རེ་གཅིག་འབྲུ་དེ་འདྲ་ར་སོ་སོ་ལ་ཐོབ་ཡས་དཀའ་ལས་ཡོད་ན། དེ་ཁྱད་པར་ཡོད་མ་རེད། འབྲུ་བརྗེ་པོ་རྒྱག་ཡས་དེ་འདྲ་མ་བྱུང་ན་ཡང་། དབུལ་པོ་སོགས་ཡིན་ན་འབུལ་སྟེགས་གཅིག་གིས་ཆོས་འབྲུ་ཁོ་ན་ཡང་ནས་ཡང་དུ་ཕུལ་ཀྱང་རུང་ཟེར། འོ་ད་དེར་མི་སྐྱོ་བོ་དེ་དབུལ་པོ་ཟེར་དུས་ག་ལ་མི་སྐྱོ་བོ་དེ་འདྲ་ཡིན་ན། དེ་འབྲུ་བརྗེ་པོ་རྒྱག་ཡས་དེ་འདྲ་མེད་པ་ཡིན་ན། དེ་རིང་ཕུལ་བ་དེ་སང་ཉིན་ཕུལ། སང་ཉིན་ཕུལ་བ་དེ་གནངས་ཉིན་ཕུལ་འདུག་བྱས་ནས་མ་འགྲིག་པ་ཡོད་མ་རེད་གསུངས་པ་རེད། ཡིན་ན་ཡང་སེམས་རྣམ་དག་དགོས་རེད། དེ་མེད་ན་ཡོང་གི་མ་རེད་པས། གང་ལྟར་ཡང་ས་དང་རྡུལ་དང་ཡུག་པོ་བྱ་བྲུན་ལ་སོགས་པ་ལྷད་ཐམས་ཅད་སེལ་ཏེ་དངོས་གཙང་བར་བྱ་ཞིང་། འོ་ད་མཆོད་པ་ཕུལ་ཡོང་དུས་སྒང་ལ་འབྲུ་དེ་ཚོ་གང་ལྟར་ཡང་ག་རེ་དགོས་ཀྱི་རེད། ས་དང་རྡུལ་མ་འདྲེས་པ་དགོས་རེད། འདི་ནང་ལ་ས་ཡི་ཏོག་ཙམ་ཡོད་མཁན། རྡུལ་དེ་འདྲའི་ཏོག་ཙམ་ཡོད་དེ་མཁན། ཡུག་པོ་དང་བྱ་བྲུན་ཟེར། ཡུག་པོ་ཟེར་དུས་སྒང་ལ་སྤུ་སོན་དེ་འདྲས། པགས་པ་སོན་དེ་འདྲས། འོ་ད་ཚོར་པོ་དེ་འདྲས། བྱ་བྲུན་ཟེར་དུས་སྒང་ལ་བྱ་བྱིའུ་དེ་འདྲས་སྐྱག་པ་འདུག་བ། བྱ་སྐྱག་འདུག་བ། འོ་དེ་འདྲས་ཆུང་ཆུང་དེ་འདྲས་ཀྱི་ཁོའི་ནང་ལ་མཆོད་པ་ཕུལ་མཁན་ནང་ལ་དེ་འདྲས་འདྲེས་ན་ཡག་པོ་མ་རེད། ཚོར་པོ་ཆགས་པ་རེད། འོ་དེང་སང་གཙང་མ་ཕུལ་དགོས་རེད། སངས་རྒྱས་ལ་ད་གཙང་བཙོག་ཡོད་མ་རེད་དེ། ང་ཚོ་བསོད་ནམས་བསགས་མཁན་གྱི་གང་ཟག་ཡིན་པ་སོང་ཙང་བསོད་ནམས་བསགས་ཡས་ལ་ཁྱད་པར་ཡོད་རེད། ད་ཚོར་པོ་ཕུལ་ན། བསོད་ནམས་ཆུང་ང་བསགས་རེད། བསོད་ནམས་བསགས་ཡས་ལ་ད་དུང་གནོད་པ་ག་རེ་ཟེར་དགོས་རེད། སྡིག་ཉེས་དམིགས་ཆེ་བ་ཡོང་ན་ཧ་གོ་མ་རེད་དེ། ཡུག་པོ་བྱ་བྲུན་ལ་སོགས་པ་ལྷད་ཐམས་ཅད་སེལ་ཏེ་དངོས་གཙང་བར་བྱ་ཞིང་། གུར་གུམ་ལ་སོགས་པ་འདི་དྲི་བཟང་པོའི་ཆུས་རླན་ཕབ་སྟེ་འབུལ། ཡང་འབྲུ་གསར་པ་དེ་འདྲས་ནི་གཙང་མ་བྱས། དེ་ནས་དྲི་བཟང་གི་ཆུ་དེ་གུར་གུམ་འདུག་བ། ཁ་ཆེ་ཤ་སྐམ། ཁ་ཆེ་ཤ་སྐམ་དེ་འདྲའི་སེར་པོ་དེ་དྲི་བཟང་དེ་འདྲའི་ཆུ་ཡང་སྔོན་མ་ནང་བཞིན་བྱས་ནས་ཕུལ་དགོས་རེད། གསར་པ་དེ། ཅི་ནས་ཀྱང་འབྱོར་བ་མེད་པའི་དབུལ་པོ་ལ་སོགས་པའི་རིགས་དང་། འོ་ད་འབྱོར་བ་རྩ་བ་ཉིད་ནས་མེད་དེ་འགའི་སློང་མཁན་སྐྱོ་པོ་དེ་འདྲ་ཡིན་ན་ཁོང་ཚོས་མཎྜལ་ཕུལ་དུས་སྒང་ལ་ཁྱད་པར་ཡོད་མ་རེད། ཉི་མ་རྟག་པར་ད་ག་རང་ཕུལ་ནའི་འགྲིག་རེད། ཡིན་ནའི་གཙང་མ་ཕུལ་དགོས་པས། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་ཁམས་དང་། སོ་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་ཁམས་དང་ཟེར་གྱི་ཕ་གི་བཟང་སྤྱོད་སྨོན་ལམ་ནང་ལ་ཡོད་པ། རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་ཞིང་ཁམས་ཐམས་ཅད་མངོན་སུམ་དུ་ཕ་གི་ནང་ལ་འདུས་ཡོད་ཟེར་བ་དང་། རྡུལ་གཅིག་ཟེར་ན། ཌ་སི་ཊི་འདུག་ག་ད་ལྟ་འདིའི་བར་ལ་ཌ་སི་ཊི་ཆུང་ཆུང་དེ་ས་དེ་འདྲ་ས་རྡུལ་དེ་འདྲ་འདིའི་བར་ལ་མཐོང་ཡོད་རེད། ད་ལྟ་མཐོང་གི་མི་འདུག་བ། ཉི་མ་འདུག་ཤར་དང་ཏག་ཏག་ས་རྡུལ་ཆུང་ཆུང་དེ་འདྲ་ཡར་མར་འཕུར་འགྲོ་གི་དེ་རེད། དེ་ལྟ་ད་དུང་མཐོང་གི་འདུག་བ་མིག་གིས། འོ་འདི་རྡུལ་དེ་ཆེན་པོ་རེད་ད་དུང་། མིག་གིས་མཐོང་གི་འདུག་བ། འོ་ད་ཉི་མ་འདུག་ཤར་ཡོང་དུས་གང་། འོ་གང་ལྟར་ཡང་རྡུལ་ཆུང་ཆུང་དེའི་ནང་ལ་སངས་རྒྱས་ཀྱི་ཞིང་ཁམས་མེད་ན་མ་གཏོགས་ཐམས་ཅད་རྡུལ་གཅིག་གི་ནང་ལ་ཡོད་རེད་གསུངས། ད་ལྟ་ང་ཚོའི་བློ་ལ་ཤོང་གི་མི་འདུག་བ། དེ་རྡུལ་གཅིག་སྟེང་དུ་རྡུལ་སྙེད་ཞིང་རྣམས་ན་ཟེར་ག་རེ་བྱས་ནས་ལབ་ཀྱི་ཡོད་རེད། འོ་དེ་ངའི་ལག་པ་དེ་ཆུང་ཆུང་དེ་ག་ཚོད་ཅིག་མ་གཏོགས་ཡོད་མ་རེད། མཎྜལ་ཕུལ་དུས་སྒང་ལ་སྟེགས་ཆུང་ཆུང་དེ་ག་ཚོད་ཅིག་མ་གཏོགས་ཡོད་མ་རེད་དེ། སངས་རྒྱས་ཀྱི་ཞིང་ཁམས་མེད་ན་མ་གཏོགས་ཐམས་ཅད་དེའི་སྟེང་དུ་ཕུལ་གྱི་ཡོད་ཟེར་དུས་སྒང་ལ་ཁོའི་ནང་ལ་སངས་རྒྱས་ཞིང་ཁམས་གང་བ་ཤོང་གི་རེད། ངོ་མ་བྱས་ན་ད། ཡིན་ན་ཡང་བློ་ཡིས་ཀུན་ནས་བསླངས་ནས་དེ་འདྲའི་ཤོམ་པ་བྱེད་ཐུབ་ཀྱི་འདུག་ག་འོ་དེ་ཚོ་རེད། གསང་སྔགས་ཆོས་ལ་དེ་འདྲས་ཡོད་རེད། སྐབས་འགའ་ལ་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་ཁམས་ན། རྡུལ་སྙེད་ཟེར་དུས་གང་རྡུལ་མེད་ན་མ་གཏོགས་ཡོད་དོ་ཅོག་གི་སངས་རྒྱས་ཞིང་ཁམས་ག་བ་ཡོད་ན་ཡང་རྡུལ་གཅིག་གི་སྟེང་དུ་འདུག་སེ་ཕར་ཕུལ། འདི་ནང་ལ་འཛུལ་ནས་ཕུལ་བ་དེ་འདྲས་བྱེད་ཆོག་གི་རེད་གསུངས་ནས། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་ཁམས་དང་སོགས་དངོས་སུ་བློས་སྤྲུལ་ཏེ་འབུལ་ནུས་པའི་དབང་པོ་རབ་རྣམས་ལ་དགོངས་ནས་སོ། ད་དངོས་སུ་བློ་ཡིས་སྤྲུལ་ནས། དེ་འདྲའི་སེམས་ཀྱི་ནང་ལ་བསམ་ནས། དབང་པོ་རབ་ཟེར་དུས་དབང་པོ་རིག་པའི་ནང་ནས་རིག་པ་རྣོན་པོ་གི་གང་ཟག་དེ་ཚོ་གིས་ཁོང་ཚོ་ལ་དགོངས་ནས་དེ་འདྲའི་གསུངས་པ་རེད། ང་ཚོས་དེ་འདྲའི་ལམ་སང་བྱེད་ཐུབ་མི་འདུག་བ། ད་དེ་འདྲ་ང་ཚོ་དེ་ལབ་ཀྱི་འདུག་བ། ཁོང་རྣམ་པ་ཚོ་ནང་བཞིན་ང་ཚོས་འདི་ནང་བཞིན་སྤྲུལ་ནས་ཕུལ་ཆོག་གི་རེད་དེ། བསོད་ནམས་དང་མ་བསོད་ནམས་བསོད་ནམས་རླབས་ཆེ་བ་བསགས་ཀྱི་རེད། ཆེ་བ་བསགས་ཡ་ཡོད་རེད་དེ། འོ་དེ་འདྲའི་གི་ནུས་པ་ཆེན་པོ་འདུག་ག་འོ་ཡ། རྣམས་ལ་དགོངས་ནས་ས་དང་གསེག་མ་ལ་སོགས་པས་ཀྱང་དབུལ་རུང་བར་གསུངས་པ་ཡིན་གྱི་ཟེར་ཏེ། ས་དང་གསེག་མ། ས་ཕུལ་ནའི་འགྲིག་རེད། གསེག་མ་ཟེར་དུས་སྒང་ལ་རྡོ་རོག་ཆུང་ཆུང་དེ་འདྲའི་རྩྭ་ཤིང་རུག་རུག་ཆུང་ཆུང་དེ་འདྲའི་ཕུལ་ནའི་འགྲིག་རེད་གསུངས་པ་དེ། སེམས་རྣམ་པར་དག་པ་ཅིག་ཡོད་ན། རྡུལ་གཅིག་སྟེང་དུ་རྡུལ་སྙེད་ཀྱི་ཞིང་ཁམས་ཐམས་ཅད་དེའི་ནང་ལ་སྤྲུལ་ནས་ཕུལ་བས་ཆོག་ཡ་འདུག་ག་ས་དང་གསེག་མ་ལ་སོགས་པ་ཐམས་ཅད་ཡང་གཙང་མའི་རང་བཞིན་དུ་བསྒོམས་ནས་དེ་གའི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མདུན་ལ་ཕུལ་གྱི་ཡོད་བསམ་པ་ཅན་དེ་འདྲས་བྱས་ཆོག་གི་རེད། བློས་བླངས་ཆོག་གི་རེད་ཟེར་གྱི་ཡོད་རེད། རང་ལ་ཡོད་བཞིན་དུ་མཆོད་སྦྱིན་གྱི་ཕྱོགས་སུ་གཏོང་མི་བྲ་བར། སྔགས་དང་དམིགས་པ་ལ་སོགས་པའི་རྒྱུ་མཚན་བདེན་བདེན་ཡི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 ན་མོ་མང་པོ་བཀོད་ནས་ཡིད་རློམ་བྱས་པ་ནི་རང་མགོ་རང་གིས་བསྐོར་བ་ཡིན་ཟེར། སོ་སོ་ལ་མགོ་སྐོར་བཏང་གི་ཡོད་རེད་གསུངས། ག་རེ་ཟེར་གྱི་ཡོད་རེད། ད་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ནི་ཡོད་ག་རེད། རྒྱུ་ནོར་ལོངས་སྤྱོད་ཡོད་གི་ཡོད་གི་ལས་རྟག་པར་རེ་ཞིག་བརྗེ་པོ་མ་བརྒྱབ་པ་བྱས། ད་ག་རེ་རྙིང་པ་ད་ག་རང་ད་དུང་རྫིག་པོ་ཚིག་རྫིག་པོ་འདི་འདྲ་ལབ། རྫིག་པོ་ར་བྱས་ནས་འདི་བྱས་པ་ཡིན་ནའི་ཕན་ཐོགས་མ་རེད་གསུངས་རེད། སོ་སོ་སོ་མགོ་སྐོར་བཏང་བ་རེད་གསུངས་རེད། རང་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན་ཕུལ་ཐུབ་པ་དགོས་རེད་དེ། མེད་ན་ནི་ཁག་ཡོད་མ་རེད། ཡང་སེམས་རྣམ་དག་སྒོ་ནས་འགྲིག་གི་རེད་གསུངས་དེ་ཡང་། རྒྱུ་ནོར་ཡོད་བཞིན་དུ་ཡང་ད་དུང་དམིགས་པ་ཞིག་ང་ཕུལ་གི་མེད་བསམ་ན་འགྲིག་གི་མ་རེད་པ་དེ་ད། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས། རང་ལ་ཡོད་བཞིན་དུ་མཆོད་སྦྱིན་གྱི་ཕྱོགས་སུ་གཏོང་མི་བྲ་བར་ཟེར་དུས་ག་ན། མཆོད་པ་དང་སྦྱིན་པ་ལ་སོགས་པ་དེ་འདྲས་གང་ཡང་བཏང་མ་ནུས་པ་ཅིག་སེམས་ཀྱི་ནང་ལ། སྔགས་དང་སྔགས་བགྲང་ཡས་དེ་ཚོ་དང་དམིགས་པ་ལ་སོགས་པའི་རྒྱུ་མཚན་བདེན་བདེན། སྔགས་དེ་ཚོའི་ཙིག་ཙིག་དེ་འདྲས་བགྲང་། དམིགས་པ་དེ་ཚོའི་ཙིག་པོ་རུ་སེམས་ཀྱི་ནང་ལ་འཁོར་གྱི་ཡོད་མདོག་མདོག་ཡིན་ནའི་རྒྱུ་ནོར་ལོངས་སྤྱོད་ཕུལ་བ་ལ་སེར་སྣ་དང་བཅས་པ་དེ་འབུལ་དུ་འབུལ་ནི་ཐུབ་ཀྱི་མི་འདུག་བ། སྦྱིན་པ་ནི་བཏང་ཐུབ་ཀྱི་མི་འདུག་བ། སེར་སྣ་བྱེད་ཀྱི་འདུག་བ། རྙིང་པ་ད་ག་རང་བསྡད་ཀྱི་འདུག་བ། འོ་དེ་འདྲས་བྱས་ན་སེར་སྣས་ཀུན་ནས་བསླངས་ནས་བྱས་པ་རེད། སྔགས་རྫིག་པོ་ཞིག་འདོན་པ་ཡིན་ནའི་དེ་ཕན་ཐོགས་མི་འདུག་བ་གསུངས་རེད། ད་ག་ནང་བཞིན་ག་རེ་གསུངས་རེད། དེ་དམིགས་པ་རྫིག་པོ་ཞིག་བྱས་པ་ཡིན་ནའི་ཞེ་དྲག་ཕན་ཐོགས་མ་རེད་གསུངས་ཏེ། འོ་དེ་ནས་པོ་མང་པོ་བཀོད་ནས་ཡིད་རློམ་བྱས་པ། ཡིད་ཀྱི་ནང་ལ་དེ་འདྲ་བྱེད་ཀྱི་ཡོད་མདོག་མདོག་ང་རྒྱལ་དང་བཅས་པའི་སྒོ་ནས་མཆོད་པ་ཕུལ་བ་ཡིན་ན། རང་མགོ་རང་གིས་བསྐོར་བ་ཡིན་ཟེར། སོ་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 ལ་སོ་སོས་མགོ་སྐོར་བཏང་བ་རེད། མགོ་སྐོར་བཏང་ནི་མར་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་ཡས་ཀྱི་རྒྱུ་བྱེད་ཀྱི་ཡོད་རེད། སྡིག་པ་སྡིག་ག་རེ་ཟེར། དགེ་བ་ལས་སྡིག་པ་མང་ང་བསགས་ཀྱི་འདུག་བ། འོ་དེ་ཡིན་ཙང་རང་མགོ་རང་གིས་བསྐོར་བ་རེད། དེར་མ་ཟད་ས་རྒྱུད་དང་མན་ངག་ཐམས་ཅད་ནས་གཙང་ཞིང་གཙང་མར་བྱ་བའི་མཆོད་པའི་ཚོགས། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་དེ་ཚོ་དང་། ག་རེ་རྒྱུད་སྡེ་དེ་ཚོ་དང་དེ་ནི་ག་རེ་གསུངས་རེད། མན་ངག་སངས་རྒྱས་ཀྱི་མན་ངག་དེ་ཚོ། འོ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་སྒང་ལ། གཙང་ཞིང་གཙང་མར་སྦྱར་བའི་མཆོད་པའི་ཚོགས། མཆོད་པ་དེ་ཚོ་གཙང་ཞིང་གཙང་མར་སྦྱར་བ། ལྟ་དུས་སྒང་ལ་དངོས་པོ་དེ་གཙང་མ་ཡིན་པ། ཕུལ་སྟངས་དེ་སྙིང་རྗེ་པོ་བྱས་ནས་ཕུལ་བ་དེ་ཡག་པོ་ཡོད་དེ། གཙང་ཞིང་གཙང་མར་སྦྱར་བའི་མཆོད་པའི་ཚོགས། ཞེས་དང་། གཙང་མར་སྦྱར་བའི་མཆོད་ཡོན་འདི། ཞེས་སོགས་གསུངས་ཀྱིས་ས། གཙང་མར་སྦྱར་བའི་མཆོད་པའི་ཡོན་འདི་གའི་ཐམས་ཅད་དེ་གཙང་མ་བྱས་ནས་སྤུས་དག་པོ་བྱས་སྙིང་རྗེ་པོ་བྱས་ནས་ཕུལ་དགོས་ཏེ། འདི་ཡག་ག་ཡོད་དེ། བཙོག་ཅིང་བཙོག་པར་སྦྱར་བ་སོགས་གསུངས་མི་འདུག་སྟེ། བཙོག་ཅིང་བཙོག་པར་སྦྱར་བ་ཟེར། བཙོག་པའི་ནང་ནས་བཙོག་པ་དེ་འདྲ་ཕུལ་གསུངས་མི་འདུག་བ་དེ། འོ་རང་གི་ཁ་བྲོ་དང་འབག་བཙོག་སོགས་མཆོད་རྫས་སུ་བྱས་པ་དང་། ཡང་སོ་སོའི་ཁ་ནས་ཟས་དེ། ག་རེ་ཡིན་ནའི་ཕུལ་ན་འདི་ཟ། དེ་ནི་ཡ་མཆོད་པ་ཕུལ་ན་དེ་འགྲིག་མ་རེད། ཁྱེད་རང་གི་ཁ་བྲོ་རེད་དེ། ཁ་ལག་གི་ལྷག་མ་རེད། འཇུ་བྲོ་ཟེར་གྱི་འདུག་བ། འོ་དེ་འདྲས་ཕུལ་ན་ཡང་འགྲིག་གི་མ་རེད། འབག་བཙོག་ཟེར་དུས་སྒང་ལ་ཏོག་ཙམ་བཙོག་པོ་ཡོད་དེ་འགས། པ། བཙོག་པོ་དེ་ཚོའི་མཉམ་དུ་འདྲེས་ཏེ་ཡོད། འབག་བཙོག་ཟེར་དུས་སྒང་ལ། འོ་དེ་འདྲས་བྱས་ནས་མཆོད་པའི་རྫས་སུ་ཡར་ཕུལ་བ་ཡིན་ན་ཡང་འདི་ཡང་། བསོད་ནམས་ཀྱི་ཚོགས་བསགས་ཡས་དེ་ག་བ་ག་བ་ད་དུང་ཉེས་དམིགས་བསགས་ཡས་ཉེན་ཁ་ཡོད་རེད་གསུངས། ནས་ཀྱི་གོ་མ་རང་གིས་ཟ་རྒྱུ་དང་། ནས་ཀྱི་གོ་མ་རང་གིས་ཟ་རྒྱུ་དང་། སྙིགས་མ་ཆུ་འབྲུ་དང་། ལྕགས་རྩམ་སོགས་བྱས་པ་དང་ཟེར། ནས་ཅིག་བསགས་པ་ན་ནས་དེའི་ནང་ནས་ནས་དཔེར་ན་ནས་བཏགས་པ་ཡིན། རྩམ་པ་བཏགས་པ་ཡིན་ནའི་རེད། ཡང་ན་ནས་ཀྱི་ནང་ནས་ཡག་ཤོས་དེ་སོ་སོས་ཟ་གི་ཡོད་རེད། ད་ཏོག་ཙམ་སྡུག་ག་དང་ཟ་འཕྲོ་ལྷག་མ་དེ་སྡུག་ག་དེ་གི་དེ་གཏོར་མ་བཅའ་ཡས་དང་། དེ་ནི་ག་རེ་ཟེར་དགོས་རེད། རྩམ་པ་དང་དེ་འདྲ་བྱས་ནས་སངས་རྒྱས་ཀྱི་དེ་བ་གི་གཏོར་མ་དེ་འདྲ་བཅའ་ཡས་ལ་རྩམ་པ་སྡུག་ག་དེ་བཏང་གི་ཡོད་རེད། ཟ་ཡས་དེ་ཡག་ག་དེ་ཟ་གི་ཡོད་རེད། དེ་འདྲ་བྱས་ན་འགྲིག་གི་མ་རེད་གསུངས་རེད། དེ་བཞིན་དུ་སྔོན་གྱི་བཀའ་གདམས་པ་དག་གི་ཞལ་ནས་ཀྱང་། འོ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་ག་རེ་གསུངས་འདུག་བཟང་པོ་རང་གིས་བྱས་ཏེ་ཐུད་ཀྱི་སྔོ་ས་དང་། ལོ་མའི་སེར་ས་ནས་དཀོན་མཆོག་ལ་ཕུལ་བས་མི་འོང་གསུངས་པ་ལྟར། བཟང་པོ་རང་གིས་བྱས་ཏེ་ཐུད་ཀྱི་སྔོ་ས། ཤ་མར་པགས་ཐུད་ཟེར་འདུག་བ། ཐུད་ཟེར་དེ་དང་གང་ལྟར་དེ་ག་རེ་ཟེར་དགོས་རེད། འོ་མས་བཟོས་བཞག་རྒྱུ། དེ་ནི་ཀེག་ལྟ་བུ་དེ་འདྲ་རེད་གང་ལྟར། འོ་རྫིག་རི་རྫིག་ཚད་དེ་འདྲ་བཟོས། བཟོས་ནས་ཏོག་ཙམ་རྙིང་པ་ཆགས་སོང་ན་སྔོ་ཐིང་ཐིང་ཆགས་རྒྱུ་དེ་རུལ་འགྲོ་ཡོད་དེ་གལ་ཏེ་འདུག་གཏུབ་ནས་ཡར་མཆོད་པ་ཕུལ་ན་འགྲིག་གི་མ་རེད་གསུངས་པ་རེད། ཡག་ག་ཞིམ་ཉག་ཁ་པོ་དེ་ཕ་རེ་ཤི་དེ་སོ་སོ་ཟ། དེའི་སུ་རྙིང་པ་སྔོ་དེང་དེ་ཆགས་རྒྱུ་དེ་ཡར་མཆོད་པ་ཕུལ་ན་འགྲིག་གི་མ་རེད་གསུངས་པ་རེད། སོ་སོ་ལ་ཡོད་གི་ཡོད་གི་ལས་དེ་འདྲ་བྱས་ན་འགྲིག་གི་མ་རེད། སྡིག་པ་བསགས་གི་རེད། ལོ་མའི་སེར་ས་ནས་ལོ་མ་ཕུལ་ཡོང་དུས་ག་ལ་ལོ་མ་ལྗང་ཐིང་ཡོད་ན་ལོ་མ་ཕ་རེ་ཤི་ཡག་པོ་རེད་བ། ད་ལོ་མ་འདུག་ལྟ་དུས་ག་ལ་དེའི་རྙིང་པ་ཅང་སེར་ཐིག་ཐིག་ཡོད་དེ་འོ་ད་འདི་ཡར་ཕུལ་ཤོག་ཡར་མཆོད་པ་ཕུལ་ཡ་བྱས་སོང་། འདི་ཡང་འགྲིག་གི་མ་རེད་གསུངས་ཏེ། དཀོན་མཆོག་ལ་ཕུལ་བ་མི་ཡོང་གསུངས་པ་ལྟར། མར་ལ་སོགས་པའི་ཁ་ཚ་ས་དང་རུལ་བ་ནས་ཅ་མར་དང་མར་མེ་འབུལ་ཞིང་། འོ་དེ་རེད། མར་གྱི་ནང་ལ་བསམ་བློ་བཏང་གི་ཡིན་ན། མར་ཕ་ནས་ཚུར་ཉོས་པ་རེད། ཁ་འདུག་ས་གི་དང་ང་ཚོས་མར་ཡག་ལོས་འདུག་ཁ་ལ་ལྟ་གི་འདུག་བ། ཁ་ལ་ལྟ་ཡོང་དུས་གང་ལ་ཕ་འཇམ་པོ་དེ་བྲོ་བ་ཡོད་ན་ད་མར་ཡག་པོ་འདུག་ཟེར། ཁ་ཚིག་ལྡན་གི་ཡོད་ན་མར་དེ་ཚོ་འདུག་ག་དེར་དེ། ཁ་ཚ་ཡོད་ལྡན་གི་ས་ཡི་དེ་ཚོ་དེ་ལྡན་གི་ཚོར་པོ་དེ་འདྲ་ཡོད་ན་དེ་ཁོ་འཚོ་བ་ནང་ལ་བླུག་ཡས་མཆོད་མེ་ཕུལ་ཡས་དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོས་ད་བསོད་ནམས་ཟད་འགྲོ་གི་རེད་ད། ཡག་ག་དེ་ཕུལ་དགོས་རེད་ངོ་མ་བྱས་ན། ད་སྡུག་ག་དེ་སོ་སོ་ཟ་ཡས་བྱས་ན་འགྲིག་རེད་བ། འོ་དེ་བྱེད་ཀྱི་ཡོད་མ་རེད་ད། འོ་དེ་ད་ང་ལ་གནོད་གི་རེད་ཟེར་ནས་སངས་རྒྱས་ལ་གནོད་མ་རེད་ནི། སངས་རྒྱས་ལ་གནོད་ཅིག་གནོད་ཅིག་དེ་ཇི་ལྟར་དེ་འདྲ་ཡོད་མ་རེད་དེ། ཁྱེད་རང་གི་ཚོར་བ་ཡོང་དུས་སོ་སོ་ལ་གནོད་འགྲོ་གི་རེད། འོ་རྒྱུ་མཚན་དེ་ཡི་ཕྱིར། མར་ལ་སོགས་པའི་ཁ་ཚ་དང་རུལ་བ་ནས་ཅ་མར་དང་མར་མེ་འབུལ་ཞིང་། ཅ་མར་ཟེར་དུས་གང་ལ་གཏོར་མ་བཅའ་ཡ་ལ་སོགས་པ་དེ་འདྲས་ཀྱི་མར་ན་མར་བྱས་ནས་བཞག་བཞག་གི་རེད། མཆོད་མེ་ཕུལ་ཡས་ཆེད་དུ་བཞག་གི་ཡོད་རེད། དེ་ཚོ་ཁ་ཚ་དང་སྡུག་ག་དེ། ལེགས་ས་ནས་རང་གིས་ཟ་བ་སོགས་ནི་བསོད་ནམས་ཟད་པའི་རྒྱུ་ཡིན་པས་སྤང་དགོས་ཟེར། ལེགས་ས་ཟེར་དུས་ཡག་ས་དེ་སོ་སོའི་ཟ་ཡས་བྱས་ནས་བཞག་དེ་ཚོ་ཁ་ཚ་དང་སྐྱོ་བ་སྡུག་ག་དེ་གས་དེ་གཏོར་མ་བཅའ་ཡས་དང་མཆོད་མེ་ཕུལ་ཡས་ལ་བྱས་པ་ཡིན་ན་བསོད་ནམས་ཟད་པའི་རྒྱུ་རེད་གསུངས་ཏེ། བསོད་ནམས་ཟད་འགྲོ་གི་ད་ཡག་པོ་ཡོད་མ་རེད། ཡག་ཤོས་དེ་ཕུལ་དགོས་རེད་ངོ་མ་བྱས་ན། ཤིང་ཏོག་ཅིག་ཉོས་པ་ཡིན་ནའི་ག་རེ་བྱེད་དགོས་རེད། བ་ཛར་ནས་དཔེར་ན་ཨེ་པལ་ཉོས་པ་ཨེ་པལ་ཀི་ལོ་3་ཉོས། ཨེ་པལ་ཀི་ལོ་3་པ་ནི་སུ་ཁྱེར་ཡོང་རེད། ད་མཆོད་པ་ཕུལ་ཡ་ཡག་གི་ཕུལ་འོ་བསམ་པ་རེད་འདུག་ལྟ་འདི། ཏིས་ཡག་རི་ཡག་ཙི་རི་སུ་བཏོན་ཤག་རེད། སོ་སོ་ཟ་ཡ་ཤག་རེད་ད། ཏིས་ཆུང་ང་དང་ཏིས་བ་རི་པུ་རི་ཡོད་དེ་གི་འོ་ཁོ་ཡག་ཕུལ་ཤག་རེད། དེ་འདྲ་བྱས་སོང་ན་བསོད་ནམས་ཟད་པའི་རྒྱུ་རེད་གསུངས། ཡག་ཤོས་དེ་གི་ཕུལ་ངོ་མ་བྱས་ན། སྡུག་ག་དེ་ཡེ་དེ་སོ་སོ་ཟ་ཡ་བྱས་ན་འགྲིག་རེད། འོ་ད་དེ་མི་ལ་ཆགས་ཞེན་འདུག་ག་སྡུག་ག་དེ་འདི་ད་ང་ལ་གནོད་གི་རེད། ངའི་གཟུགས་པོ་འཕྲོད་བསྟེན་ལ་གནོད་གི་རེད་བསམ། འོ་དེ་འདྲ་བསམ་གི་འདུག་ག་འོ་ད་ག་བསོད་ནམས་ཟད་འགྲོ་གི་རེད། དེ་འདྲ་མ་བྱས་གསུངས། བསོད་ནམས་ཟད་པའི་རྒྱུ་ཡིན་པས་སྤང་དགོས། དེ་ཚོ་ཕར་སྤང་། ཞལ་ཟས་དང་གཏོར་མ་ལ་སོགས་པ་བཅའ་བའི་ཚེ་ཡང་། འོ་ཞལ་ཟས་དང་གཏོར་མ་དེ་ཚོ་བཟོས་ཡོང་དུས་གང་ལ་བཅའ་ཟིན་ནས་བཟོས་པའི་སྐབས་ལ། ཟན་གྱི་ཀ་ལ་རང་གང་ཟ་བའི་ཚོད་ཙམ་བྱེད་དགོས་ཀྱི། དཔེར་ན་ཁྱེད་རང་གིས་གཏོར་མ་བཅའ་གི་ཡིན་ན་རེད། ཚོགས་བརྫི་གི་ཡིན་ན་རེད། ཚོགས་བརྫི་དུས་གང་ལ་ཧ་ཅང་སླ་པོ་བྱས་ན་ཞིམ་པོ་འདུག་གས། ཞིམ་པོ་མི་འདུག་ག་སོ་སོ་ཁ་ལག་ཟ་ཡས་དེ་པག་ཅིག་ཟ་བས་ནས་པག་ལག་གཏིང་དེ་བྱས་ན་ཞིམ་པོ་ཡོད་མ་རེད། ལག་པར་བཅར་འགྲོ་རེད། གང་བྱུང་མང་བྱུང་བྱེད་ཀྱི་རེད། སྐམ་ལྷོད་མཉམ་པ་ཅིག་ནི་དགོས་ཀྱི་མི་འདུག་གས། ད་ག་ནང་བཞིན་ཚོགས་བརྫི་དུས་གང་ལ་ཚོགས་ལ་ཆུ་མང་པོ་བླུགས་སླ་པོ་བྱས་ནས་བརྫིས་པ་ཡིན་ན་ད་བརྫི་དུས་གང་ལ་ད་ལས་སླ་པོ་ཡོད་རེད། ཡིན་ནའི་བསོད་ནམས་ཟད་པའི་རྟགས་རེད་གསུངས། ཚོགས་དེ་སྐམ་ཚུགས་པ་རེད། ཚོགས་བརྫི་གི་རེད། ཁར་ཆུ་མང་པོ་བླུགས་ཡས་དེ་སླ་པོ་བཟོས་དུས་གང་ལ་བརྫི་དུས་ལས་སླ་པོ་རེད་ད། ཡིན་ནའི་སྐམ་པོ་དེ་ད་ང་ཚོ་ཁ་སང་ནས་ཚོགས་བརྫིས་ཡིན་པ་དེ་ཕ་གི་བརྫི་དུས་གང་ལ་དེ་སྐམ་པོ་བྱེད་དུས་གང་ལ་དེ་ཁྲག་གི་བུ་དོ་ལག་པ་ནང་མི་འདུག་འོ་དེ་འདྲ་དེ་སྐམ་ཚུགས་བྱས་ན་ཡག་གི་ཡོད་རེད། ཚོགས་བརྫི་དུས་གང་སླ་པོ་བྱས་ན་ཡག་པོ་མ་རེད། བརྫི་ཡས་ད་ལས་སླ་པོ་རེད་དེ་དེ་ཡག་པོ་མ་རེད། འོ་ཟན་གྱི་ཀ་ལ་རང་གང་ཟ་བའི་ཚོད་ཙམ་བྱེད་དགོས་ཀྱི། བཟོ་སླ་བ་ལ་བསམ་ནས་གཏོར་ཟན་སླ་མོ་བྱེད་པ་ནི་མི་རུང་ཟེར། བཟོ་ཡས་ལས་སླ་པོ་ཅིག་ལ་བསམ་ནས་གཏོར་མ་དང་ཚོགས་དེ་ཚོ་བརྫི་དུས་གང་ལ་སླ་པོ་བྱས་ནས་བཟོས་པ་ཡིན་ན་དེ་མི་རུང་གསུངས། དེ་ནི་བཟོ་ཆོག་མ་རེད་གསུངས་རེད། ཆུ་མང་པོ་བླུགས་ནས་སླ་པོ་བཟོས་ཏེ་ལས་སླ་པོ་ཡོད་དེ་ནི་འདི་ཡག་པོ་མ་རེད། མེད་མེད་རྒྱུ་མཚན་ཅི་རེད་ཟེར་ན་ཇོ་བོ་རྗེ་ལྷ་གཅིག་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁོང་གིས་ཞལ་ནས་ག་རེ་གསུངས་པ་རེད། བོད་ཕྱུག་པོ་མི་ཡོང་། གཏོར་ཟན་སླ་མོ་བྱེད་ཀྱིན་འདུག་ཞེས་གསུངས། བོད་པ་ཚོ་ཕྱུག་པོ་ཡོང་ཡ་ཡོད་མ་རེད་གསུངས་ནས་གཏོར་མ་དང་ཚོགས་དེ་ཚོ་བརྫི་དུས་གང་སླ་པོ་བྱས་ནས་བརྫི་གི་འདུག་གསུངས་པ་རེད། ཁོང་ཚོ་ཕྱུག་པོ་ག་པར་ཆགས་ཀྱི་རེད། དེང་སང་ཚོགས་སླ་པོ་དང་གཏོར་མ་སླ་པོ་དེ་འདྲ་བརྫིས་པ་ཡིན་ན། སྐྱོ་པོ་ཆགས་ཀྱི་རེད་གསུངས། ཕྱུག་པོ་ཡོང་ཡ་ཡོད་མ་རེད། དེ་ཚོ་དེ་སྐམ་ཚུགས་དགོས་རེད་ཡ། ད་གཏོར་མ་དེ་འདྲའི་ཧ་ཅང་སྐམ་པོ་སྐམ་པོ་བྱེད་དུས་ཡང་མ་ཞིག་འགྲོ་གི་ད་དེ་འདྲའི་མ་རེད། ཧ་ཅང་སྐམ་པོ་བྱས་ནས་བརྫི་ཐུབ་མ་རེད་བ། ཡིན་ནའི་སླ་པོ་བྱས་ན་འགྲིག་གི་མ་རེད། དེ་གནོད་གི་འདུག་བ། རྒྱུ་སྐྱོ་པོ་ཆགས་ཡའི་རྒྱུ་རེད་དོ་ད། ཕྱུག་པོ་ཆགས་བསམ་གི་འདུག་ན་འོ་དེ་སྐམ་ཚུགས་དགོས་རེད། སླ་པོ་སླ་པོ་བརྫིས་ན་འགྲིག་གི་མ་རེད། འོ་ད་ཅི་འདུག་པས་ཞེས་གསུངས། དེ་བཞིན་དུ་ཇོ་བོའི་ཞལ་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏིའི་ཞལ་ནས། བོད་ན་བསོད་ནམས་བསགས་པ་ལ་ཆུ་གཅིག་པོས་ཀྱང་ཆོག་པར་འདུག་གསུངས་ཏེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ་ལོ་17་བཞུགས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནི་བོད་རང་ལ་དགོངས་པ་རྫོགས་སོང་བ་རེད། གང་ལྟར་ཡང་ལོ་17་བཞུགས་འདིའི་སྐབས་དེ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ཀྱི་ས་ཆ་མང་པོ་ལ་ཕེབས་སོང་བ་རེད། ཕེབས་དུས་སྒང་ལ་ལྟ་ཡོང་དུས་སྒང་ལ་བོད་པ་ཚོ་ད་དངོས་གནས་བསོད་ནམས་བསགས་ཡས་ལ་ཆུ་གཅིག་པོ་གིས་འགྲིག་ས་རེད་གསུངས་རེད། ག་རེ་བྱས་ནས་བོད་ཀྱི་ཆུ་འདི་དཔེ་མི་སྲིད་པའི་གཙང་མ་ཡོད། དེ་ཡིན་དུས་སྒང་ལ་བོད་པ་ཚོ་གིས་ཆུ་གཅིག་པོ་ཡར་ཕྱག་དེ་འདྲས་ཕུལ་བ་འདི་ཏིང་བདུན་ཚར་ཟེར་དུས་དེ་དུས་དར་སོང་བ་རེད། ཇི་ལྟར་སྔས་མ་ནས་ཡོད་རེད། སངས་རྒྱས་ཞལ་བཞུགས་དུས་སྒང་ལ་དེ་འདྲས་ཡོད་དང་ཡོད་རེད། ཏིང་བདུན་ནང་ལ་ཆུ་བླུགས་ནས་ཕུལ་ཡས་ཀྱི་ལུགས་སྲོལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ཡིན། དེ་འདྲས་པ་ལུགས་སྲོལ་དེ་མ་སོང་ན་དར་འདི་སྔས་ལ་ཡོད་དང་ཡོད་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དེ་ཕུལ་གྱི་འདུག་བ། དེ་འདྲས་རེད། ད་འདི་ཚང་མའི་ཚབ་ལ་ཆུ་ཕུལ་དགོས་རེད་ཟེར་ཡས་དེ་ལུགས་སྲོལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེའི་ཤུགས་ཆེ་ཙམ་ཞིག་གསུངས་པ་ཡིན་ས་རེད་བོད་ལ། དེ་ནི་མར་དར་སོང་བ་རེད། ག་རེ་བྱས་ནས་གསུངས་པ་རེད། བོད་ལ་ད་དངོས་གནས་བསོད་ནམས་བསགས་ཡས་ལ་ཆུ་གཅིག་པོ་གིས་འགྲིག་ས་རེད། ཆུ་གཙང་མ་དེ་ཕུལ་བས་ནས་བསོད་ནམས་ཞེ་དྲག་བསགས་ས་རེད་གསུངས་པ་རེད། ག་རེ་བྱས་ནས་དེ་ཆུ་གཅིག་པོ་ཕུལ་ན་བསོད་ནམས་བསགས་ཀྱི་རེད་གསུང་དགོས་རྒྱུ་མཚན་ཅི་རེད་ཟེར་ན། རྒྱ་གར་ཚལ་གུང་ཆེ་བས་བོད་ཀྱི་ཆུ་འདི་འདྲ་བས་ལེགས་པ་མེད་གསུངས་པ་ལྟར། རྒྱ་གར་འཕགས་པའི་ཡུལ་ལ་ད་ཚ་བ་ཆེན་པོ་ཡོད་རེད། ཚ་བ་ཆེན་པོ་ཡོད་དུས་སྒང་ལ་ཆུ་ཡང་དེ་ནང་བཞིན་གཙང་མ་མི་འདུག་གསུངས་པ་རེད་རྒྱ་གར་ལ། དཔེར་ན་ཁྲོན་པ་ནས་འཐེན་གྱི་འདུག་ཨ། ཤི་ལི་གུ་རི་དང་མ་གི་ད་དང་ཁྱེད་རང་ཚོ་ཆུ་ཁྲོན་པ་ནས་འཐེན་ཆུ་དེ་བཏུང་དང་། བྱེ་མ་དང་མཉམ་དུ་ཡོད་དེ། ནི་གཙང་མ་མི་འདུག་ག་དེ། བོད་གངས་ཅན་ལྗོངས་ཀྱི་ཆུ་དེ་ཚོ་ཤིན་ཏུ་ནས་གཙང་མ་ཡོད། འོ་དེ་འདྲའི་གཅིག་པོ་ཕུལ་བས་ནི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད་གསུང་གི་འདུག་ཨ། འོ་འདི་གསུང་དགོས་རྒྱུ་མཚན་ཅི་རེད་ཟེར་ན་ད་དེ་སྲིད་དང་། དཔེར་ན་ཆུ་གཅིག་པོ་ཕུལ་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། ཆུ་གཅིག་པོས་ཞོགས་པའི་ཆུ་གཅིག་པོས་དགོང་དག་དེ་ཆུ་དེ་ཕར་གནས་གཙང་ས་ཞིག་ལ་ཕར་ཕུད་བཤོས་པ། འོ་ཉི་མ་རྟག་པར་བརྗེ་པོ་རྒྱག་དགོས་ཀྱི་འདུག་ཨ། ཉི་མ་རྟག་པར་བརྗེ་པོ་རྒྱབ། སང་ཉིན་ཞོགས་པའི་ཆུ་ཕེ་རེཤ་ཞིག་ཕུལ་ན་སེར་སྣ་སྐྱེ་གི་འདུག་གས། སེར་སྣ་སྐྱེ་གི་མི་འདུག་ཨ། ད་དུང་བསོད་ནམས་རླབས་ཆེན་པོ་བསགས་ཀྱི་མི་འདུག་བསོད་ནམས་ཅི་སེར་སྣ་སྐྱེ་གི་མི་འདུག་ཨ། ད་དེ་མོའི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཉི་མ་རྟག་པར་ཕུལ། དགོང་དག་དེ་ཕར་བཤོས། ཡང་དེ་མཆོད་ཡོན་ཞབས་བསིལ་མེ་ཏོག་རྟག་པར་ཕུལ་དུས་ཡང་སེར་སྣ་སྐྱེ་སྲིད་ཀྱི་རེད་བ། དེ་འདྲའི་འགྲོ་སོང་ཞེ་པོ་འགྲོ་གི་འདུག་བསམ་སོང་ན་ཡང་འགྲིག་མ་རེད། དེ་ཆུ་གཅིག་པོ་ཕུལ་བ་ལ་སེར་སྣ་གང་ཡང་མི་འདུག་བ་བསམ་ད། སེར་སྣ་མེད་པའི་རྒྱུ་མཚན་དེ་ལ་ལྟོས་ནས་ཡང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་འདུག་བ་རེད། རང་གིས་བརྩོན་འགྲུས་ནུས་ན་ཟེར་ཏེ། ཚོགས་བསགས་པ་ཆུ་གཙང་མའི་ཡོན་ཆབ་ཕུལ་བ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་ཟེར་འདི་རེད་ད། ཁྱེད་རང་གིས་བསོད་ནམས་ཀྱི་བསགས་བསམ་གྱི་འདུག་ན་བརྩོན་འགྲུས་བྱེད་ཐུབ་ཀྱི་ནུས་ན། བརྩོན་འགྲུས་བརྩམ་ནུས་ན། དཔེ་དཀའ་ལས་རྒྱབ་ཐུབ་ཀྱི་ཡིན་ན་བརྩོན་འགྲུས་རྒྱབ། བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་གི་ཆུ་གཙང་མ་དེ་འདྲས་འདི་གཅིག་པོ་གཅིག་ཉི་མ་རྟག་པར་ཆུ་དེ་འདྲས་ཕུལ་བ་ཡིན་ན་ཡང་། བསོད་ནམས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་རླབས་ཆེན་པོ་བསགས་ཐུབ་རེད་གསུངས་འདུག་ད། འོ་དེ་ཡིན་ཙང་ང་ཚོ་དེ་ཆུ་ཕུལ་ཡ་དེ་རྒྱུ་མཚན་དེ་རེད། ཡོན་ཆབ་དེ་ཡང་ཏིང་བདུན་སོགས་དབུལ་བའི་སྣོད་ཀྱིས་བྱི་དོར་ལེགས་པར་བྱས་ཏེ། ཡོན་ཆབ་དེ་ཕུལ་ཡོང་དུས་ག་ལ་ཏིང་དེ་ཞོགས་པའི་ཡང་ཕུལ་དུས་ག་ལ་གཙང་མ་ཕྱིས་དགོས་རེད། གཙང་མ་ཕྱིས་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། འོ་འདི་ཏིང་འདི་ཡིན་གཅིག་མིན་གཅིག་པ་ས་བོན་བརྒྱབ་ནས་གཙང་མ་བཀྲུས་ནས་འདི་ཡག་པོ་ཡོང་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ཚོ་བསོད་ནམས་བསགས་ཡའི་ཆེད་དུ་བྱེད་ཀྱི་ཡོད་རེད། སོ་སོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་འདྲའི་མང་པོ་འདུག་དེ་གས་དེ་ཕར་གཙང་མ་བཟོ་བའི་ཐབས་ཤེས་ལ་དེ་ནི་འཁྲུལ་པ་ནང་བཞིན་རེད་དེ། འོ་དབུལ་བའི་སྣོད་ཀྱང་བྱི་དོར་ལེགས་པར་བྱས། གྲལ་ལ་བསྒྲིགས་པའི་ཚེ་ཡང་བར་ཡངས་དྲགས་པ་དང་དོག་དྲགས་པ་སོགས། འོ་དོག་དྲགས་པ་སོགས་མེད་པས་འཚམས་པ་དང་། ད་ཡ་གི་ཏིང་བདུན་ཚར་དེ་འདུག་ཕུལ་ཡོང་དུས་སྒང་ལ། དེ་རེད་དེ་ཏིང་གཅིག་བསྡད་ཤག་དེ་དེའི་བར་ལ་སླེབས་དུས་སྒང་ཏིང་བདུན་པོ་དེ་བཞག་དུས་སྒང་ལ། དེའི་བར་ལ་སྟོང་པ་བཞག་ཡི་འདུག་བ། སྟོང་པ་དེ་ཚང་མ་འདྲ་འདྲ་བཞག་དགོས་པས། ཧ་ཅང་ཡངས་དྲགས་ནའི་འགྲིག་གི་མ་རེད། ཧ་ཅང་དོག་དྲགས་ནས་ཕར་འབྱར་ནའི་འགྲིག་གི་མ་རེད། འོ་ཡངས་དོག་མཉམ་པ་ཅིག་དགོས་ཀྱི་རེད། ཡངས་པོ་ཡང་མིན་པ་དོག་པོ་ཡང་མིན་པ། འོ་འདི་ཡང་ཕར་བསྒྲིགས་ཡོང་ཏིང་དེ་ཚོ་བསྒྲིགས་ཡོང་དུས་སྒང་ལ་དཔེ་ཁ་ཐུག་ཁ་རི་ཁ་ཐུག་ལ་ཀྱག་གི་ཀྱོག་གི་བྱས་ན་ཀྱོག་ཀྱོག་དེ་འདྲས་བྱས་ནའི་འགྲིག་གི་མ་རེད། འོ་ད་ཆུ་བླུགས་ཡོང་དུས་སྒང་ལ་ད་འདི་ན་གསུང་གི་རེད། མེད་པས་འཚམས་པ་དང་ཡ་ཡོ་ཀྱག་ཀྱོག་མེད་པ་དང་ཕར་ཡ་ཡོ་ཟེར་དུས་གཅིག་གཅིག་ལ་ཕར་ཀྱོག་ཀྱོག་ཕར་འཁྱོག་དེ་འདྲ་ཡ་ཡོ་དེ་འདྲ་འོ་དེ་འདྲས་བྱས་ནས་ཡག་པོ་མི་འདུག་དེ་འདྲས་མེད་པ་ཞིག་དགོས་ཀྱི་རེད། ཆུ་ནང་དུ་འབྲུ་དང་། སྤུ། རྡུལ། སྲོག་ཆགས་སོགས་མ་འདྲེས་པ་དང་། འོ་ཆུ་དེ་ཚོའི་ནང་ལ་འབྲུ་གཏོར་གྱི་འདུག་བ། སྐབས་འགའ་ལ་ང་ཚོ་ཆུ་འབྲུ་དེ་འདྲ་དེ་འདྲའི་ནང་ལ་ཤོར་ནས་དེ་འདྲའི་འབྲུ་ཤོར་བ་ཡིན་ནའི་དེ་ཚོ་ཡང་འགྲིག་གི་མ་རེད་གསུངས་ན་ད་ག་རེ་ག་དེ་གསུངས་ན། དེ་ཡང་ཚོར་པོ་ཆགས་སོང་རེད། དེ་ནི་ག་རེ་ཟེར་འདི་ནང་ལ་ས་དེ་འདྲའི་བླུགས་ན་འགྲིག་གི་མ་རེད། སྐྲ་དེ་འདྲའི་ཕ་གི་ནང་ལ་བླུགས་ན་ཤོར་ན་འགྲིག་གི་མ་རེད་དེ། འབུ་ཆུང་ཆུང་དེ་འདྲའི་སྲོག་ཆགས་དེ་འདྲའི་ཕ་གི་ནང་ལ་ཤོར་ན་ཡང་འགྲིག་གི་མ་རེད། ཁོ་བཙོག་པ་ཆགས་སོང་རེད་དེ། ཡིན་གཅིག་མིན་གཅིག་གཙང་མ་དགོས་ཀྱི་རེད་གསུངས། མ་གང་བ་དང་ཧ་ཅང་གང་དྲགས་པ་ཡང་གང་དྲགས་པ་སོགས་མ་ཡིན་པར་མཆོད་སྟེགས་ཀྱི་སྟེང་དུ་ཆུ་བོ་བ་ལ་སོགས་པ་ཀྱང་མེད་པར་འཛེམ་ཞིང་ཡིད་དུ་འོང་བར་བྱ་ཟེར། མ་གང་བ་དང་ཧ་ཅང་གང་དྲགས་པ་ཟེར། ཡང་ཅིག་ཆུ་བླུགས་དུས་སྒང་ལ་ཡི་གེ་སྟོང་པ་མང་པོ་བཞག་ནས་ཆུ་ཡར་མ་གང་བ་དེ་འདྲ་བྱས་ནའི་འགྲིག་གི་མ་རེད། ཧ་ཅང་ཡར་མང་དྲགས་ནས་ལུས་འགྲོ་ཡས་དེ་འདྲའི་བླུགས་ནའི་འགྲིག་གི་མ་རེད། ཏག་ཏག་ཅིག་ཁོ་ར་འགྲིག་གི་ཅིག་ཡོད་རེད། འདི་བར་དུ་ཏག་ཏག་བླུགས་དགོས་རེད། ཉུང་དྲགས་ནའི་འགྲིག་གི་མ་རེད། མང་དྲགས་ནའི་འགྲིག་གི་མ་རེད། མཆོད་སྟེགས་ཀྱི་སྟེང་དུ་ཆུ་བོ་བ་ལ་སོགས་པ་དང་། མཆོད་སྟེགས་དེ་མཆོད་པ་འབུལ་ས་གི་སྟེང་དུ་དེ་ཚོའི་སྟེང་དུ་ཆུ་བོ་ནའི་འགྲིག་གི་མ་རེད། དེ་འདྲས་མ་བོ་བ་བྱས་དཔེ་གཙང་མ་བྱས་ནས་གཟབ་གཟབ་བྱས་ནས་ཕུལ་དགོས་རེད། མེད་པར་མཛེས་ཤིང་ཡིད་དུ་འོང་བ། མི་ལྟ་དུས་ག་ལ་སྙིང་རྗེ་པོ་ཡིད་དུ་འོང་བ་སྙིང་རྗེ་པོ་དེ་འདྲས་ཕུལ་ཐུབ་པ་དགོས་ཀྱི་རེད། དེ་བཞིན་དུ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེའི་ནང་ནས་ཀྱང་ག་རེ་གསུངས་འདུག་བཀོད་པ་ཁྱད་པར་འཕགས་པའི་མཆོག་རྣམས་ཀྱིས་ཞེས་གསུངས་པ་ལྟར། བཀོད་པ་ཟེར་དེ་ཡི་གེ་བསྒྲིགས་ཡོང་དུས་ག་ལ་བཟོ་ལྟ་དེ་ཚོ་ཕར་ལའིན་འགྲིག་པོ་ཕར་ཡར་གཡོག་ཀྱོག་ཀྱོག་དེ་འདྲས་མ་ཡིན་པ་དཔེ་བཀོད་པ་སྙིང་རྗེ་པོ་ལྟ་དུས་ག་ལ་ཕུལ་སྟངས་སྙིང་རྗེ་བ་ལ་ཟེར་དུ་ཁ་ཤས་ཡག་པོ་དེ་འདྲས་མཐོང་མི་འདུག་འོ་དེ་འདྲས་དགོས་རེད། ཏུག་ལྟ་དུས་ག་ལ་མཆོད་པ་དེ་ཕུལ་བཞག་འདི་ཚ་རེ་ཚོ་རེ་གང་བྱུང་པ་ཀྱག་གེ་ཀྱོག་གེ་དེ་འདྲས་བྱས་ན་དེ་ཡང་འགྲིག་མ་རེད། གང་ཡིན་ཟེར་ན་བཟང་སྤྱོད་སྨོན་ལམ་ནང་ལ་བཀོད་པ་ཁྱད་པར་འཕགས་པའི་མཆོག་རྣམས་ཀྱིས་ཟེར། བཀོད་པ་ཟེར་དུས་ཡ་གི་སྒྲིག་སྟངས་དེ་ཟེར་ཡོད་རེད། ཁྱད་པར་འཕགས་པ་ཟེར་ན་སྒྲིག་སྟངས་སྙིང་རྗེ་པོ་དགོས་ཀྱི་རེད་ཟེར། མཆོག་རྣམས་ཀྱིས་ཟེར་དུས་གང་ལ་ཡག་ཤོས་དེ། བཟོ་ལྟའི་ནང་ནས་ཕུལ་སྟངས་དེ་ཡག་ཤོས་དེ་ཕུལ་དགོས་ད། འོ་འདི་ནང་བཞིན། ཞེས་གསུངས་པ་དང་མཆོད་པའི་རྣམ་པ་གང་ཡིན་ཀྱང་ཐ་ན་བཤམས་ཚུལ་དང་བཀོད་ཚུལ་ཡན་ཆད་མཛེས་ཤིང་ཡིད་དུ་འོང་བ་བྱས་ཟེར། མཆོད་པའི་རྣམ་གྲངས་ག་རེ་ཕུལ་བ་ཡིན་ན་ཡང་ཐ་ན་ཡ་གི་བཤམས་ཡོང་དུས་གང་ལ་བཤམས་སྟངས་དེ་ཚོ་སྙིང་རྗེ་པོ་བཤམས་དགོས་རེད། བཀོད་པ་དེ་ཚོ་ཡ་གི་སྒྲིག་སྟངས་དེ་ཚོ་ཡང་སྙིང་རྗེ་པོ་ཅིག་སྒྲིག་ཐུབ་པ་དགོས་ཏེ། དེ་འདྲ་བྱས་སོང་ན་བསོད་ནམས་རླབས་ཆེ་བ་བསགས་དགོས་ཏེ། འདི་རེད་མ་གཏོགས་གཞན་སངས་རྒྱས་ལ་ད་ཁྱད་པར་ཡོད་མ་རེད། རྒྱ་གར་ཇོ་བོ་དེ་ཕུལ་བ་ཡིན་ནའི་སངས་རྒྱས་ལ་ད་ཁྱད་པར་ཡོད་མ་རེད། ཡིན་ནའི་ང་ཚོ་ལ་ཁྱད་པར་ཡོད་རེད། བསོད་ནམས་བསགས་ཡས་ལ་ཆེ་ཆུང་ཡོད་རེད། ཀྱག་གི་ཀྱོག་གི་དེ་འདྲ་ཕུལ་སོང་ན་ཡང་ཉེས་དམིགས་བསགས་སྲིད་ཀྱི་རེད། བསོད་ནམས་ཆུང་གི་རེད་དེ། མ་བྱས་པ་རྒྱལ་བ་སྲས་དང་བཅས་པ་ལ་གུས་པའི་རྒྱུས་རང་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཚོགས་པ་ཡིན་པས་ན་ཅི་ནས་ཀྱང་འབད་པར་བྱ་དགོས། རྒྱལ་བ་སྲས་དང་བཅས་པ་དེ་དག་ཐམས་ཅད་ལ་གུས་པས་ཀུན་ནས་བསླངས་ནས་སེམས་ཀྱི་ནང་ལ་སེམས་རྣམ་པར་དག་པ་ཆགས་ཞེན་སྤུ་ཙམ་མེད་པའི་སྒོ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡས་ལ་འོ་དེ་འདྲས་རེད། དེ་ཡིན་ཙང་དེ་ལ་འབད་བརྩོན་བྱས་ནས་སོ་སོས་གང་ཡག་ཡག་བཀོད་པ་མཛེས་པོ་སྙིང་གཙང་མ་སེམས་ནང་ལ་ཆགས་རྟོག་ག་རེ་ཟེར་དགོས་རེད། ཆགས་རྟོག་དང་ཆགས་ཞེན་སྤུ་ཙམ་མེད་པ་ཞིག་དེ་འདྲས་ཀྱི་ཀུན་ནས་བསླངས་ནས་ཕུལ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལྟར་ཡང་ནས་ཡང་དུ་འབད་བརྩོན་བྱེད་དགོས་ཀྱི་རེད་གསུངས་པ་རེད། ཡང་རང་ལ་འབྱོར་བ་མེད་པ་དང་མི་ནུས་པ་སོགས་ཀྱིས་བསམ་པ་རྣམ་པར་དག་པའི་སྒོ་ནས་འབག་བཙོག་དང་དམན་པ་སོགས་དབུལ་མི་རུང་བ་ཡང་མ་ཡིན་ཏེ་ཟེར་བ་དེ་ཡང་། ད་ཐབས་ལ་མཁས་པར་ཡང་སངས་རྒྱས་བཅོམ་ལྡན་འདས་ད་ད་ཅིང་གཙང་མ་དགོས་ཀྱི་རེད། ག་རེ་ཟེར་དགོས་རེད། ཚོར་པོ་བྱས་ན་འགྲིག་གི་མ་རེད། ཀྱོག་ཀྱོག་བྱས་ན་འགྲིག་གི་མ་རེད། སྙིང་རྗེ་པོ་མེད་ན་འགྲིག་གི་མ་རེད། བཀོད་པ་ལེགས་པ་དགོས་ཀྱི་རེད་ལབ་སོང་། ད་དེ་ག་རེ་གསུངས་འདུག་ཡང་སོ་སོ་ལ་འབྱོར་བ་ཡང་མེད། ཕུལ་ཡས་དེ་འདྲའི་རྒྱུ་ནོར་ལོངས་སྤྱོད་ཡང་མེད། དེ་འདྲའི་ཡ་མཆོད་པ་ཕུལ་དུས་གང་ལ་ཡང་ཕུལ་ཡས་མ་ཐུབ་པ་བྱེད། ཕུལ་ཐུབ་ཡས་ཀྱི་ནུས་པ་ཡང་མེད། གཟུགས་པོ་ཡང་གཅོང་སྐྱེ་བྱེད། གང་ཡང་ཕུལ་མ་ཐུབ་པ་སྐྱོ་པོ་དེ་འདྲ་ཡིན་ན། སེམས་རྣམ་པར་དག་པའི་སྒོ་ནས་ཟེར་བ་ད་ཡང་སེམས་རྣམ་པར་དག་པའི་སྒོ་ནས་ཁྱེད་རང་ལ་ཕུལ་ཡས་དེ་གི་དེ་ཕ་གི་བཙོག་པ་ཅིག་ཕུལ་ནས་ཁྱད་ཡོད་མ་རེད་ཟེར། འབག་བཙོག་ཟེར་དུས་ག་ཚོར་པོ་ཅིག་ཕུལ་ནས་ཁྱད་ཡོད་མ་རེད་ཟེར། ཡང་དག་པ་མ་ཡིན་པ་ག་རེ་ཡིན་ནའི་ད་གང་ལྟར་རྒྱུ་སྐྱོ་པོ་ཐེབས་ཆག་ཅིག་རྩ་ཅིག་ཕུལ་ནས་ཁྱད་ཡོད་མ་རེད། འབག་བཙོག་དེ་ཚོར་པོ་དེ་འདྲ་ཡིན་ན་དམན་པ་ཟེར་ན་སྐྱོ་པོ་དེ་འདྲ་ཕུལ་ནས་ཁྱད་ཡོད་མ་རེད། འོ་དེ་འདྲ་དབུལ་མི་རུང་བ་ཡང་མ་ཡིན་ཟེར། དེ་འདྲ་ཕུལ་མ་ཆོག་པ་མ་རེད། ཕུལ་ཆོག་གི་རེད། ག་རེ་བྱས་ནས་སེམས་རྣམ་དག་གིས་ཀུན་ནས་བསླངས་ནས་ཕུལ་བ་ཡིན་ན་ཕུལ་ཆོག་གི་རེད། བསོད་ནམས་འདྲ་འདྲ་བསགས་གི་རེད། ད་ཡོད་བཞིན་དུ་མ་ཕུལ་ན་འགྲིག་མ་རེད། འདིར་ད་མེད་ན་ནི་ཐབས་ཡོད་མ་རེད། ཡིན་ནའི་ཚ་རེ་ཚོ་རེ་དེ་འདྲ་ཕུལ་བ་ཡིན་ནའི་ཁྱད་པར་ཡོད་མ་རེད། ཡིན་ནའི་སེམས་རྣམ་དག་གི་སྒོ་ནས་ཕུལ་དགོས་ཀྱི་རེད། ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ནི་མི་འདུག་མེད་དུས་གང་ལ་ཁྱེད་རང་སེམས་ཁྲལ་བྱེད་དགོས་ཀྱི་མ་རེད། ཡང་ཚོར་པོ་ཅིག་ལས་མེད་པ་ཡིན་ནའི་དེ་འདི་མ་གཏོགས་ཁྱོད་རང་ཕུལ་ཡ་མེད་པ་ཡིན་ན་འོ་ད་ག་རང་ཕུལ་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། རྒྱལ་བ་སྲས་བཅས་ལ་གཙང་དམེའི་འཛིན་རྟོག་མེད་ཟེར། འོ་རྒྱལ་བ་སྲས་དང་བཅས་པ་ལ་འདི་གཙང་མ་རེད། འདི་ཚོར་པོ་རེད་བསམ་པ་འདི་འདྲ་འདི་ལ་ཆགས་ཞེན་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་གསུངས་སངས་རྒྱས་ལ། ངས་ད་ཅི་ནས་ཞུས་ཡིན་པ། སངས་རྒྱས་ལ་ཁྱད་པར་ཡོད་མ་རེད། གཙང་བཙོག་ཡོད་མ་རེད། གཙང་དམེ་ཡོད་མ་རེད། གཙང་དང་དམེ་བ་ལྟ་བ་ཐང་རེ་ཆད་ཟེར་འདུག་བ། འདི་གཙང་མ་རེད། འདི་ཚོར་པོ་རེད་བསམ་ན་འདི་ཡང་ཡག་པོ་མ་རེད། གཉིས་འཛིན་གྱི་བློ་རེད། རྣམ་རྟོག་རེད། སངས་རྒྱས་ལ་གཙང་དམེའི་འཛིན་རྟོག་མེད་པས་ན་སྔོན་དབུལ་མོ་གྲོང་ཉུག་མས། འོ་དེ་སྔས་མ་སྔས་མ་སྐྱེ་དམན་སྐྱོ་པོ་ཅིག་གྲོང་ཉུག་ཟེར་དུས་གང་ལ་གྲོང་གསེབ་དེ་འདྲ་ལ་ཕར་རྒྱུག་ནས་འགྲོ་མཁན་དེ་འདྲ། བཅོམ་ལྡན་འདས་ལ་མར་མེ་ཕུལ་བའི་ལོ་རྒྱུས་དང་། འོ་ཅོང་འདི་གཡོང་དབུལ་མོ་སྐྱོ་པོ་དེ་སློང་མཁན་ལྟ་བུ་སྐྱེ་དམན་ཅིག་གིས་དེ་བཅོམ་ལྡན་འདས་ཁོ་རང་ཕུལ་ཡས་ག་གེ་ཡོད་མ་རེད། ཕར་ཕར་རྒྱུག་ཚུར་ཚུར་རྒྱུག་གྲོང་གསེབ་དེ་འདྲའི་ནང་ལ་ཕྱིན་ཏེ་ཕུལ་ཅིག་གང་ཡོད་མ་རེད། དེ་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ཡ་གི་ལ་མཆོད་མེ་ཕུལ་བའི་སྐབས་མཚམས་དེ་བ་ལ་ཕྱིན་ནས་ཁོང་གིས་མཆོད་མེ་ཕུལ་བ་རེད་ཟེར། སེམས་རྣམ་དག་གི་སྒོ་ནས་མཆོད་མེ་ད་ཡོད་མ་རེད། ཆུང་ཆུང་ཅིག་ལས་ཡོད་མ་རེད། སེམས་རྣམ་དག་སྒོ་ནས་ཕུལ་ཡོང་དུས་ག་ན་མོས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞིག་བསགས་ཡོང་གི་རེད། འོ་དེ་འདྲས་ག་རེ་ཟེར་དགོས་རེད། ཕ་གི་ན་ད་ཁ་སང་སྔས་མ་ངས་ལོ་རྒྱུས་ཅིག་བཤད་པ། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གསལ་རྒྱལ་ལ་སོགས་པ་དེ་ཚོ་གིས་སངས་རྒྱས་འཁོར་དང་བཅས་པ་དེ་གྱད་ཐམས་ཅད་དེ་ཚུར་གདན་འདྲེན་ཞུས། ཟླ་བ་6་གི་རིང་ང་ཞལ་ལག་དེ་བསྙེན་བཀུར་ཞབས་ཏོག་ཡག་པོ་ཞུ་གི་ཡོད་རེད། ཉི་མ་རྟག་པར་མཆོད་མེ་ཕུལ་གི་ཡོད་རེད། དེ་འདྲའི་སྟོབས་ཆེན་པོ་བསགས་བསྡད་མཁན་གྱི་རྒྱལ་པོ་རླབས་ཆེན་པོ་དེ་འདྲས་ཡོད་དུས་གང་ལ་དེ་ནང་བཞིན་སློང་མཁན་སྐྱེ་དམན་ཅིག་ཡོང་ནས་མོས་མཐོང་སོང་བ་རེད། དེ་འདྲས་མཐོང་དུས་གང་ཨ་ཙི་རྒྱལ་པོ་གསལ་རྒྱལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་མཁན་དེ་ཚོ་ད་དངོས་གནས་བསོད་ནམས་ཆེན་པོ་རེད་ཤག་སྐྱེ་བ་སྔོན་མ་ཁོ་ཚོས་ཀྱི་བསོད་ནམས་ཆེན་པོ་རླབས་ཆེན་པོ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྒྱལ་པོ་སྟོབས་ཆེན་པོ་དེ་འདྲའི་སྐྱེ་བ་ལེན་ཤག་ད་དུང་བསོད་ནམས་བསགས་ཀྱི་འདུག་སངས་རྒྱས་འཁོར་དང་བཅས་པ་ལ་དེ་འདྲའི་མཆོད་པ་ཕུལ་གྱི་འདུག་ད་དུང་རྒྱལ་པོ་དེ་སྟོབས་ཆེ་རུ་འགྱུར་བར་ཤོག་ཅིག་ཁོང་གི་འདོད་དོན་ཐམས་ཅད་འགྲུབ་པར་ཤོག་ཅིག་ཟེར་སློང་མཁན་དེ་གིས་སྨོན་ལམ་བཏབ་པ་དེ། འོ་དེ་འདྲའི་སྨོན་ལམ་བཏབ་པའི་རྒྱུ་མཚན་ལ་ལྟོས་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཁོང་རྣམ་པ་ཚོ་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་པ་དེ་ལས་ཀྱང་མོ་དེ་བསོད་ནམས་རྒྱ་ཆེ་བ་བསགས་ཡོད་གསུངས་དང་། གལ་ཏེ་རྒྱ་ཆེ་བ་མེད་ནས་རྒྱལ་པོ་དང་ཁོ་གཉིས་འདྲ་འདྲ་བསགས་ཐུབ་ཡས་མོ་དེ་བྱས། མོས་དམར་པོ་གཅིག་ཕུལ་ཡོད་མ་རེད། བསོད་ནམས་ཚོགས་བསགས་ཆོག་གི་འདུག་ཨ། འོ་དེ་རེད། འོ་དེ་འདྲའི་གི་ལོ་རྒྱུས་སོགས་འདི་ཚོ་རེད་གསུངས་རེད། དེ་བཞིན་དུ་མཛེ་མོ་ཞིག་གིས། ཡང་མོ་གཅིག་ག་རེ་སྐྱེ་དམན་གཅིག་གིས་ལ་མཛེ་ན་ཚ་ན་བསྡད་མཁན། མཛེ་ན་ཚ་ཟེར་ན་ཧ་གོ་རོ། ལེ་པྲོ་སི་ཟེར་དོ་ཡིན་ནང་ལ། འོ་དེ་འདྲའི་ན་ཚ་ན་ནས་དེ་ནི་གཟུགས་པོ་ཐམས་ཅད་ལ་རྨ་ཆགས་དེ་འདི་མཛུ་གུ་དེ་ཚོ་མར་ཆད་འགྲོ་ཆད་འགྲོ་ཡོད་དེ་འགའི་སྐབས་འགའ་ལ་ཤ་དེ་འདྲ་མར་ཐིགས་པ་ཙམ་ནས་མར་ཤ་ཡི་ཆད་འགྲོ་བ་རེད། མཛེ་ན་ཚ་སྡུག་ཅག་རེད་ཅེ་ན། འོ་དེ་འདྲའི་མཛེ་ན་མཁན་གྱི་སྐྱེ་དམན་ཅིག་གིས། སློང་མོ་བྱས་པས་འབྲས་ཁུ་ཞིག་རྙེད་ཟེར། འོ་སློང་གི་མོ་རང་མཛེ་ན་གི་ཡོད་རེད། དེ་ཉིན་ཅིག་སློང་ག་ཕྱིན་པ་རེད། སློང་ག་འགྲོ་དུས་སྒང་ལ་མོ་ལ། འབྲས་ཀྱི་ཁུ་བ། འབྲས་ཀྱི་ཁུ་བ་དེ་འབྲས་ཐུག་ཨེ་མ་རེད་ཉིན་ཅིག་འབྲས་ཀྱི་ཁུ་བ། འོ་དེ་འདྲའི་ཕོར་པ་གང་རག་སོང་རེད་མོ་ལ། དེ་རག་ཡོང་དུས་སྒང་ལ་ག་རེ་བྱས་པ་རེད། ཉན་ཐོས་འོད་སྲུང་ཆེན་པོ་ལ་ཕུལ་བའི་ཚེ་ཟེར། འོ་མོས་ལམ་སང་འདུག་སེ་ལྟ་དེ། འབྲས་ཀྱི་ཁུ་བ་རག་བཞག་པ་དེ་ཏུག་ལྟ་ཡོང་དུས་སྒང་ལ་ཉན་ཐོས་འོད་སྲུང་ཆེན་པོ་ཕ་ནས་སུ་ཕེབས་ཀྱི་ཡོད་རེད། མོའི་ཀུན་སློང་ལ་བསམ་བཏང་ན་ཨ་ཙི་ཉན་ཐོས་འོད་སྲུང་ཆེན་པོ་ཕེབས་སོང་ཟེར་ཅེས་མོ་རང་བཏུང་ཡས་ཀྱི་ཆེད་དུ་རག་པར་ད། ལམ་སང་ཉན་ཐོས་འོད་སྲུང་ཆེན་པོ་ལ་མཆོད་པ་ཕུལ་བ་རེད། ད་ཁོའི་ནང་ལ་ཚོར་པོ་ཅིག་ཞུ་བཞག་ཟེར། ད་འདི་རྒྱུད་ད་ག་ར་ཡོད་ཀྱི་རེད་ཅེ། འོ་འབྲས་ཁུའི་ནང་དུ་སྦྲང་བུ་ཞིག་ལྷུང་བར་བསལ་བར་བརྩམས་པས། འོ་ད་འབྲས་ཁུ་འདི་ནང་ལ་སྦྲང་བུ་ཆུང་ཆུང་ཅིག་འཕུར་ནས་འདི་ནང་ལ་ལྷུང་སོང་བ་རེད་སྙིང་རྗེ། མོ་ལ་འབྲས་ཁུ་མ་གཏོགས་རག་ཡོད་མ་རེད། ཏུག་ལྟ་དུས་སྒང་ལ་ཉན་ཐོས་ཆེན་པོ་འོད་སྲུང་ཕ་ནས་སུ་ཕེབས་ཀྱི་ཡོད་རེད། མོས་འབྲས་ཐུག་དེ་ཕུལ་བ་ཏུག་ལྟ་དུས་འདི་ནང་ལ་སྦྲང་བུ་ཆུང་ཆུང་ཅིག་ཟགས་སོང་། སྦྲང་བུ་ཟགས་ཡོང་དུས་སྒང་ལ་མོས་འདི་སྦྲང་བུ་དེ་ཡར་བསྒྲུགས་སོང་རེད། བསྒྲུགས་དུས་སྒང་ལ་མོ་རང་ལག་པ་དེ་ཐིགས་པ་རྒྱག་གི་ཡོད་རེད། རྫ་ཡི་ནད་དམག་གི། དེ་འདྲའི་འབྲས་ཁུའི་ནང་ལ་ཐིགས་པ་དེ་འདྲས་ད་ཅིང་སྦྲང་བུ་དེ་ལས་ཚོར་ར་མ་རེད། དེ་འདྲའི་ཞུ་བ་དེ་ཉན་ཐོས་འོད་སྲུང་ཆེན་པོ་ལ་ཕུལ་བ་རེད། ཨ་ཡ། སྦྲང་བུ་ཞིག་ལྷུང་བས་བསལ་བར་བརྩམས་པས། བསལ་བ་ཟེར་ན་སྦྲང་བུ་དེ་ཡར་ཁ་བ་བསལ་ཡས་པ་བཏོན་ཡས་ཀྱི་ཐབས་ཤེས་བྱས་པ་རེད། བྱས་ནས་མཛེ་མོའི་མཛུབ་མོ་ཡང་འབྲས་ཁུའི་ནང་དུ་ཆད་ཟེར། མོ་རང་གི་མཛུ་གུ་དེ་ཚོ་ན་ཚ་ན་གི་ངས་ད་ཅི་ལབ་སོང་། ཤ་དེ་ཚོ་ཐིགས་པ་ཡས་འདུག་སེ་འབུ་དེ་དེ་འདྲའི་བྱེད་དུས་ག་ནས་འབུ་དེ་ཕར་བཏོན་པར་དེ་མཛུ་གུ་དེ་དེ་ཆད་ནས་འདི་ན་ཟགས་སོང་། འབྲས་ཁུ་ནང་ལ། འོ་དེ་འདྲའི་ཟགས་པ་དེ་འོད་སྲུང་ཆེན་པོས་དེའི་བསམ་པ་རྫོགས་པའི་ཕྱིར་གསོལ། ཉན་ཐོས་ཆེན་པོས་འོད་སྲུང་གི་འབྲས་ཁུ་དེ་འདུག་ཟེར་ཡོང་དུས་ག་ལ་མོའི་མཛུ་གུ་དེ་དེ་ནང་ལ་ཟགས་ཏེ། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད། ཉན་ཐོས་འོད་སྲུང་ཆེན་པོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ལ་བསྟན་པའི་བདག་པོ་དེ་འོད་སྲུང་ཆེན་པོ་གནང་བ་རེད་དེ། ཀ་ཤ་པ་ཟེར། འོ་ཁོང་ན། འོ་དེ་ནི་ཀ་ཤ་པ་གིས་དེ་ནི་ལམ་སང་དེ་གནང་སྟེ། འོ་མོ་དེ་གི་སྙིང་རྗེ་སེམས་པ་རྣམ་པར་དག་པའི་སྒོ་ནས་ང་ལ་འབྲས་ཁུ་དེ་ཕུལ་སོང་། མོ་རང་མཛུ་གུ་ཆད་པ་དེ་མོས་དེ་འདྲའི་ཚོར་པོ་ཅིག་བསམ་བློ་བཏང་ཡོད་མ་རེད། སེམས་རྣམ་དག་བྱས་ནས་ཕུལ་སོང་། མོའི་བསམ་པ་རྫོགས་ཡས་ཆེད་དུ་ང་བཏུང་ན་མ་གཏོགས་འགྲིག་གི་མ་རེད་ཟེར་ནས་བཞེས་པ་རེད་གསུངས། ཉན་ཐོས་འོད་སྲུང་ཆེན་པོ། ད་སངས་རྒྱས་མེད་ན་གང་རེད། ད་དེ་ཚོ་ཚང་མ་སངས་རྒྱས་ཀྱི་སྤྲུལ་པའི་ཉན་ཐོས་རེད། དེ་ཚོ་ཚང་མ། འོ། འདི་ཞེས་འོད་སྲུང་ཆེན་པོས་དེའི་བསམ་པ་རྫོགས་པར་བྱེད་པའི་ཕྱིར་དུ་གསོལ་ཟེར་བཞེས་པ་རེད་གསུངས་རེད། དོན་དུ་ད་མཛེ་ན་ཡས་ཀྱི་མཛུ་གུ་འདི་ནང་ལ་ཚོར་པོ་དེ་འདྲ་འདུག་བ། ཚོར་པོ་ཕུལ་ན་ཡང་སེམས་རྣམ་དག་བྱས་ན་སྐྱོན་ཡོད་མ་རེད་ཟེར་འདི་སྒྲུབ་ཀྱི་ཡོད་རེད། ད་འགྲིག་གི་འདུག་བ། སེམས་ཟེར་མཁན་དེ་དེ་ག་ཚོད་ཤུགས་ཆེན་པོ་རེད། དེ་ཉིན་གཅིག་གི་བསོད་སྙོམས་ཀྱི་གོ་ཡང་ཆོད་པར་མཛད་ཟེར། ཉན་ཐོས་ཆེན་པོ་ཉི་མ་གཅིག་བསོད་སྙོམས་ལ་ཕེབས་ཀྱི་ཡོད་རེད་དེ། ད་འབྲས་ཀྱི་ཁུ་བ་དེ་བཏུང་ནས་ཉི་མ་གཅིག་ད་ནི་བསོད་སྙོམས་ད་ག་རང་འགྲིག་སོང་། འདིའི་རྗེས་ལ་བསོད་སྙོམས་བྱེད་ག་མ་ཕེབས་རེད། ཉི་མ་གཅིག་གི་ཞལ་ལག་གོ་ཆོད་སོང་། འབྲས་ཁུ་ཞིག་བཏུང་དུས་གང་དེའི་ཚོར་པོ། རེད་དེ། མ་གི་མོ་དེ་བསམ་པ་རྣམ་དག་ཡིན་པའི་རྒྱུ་མཚན་ལ་ལྟོས་ནས་མོའི་བསོད་ནམས་ཀྱི་ཚོགས་ཡར་རྫོགས་ཡས་ཀྱི་ཆེད་དུ་ཉན་ཐོས་ཆེན་པོ་འོད་སྲུང་གིས་བཞེས་པ་རེད་གསུངས་ཏེ། མཛེ་མོ་ཡང་དགའ་སྟེ་33་པའི་ལྷ་ཡུལ་དུ་སྐྱེས་པ་ལྟ་བུ་ཡིན། ཨོ་མཛེ་མོ་དེ་ད་རེས་དགའ་སོང་། ད་རེས་ངས་ཕུལ་བ་ཡིན། ཉན་ཐོས་ཆེན་པོ་འོད་སྲུང་གིས་བཞེས་སོང་བསམ་ནས་དགའ་ཐག་ཆོད་པ་རེད། ཨོ་མོ་དེ་ནས་ཤི་ཡོང་དུས་གང་ལ་ལྷ་ཡུལ་ལ་33་ལྷ་ཡུལ་ལ་སྐྱེས་སོང་། ཕུལ་ཡས་ཕོར་པ་འབྲས་ཀྱི་ཁུ་བ་ཅིག་མ་གཏོགས་ཕུལ་བ་འདིའི་ནང་ལས་མཛུ་གུ་ཆད་པ་འདི་འདྲའི་ཚོར་པོ་ཅིག་ཕུལ་བ་རེད་དེ། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ག་ཚོད་བསགས་སོང་ད། ལྷ་ཡུལ་ལ་སྐྱེས་སོང་། ཨོ་འདི་ཡང་སོ་སོའི་སེམས་རྣམ་དག་གི་སྒོ་ནས་བྱས་པ་དེ་རེད་འདུག་ག། 33་པའི་ལྷ་ཡུལ་དུ་སྐྱེས་པ་ལྟ་བུ་ཡིན་ནོ། དེས་ན་མཎྜལ་དབུལ་བའི་དུས་སུ་ཡང་བསམ་པ་རྣམ་པར་དག་པའི་སྒོ་ནས་རང་གི་གང་འབྱོར་བ་དེ་དངོས་གཙང་ཞིང་ཡིད་དུ་འོང་བར་བྱས་ནས་དབུལ་བའི་གནད་དམ་པ་ཡིན་ལ། ཨོ་དེ་ཡིན་ཙང་མཎྜལ་འབུལ་དུས་སྒང་ལ་སེམས་རྣམ་པར་དག་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། སེམས་རྣམ་པར་དག་པའི་སྒོ་ནས་སོ་སོ་ལ་འབྱོར་བ་གང་ཡོད་པ་དེ་སེམས་རྣམ་དག་སྒོ་ནས་ཕུལ་བ་ཡིན་ན་དེ་འགྲིག་རེད་གསུངས། བསོད་ནམས་ཀྱི་ཚོགས་བསགས་ཡས་དེ་བསགས་རེད་གསུངས་པ་རེད། གཙང་ཞིང་དབུལ་བ་ནི་གནད་དམ་པ། འོ་དེ་འདྲས་འབུལ་དགོས་ན་དེ་དཀའ་གནད་དམ་པ། གནད་དམ་པ་དེ་དངོས་གནས་ཁོ་རང་ད་མན་ངག་དམ་པ་དེ་འདི་རེད་དེ། སེམས་རྣམ་དག་དེ་དེ་ལྟ་བུའི་མཎྜལ་འབུལ་བ་ལ་སོགས་པའི་ཚོགས་གསོག་པའི་ཐབས་ལ་འབད་པ་འདི་ནི་ལམ་གྱི་གནས་སྐབས་ཐམས་ཅད་དུ་འདོར་དུ་མི་རུང་བའི་ཉམས་ལེན་ཡིན་ཏེ། འོ་ད་སེམས་རྣམ་དག་གི་སྒོ་ནས་དེ་ག་རེ་ཟེར་རེད། མཎྜལ་འབུལ་ཡས་ཀྱི་རིགས་དེ་ལམ་གྱི་རྣམ་པ་ལ་ཡར་བརྩོན་ནས་སངས་རྒྱས་ས་ལ་འགྲོ་དུས་སྒང་ལ་ལམ་ལ་ཞུགས་ནས་འགྲོ་དགོས་རེད་བ། ལམ་གྱི་རྣམ་པ་གོ་རིམ་ག་པར་སླེབས་ན་ཡང་འོ་འདི་མཎྜལ་འབུལ་ཡས་ཀྱི་ཉམས་ལེན་བྱེད་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཡི་དུས་དང་རྣམ་པ་ཀུན་ཏུ་ད་ག་རང་བརྩོན་ཞིག་འབད་བརྩོན་བྱེད་དགོས་ཀྱི་རེད་གསུངས་པ་རེད། རྒྱུད་ལས་ཀྱང་འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལ་སྔགས་ཀྱི་ནང་ལ་ག་རེ་གསུངས་འདུག། ཚོགས་མ་བསགས་ལ། ཚོགས་མ་བསགས་ལ་དངོས་གྲུབ་མེད། བྱེ་མ་བཙིར་བས་མར་མི་འབྱུང་ཞེས་གསུངས། ཚོགས་མ་བསགས་ན་དངོས་གྲུབ་ཐོབ་ཡ་ཡོད་མ་རེད་གསུངས་པ་རེད། བྱེ་མ་བཙིར་ན་སྣུམ་རག་གི་མ་རེད་གསུངས། སྣུམ་ཐོན་ཡ་ག་པར་རེད། བྱེ་མ་ག་ཚོད་བཙིར་ཚར་ན་སྣུམ་ཐོན་ཟེར་ན་མི་སྲིད་པ་རེད་བ། སོ་སོའི་ཚོགས་བསགས་ཀྱི་ཡོད་མ་རེད། དེ་དངོས་གྲུབ་ག་པར་ཐོབ་ཀྱི་རེད། དངོས་གྲུབ་ག་པར་ཐོབ་ཡ་ཡོད། ཐོབ་ཡ་ཡོད་མ་རེད་གསུངས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བྱིན་རླབས་དང་དངོས་གྲུབ་དང་དེ་ཐོབ་ཡ་ཡོད་རེད་བ། ཡོད་མ་རེད་གསུངས་འདུག་རེད། ད་དངོས་གྲུབ་ཐོབ་བསམ་གྱི་འདུག་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད་གསུངས་ད། སྣུམ་དགོས་ཀྱི་འདུག་བསམ་ན་ཏིལ་བཙིར་དགོས་རེད་གསུངས་ད། ཏིལ་མ་བཙིར་བ་ད་སྣུམ་ཡོང་ཡ་ཡོད་མ་རེད། བྱེ་མ་བཙིར་ན་སྣུམ་ག་པར་ཐོན་གྱི་རེད། ཐོན་གྱི་མ་རེད། ཞེས་གསུངས། ཚོགས་མ་བསགས་པ་དངོས་གྲུབ་འབྱུང་དུ་རེ་བ་ནི། ཚོགས་མ་བསགས་པ་ལ་ད་དུང་ང་ལ་དངོས་གྲུབ་དགོས་ཀྱི་འདུག་བསམ་རེ་བ་བརྒྱབ་པ་འདི་ནི། ཆུ་ཁའི་བྱེ་མ་བཙིར་ནས་སྣུམ་སྒྲུབ་པ་དང་འདྲ་ཟེར། འདིར་ཚོགས་མ་བསགས་པ་ལ་ང་ལ་དངོས་གྲུབ་དགོས་ཀྱི་འདུག་བསམ་ནས་རེ་བ་བརྒྱབ་བསྡད་མཁན་འདི། ཆུའི་འགྲམ་ལ་ཡོད་དེ་འགའི་བྱེ་མ་བཙིར་ནས་སྣུམ་དགོས་ཀྱི་འདུག་བསམ་པ་དང་གཅིག་པ་རེད་ལབ། བྱེ་མ་བཙིར་ནས་སྣུམ་རག་ཡ་ཡོད་མ་རེད། ག་ཚོད་རེ་བ་བརྒྱབ་ནས། བྱེ་མ་ཡ་100་བཙིར་ཀྱང་དེའི་ཁོང་ན་སྣུམ་གྱི་ཆ་སྤུ་ཙམ་སྤུ་ཡི་རྩེ་མོ་ཙམ་ཡང་འོང་རྒྱུ་མེད་ཟེར། བྱེ་མ་དེ་འདྲའི་བརྒྱ་ཕྲག་མང་པོ་བཙིར་བ་ཡིན་ན་ཡང་སྣུམ་ཐིགས་པ་གཅིག་ཡང་དེ་ནས་ཐོབ་ཡ་ཡོད་མ་རེད་གསུངས། བྱེ་མ་བཙིར་ནས་སྣུམ་ག་པར་ཡོང་ཡ་ཡོད། ཡོང་ཡ་མ་རེད། ཚོགས་བསགས་པ་ལས་དངོས་གྲུབ་འདོད་པ་ནི། ད་ཚོགས་བསགས་ནས་ད་ང་ལ་དངོས་གྲུབ་དགོས་ཀྱི་འདུག་བསམ་པ་དེ་ག་འདྲས་རེད་ཟེར་ན། ཏིལ་བཙིར་ན་སྣུམ་དགོས་ཀྱི་འདུག་དགོས་ན་ཏིལ་བཙིར་དགོས་རེད། དེ་དང་གཅིག་པ་རེད་གསུངས། ཏིལ་བཙིར་སོང་ན་སྣུམ་རག་གི་རེད་པ། འོ་སྣུམ་སྒྲུབ་པ་དང་འདྲ། ཏིལ་ཅི་ཙམ་བཙིར་ཡང་དེ་ཙམ་གྱིས་ཏིལ་མར་འབྱུང་ཟེར་ཏེ། ཏིལ་ག་ཚོད་མང་པོ་བཙིར་བ་དེ་ག་ཚོད་ཀྱིས་སྣུམ་མང་བ་ཡོང་གི་རེད། མར་ཁུ་མང་བ་ཡོང་གི་རེད། ཐ་ན་ཏིལ་འབྲུ་གཅིག་སེན་མོའི་སྟེང་དུ་བཙིར་ཀྱང་། ཏིལ་ཟེར་ན་དགོས་རེད་པ། ཏིལ། ད་ཏིལ་ཟེར་ང་ཚོའི་གི་སྐད་ལ་ད་ཏིལ་ཟེར་གི་འདུག་བ། གཞན་ཁོང་ཚོའི་གི་དེ་གསར་བཟོ་ག་ཏེལ་ཟེར་གི་འདི་སྣུམ་བཙིར་ཡས་ཅིག་མི་འདུག་བས། འོ་དེ་འདྲའི་ཏིལ་ཆུང་ཆུང་གཅིག་ད་སོ་སོའི་སེན་མོའི་སྟེང་དུ་བཞག་ད་ཟེར། སེན་མོའི་སྟེང་དུ་ཟེར་ཤིག་བསད་པ་ནང་བཞིན་བྱས་ནས། ད་ཟེར་ཤིག་བསད་གི་ཡོད་མ་རེད། ད་ཡང་ངས་དེ་དཔེ་དེ། འོ་དེ་འདྲའི་ཁོ་འདུག་སེ་མར་བཙིར་ད་ཟེར། སྣུམ་བཙིར་བསྡད་གི་རེད་གསུངས་པ་རེད། དེ་སེན་མོའི་སྟེང་དུ་ཏིལ་བཙིར་ན། འོ་དེ་ཙང་བསོད་ནམས་ཀྱི་ཚོགས་བསགས་པ་ཡིན་ན་དངོས་གྲུབ་ལམ་སང་ཐོབ་ཡོང་གི་རེད་གསུངས། དོན་དག་དེ་རེད། ད་བསོད་ནམས་བསགས་ཟེར་ཡ་དེ་དེ་རེད། ངས་ད་ནམ་རྒྱུན་རྟག་པར་ལབ་ཀྱི་ཡོད་པ། ངས་རྣམ་པ་ཚོ་ཆོས་བྱེད་ཡའི་ཆེད་དུ་དགོན་པ་ལ་སླེབས་པ་རེད། ད་བསོད་ནམས་བསགས་ཡའི་ཐབས་ཤེས་བཏང་དགོས་ཀྱི་རེད། གལ་ཆེ་ཤོས་དེ་དེ་རེད། མི་དངོས་གནས་མི་སྤྱང་པོ་དེ། སློབ་ཕྲུག་སྤྱང་པོ་དེ། ཁོ་བསོད་ནམས་བསགས་ཀྱི་རེད། སྡིག་པ་བསགས་ཀྱི་མ་རེད། སློབ་ཕྲུག་ལྐུགས་པ་དེ། ཨོ་སྡིག་པ་རྐྱང་རྐྱང་བསགས་བསྡད་རེད་དེ་རེད། ཨོ་དེ་ཡིན་ཙང་སྡིག་པ་བསགས་ཀྱི་ཡིན་པ། བསོད་ནམས་བསགས་ཀྱི་ཡིན་པ་དེ་སོ་སོའི་ལག་པ་ལ་ཡོད། ཨོ་བསགས་སྟངས་དེ་ནི་དེ་བསླབ་གནང་གི་འདུག་འདི་གཞི་བཟུང་གི་ཐོག་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད། ཨོ་ཐ་ན་ཏིལ་འབྲུ་གཅིག་སེན་མོའི་སྟེང་དུ་བཙིར་ཀྱང་དེ་སེན་མོའི་སྟེང་ཐམས་ཅད་དུ་སྣུམ་འཁྱིལ་ལེ་འོང་བ་ཡིན་ཟེར། སྣུམ་འཁྱིལ་ལེ་ཟེར་དུས་འོ་དེ་རེད། དེ་སྣུམ་ཞག་རྩི་ག་རེ་འདུག་དེ་མ་དེ་སེན་མོའི་སྟེང་དུ་བབས་ཡོང་གི་རེད་གསུངས་རེད། སྣུམ་ཏིལ་གཅིག་བཙིར་ན། དེ་བཞིན་དུ་ཚོགས་བསགས་པར་དངོས་གྲུབ་འདོད་པ་ནི་ཆུ་དཀྲོགས་ནས་མར་སྒྲུབ་པ་དང་འདྲ། ཚོགས་མ་བསགས་པར། ཚོགས་མ་བསགས་པར་ང་ལ་དངོས་གྲུབ་དགོས་ཀྱི་འདུག་བསམ་གྱི་འདུག་ན། ཆུ་དཀྲོགས་ནས་ཆུ་མང་པོ་དཀྲུགས་ནས་ང་མར་བཟོ་གི་ཡིན་ལབ་པ་དང་གཅིག་པ་རེད་ལབ། ཆུ་དཀྲུགས་ནས་མར་ཐོན་ཡ་ག་རེ་དེ་གས་ཐོན་ཡ་མ་རེད། དེང་སང་ཚོགས་བསགས་ནས་དངོས་གྲུབ་དགོས་ཀྱི་འདུག་བསམ་ན་འོ་མ་འདུག་སེ་དཀྲུགས་ནས་མར་ཐོན་ཡ་གི་ཐབས་ཤེས་བཏང་བ་དང་གཅིག་པ་རེད། དེ་ཐོན་གྱི་རེད་བ། བསོད་ནམས་ཀྱི་ཚོགས་བསགས་སོང་ན་དེ་ནི་དངོས་གྲུབ་ཐོབ་ཀྱི་རེད་བ། འོ་མ་དེ་དཀྲུགས་སོང་ན་མར་ཐོན་གྱི་རེད་བ། ཨོ་དེ་དང་གཅིག་པ་རེད། ཚོགས་བསགས་ནས་དངོས་གྲུབ་འདོད་པ་ནི་འོ་མ་དཀྲོགས་ནས་མར་འདོད་པ་དང་འདྲ་ཞེས་གསུངས། དེས་ན་མཐར་ཐུག་མཆོག་གི་དངོས་གྲུབ་ཐོབ་པ་ནི་ཚོགས་གཉིས་རྫོགས་པའི་འབྲས་བུ་མ་ནོར་བ་དེ་ཡིན། མཐར་ཐུག་སངས་རྒྱས་གོ་འཕང་ཐོབ་དུས་གང་ལ་ཚོགས་གཉིས་ཡོངས་སུ་རྫོགས་བསམ་གྱི་འདུག་ན་ནི། འོ་དེའི་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་བའི་ཚོགས་གཉིས་དེ། ཚོགས་གཉིས་རྫོགས་པའི་འབྲས་བུ་མ་ནོར་བ་དེ་ད་དེ་རེད། བསོད་ནམས་ཀྱི་ཚོགས་བསགས་དགོས་རེད། ཡེ་ཤེས་ཀྱི་ཚོགས་དེ་བསགས་དགོས་རེད། མཆོག་གི་དངོས་གྲུབ་དེ་འདྲ་དགོས་ཀྱི་འདུག་ན་ཚོགས་གཉིས་བསགས་དགོས་རེད། མཆོག་གི་དངོས་གྲུབ་ཐོབ་ཡས་དེ་སངས་རྒྱས་གོ་འཕང་ཐོབ་ཟེར་དེ་རེད་དེ། དེ་ཐོབ་པར་བྱེད་པ་ལ་ཚོགས་གཉིས་བསགས་དགོས་རེད། ཚོགས་གཉིས་མ་བསགས་ན་ཡོང་ཡས་ཡོད་མ་རེད། ཚོགས་གཉིས་བསགས་སོང་ན་སངས་རྒྱས་ས་ལ་མཆོག་གི་དངོས་གྲུབ་ཏན་ཏན་ཐོབ་ཀྱི་རེད། དེ་ལམ་མ་ནོར་བ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མ་རྫོགས་པར་དག་པ་གཉིས་ལྡན་གྱི་སངས་རྒྱས་ཐོབ་ཐབས་མེད་པ་སྔར་ཡང་བསྟན་ལ་ཟེར། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མ་རྫོགས་པར་དག་པ་གཉིས་ལྡན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་ཁ་སང་སྒང་ལ་ཡང་བཤད་སོང་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་ཀྱང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བ། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་གསུངས། མགོན་པོ་ཀླུ་སྒྲུབ་ཀྱི་སྨོན་ལམ་རེད་དེ། ག་རེ་གསུངས་འདུག་དགེ་བ་འདི་ཡིས་སྐྱེ་བོ་ཀུན། ད་ད་ལྟ་དཔེར་ན་ང་ཚོ་དེ་རིང་གི་བསམ་བློ་བཏང་གི་ཡིན་ན། ད་ཅིང་ཆོས་ཉན་པ་ནས་ད་ལྟ་བར་དུ་ཆོས་ཡང་དག་པ་འདི་ཉན། སེམས་པ་རྣམ་དག་སྒོ་ནས་ཉན་པ་ཡིན་ན་དགེ་བའི་རྩ་བ་ཅིག་བསགས་པ་རེད། འོ་དགེ་བའི་རྩ་བ་བསགས་པ་འདིས་གཙོས་པའི་གི་དགེ་བ་བསགས་ཚད་གང་པོ་འདི་ཐམས་ཅད་ཀྱིས་བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་འགྲོ་གི་རེད། འདི་ཡར་ཁེངས་འགྲོ་གི་རེད། དེ་དག་བསོད་ནམས་ཡེ་ཤེས་ཚོགས་ལས་བྱུང་། བསོད་ནམས་ཡེ་ཤེས་ལས་བྱུང་བ། བསོད་ནམས་ཀྱི་ཚོགས་བསགས་པ་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་ལྟོས་ནས་དམ་པ་སྐུ་གཉིས་ཐོབ་པ་ཡིན། དམ་པ་སྐུ་གཉིས་ཟེར་དུས་ག་ན་ཆོས་སྐུ་དང་གཟུགས་སྐུའི་སྐུ་གཉིས་ཐོབ་པ་རེད། འོ་འདི་ཐོབ་ཡས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་སྐུ་གཉིས་ཀྱི་གོ་འཕང་ཐོབ་འགྲོ་གི་རེད་གསུངས་པ་དེ། ཡང་ཡང་། ཐོབ་ཅེས་གསུངས་འདུག་དམིགས་བཅས་བསོད་ནམས་ཀྱི་ཚོགས་རྫོགས་པ་གཟུགས་སྐུ་དམ་པ། དམིགས་བཅས་བསོད་ནམས་ཀྱི་དམིགས་པ་དང་བཅས་པའི་སྒོ་ནས་བསོད་ནམས་བསགས་ཚད་གང་པོ་འདི་ཐམས་ཅད་དེ་གཟུགས་སྐུ་ཐོབ་བྱེད་ཀྱི་རྒྱུ་རེད། གཟུགས་སྐུ་ག་རེ། སྤྲུལ་སྐུ་དང་ལོངས་སྐུ། སྤྲུལ་སྐུ་དང་ལོངས་སྐུ་གཉིས་ལ་གཟུགས་སྐུ་ཟེར་གི་རེད། འོ་འདི་ཐོབ་པའི་གི་ཐབས་ཤེས་ལ་བསོད་ནམས་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་དགོས་རེད། དམིགས་བཅས་ཟེར་དུས་གང་མེད་དཔེར་ན་ངའི་བསམ་བློ་བཏང་སྟེ་ཨོ་ང་བསོད་ནམས་ཀྱི་བསགས་ཀྱི་ཡིན་བསམ་དམིགས་པ་དང་བཅས་པའི་སྒོ་ནས་སེམས་རྣམ་དག་གི་སྒོ་ནས་མཆོད་པ་ཕུལ་བ་ནི་དམིགས་བཅས་ཀྱི་བསོད་ནམས་ཀྱི་ཚོགས་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་དུས་དེ་དམིགས་པ་ཡོད་མ་རེད། ཆགས་ཞེན་སྤུ་ཙམ་ཡོད་མ་རེད། རེ་དོགས་སྤུ་ཙམ་ཡོད་མ་རེད། ངས་འདི་འདྲས་ཤིག་ཕུལ་ན་ང་ལ་དེ་ག་ཚོད་ཐོབ་ཀྱི་རེད་བསམ་པའི་རེ་བ་ཡང་ཡོད་མ་རེད། ང་འདི་འདྲས་ཕུལ་ཡོང་དུས་གང་ལ་ངའི་ཅ་ལག་ཚང་མ་ཟད་འགྲོ་གི་འདུག་བསམ་པའི་ཆགས་ཞེན་ཡང་སྤུ་ཙམ་ཡོད་མ་རེད། འོ་འདི་དམིགས་མེད་ཡེ་ཤེས་ཀྱི་ཚོགས་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་རྫོགས་པ་ཆོས་སྐུ་དམ་པ་ཐོབ་པ་ཡིན། དེ་ཚོ་ཆོས་སྐུ་དང་གཟུགས་སྐུ་ཐོབ་ཀྱི་འདུག་བ། ཚོགས་གཉིས་བསགས་པ་ལ་ལྟོས་ནས་ཆོས་སྐུ་དང་གཟུགས་སྐུ་གཉིས་ཐོབ་འགྲོ། དེ་བཞིན་དུ་གནས་སྐབས་འཇིག་རྟེན་པའི་དངོས་གྲུབ་ཐམས་ཅད་ཀྱང་ཚོགས་རྫོགས་པ་ལས་བྱུང་ཞིང་། དཔེར་ན་འཇིག་རྟེན་ནང་ལ་བསམ་བློ་བཏང་གི་ནས་སོ་སོ་ལ་དངོས་གྲུབ་ཐོབ་ཡས་དེ་ཚོ་ཡང་ཚོགས་བསགས་མ་བསགས་ལ་ལྟོས་ནས་དངོས་གྲུབ་ཐོབ་ཀྱི་ཡོད་རེད་མ་གཏོགས་ཚོགས་མ་བསགས་པ་ལ་དངོས་གྲུབ་ཐོབ་ཡས་ཡོད་མ་རེད། ད་དངོས་གྲུབ་ཟེར་ན་དེ་ཕལ་སྐད་ཅིག་ལ་ལབ་པ་ཡིན་ན་དེ་འབྲས་བུ་ཟེར། འབྲས་བུ་ཡག་པོ་ཅིག་བསོད་ནམས་ཀྱི་ཚོགས་བསགས་པ་ལ་དེ་འབྲས་བུ་ཡག་པོ་ཅིག་ཐོབ་རྒྱུ་ཡོད་རེད་ད། འོ་དེ་ཚོ་ལ་ཟེར་གི་རེད། དེ་ཐེབས་ཆག་ཅིག་ལབ་པ་ཡིན་ན་དངོས་གྲུབ་ཟེར། འོ་ཡ། འགྱུར་གྱིས། འབྱུང་གི། རྫོགས་པ་ལས། ཚོགས་རྫོགས་པ་ལས་འབྱུང་གི། རང་གིས་ཚོགས་མ་བསགས་པར་འབད་རྩོལ་ཅི་ཙམ་ཆེ་ཡང་ཕན་པ་མེད། འདིར་ད། ཁྱེད་རང་གིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གང་ཡང་བསགས་མེད་ན། ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཡང་ཕན་པ་ཡོད་མ་རེད་གསུངས། ཁ་རི་ཁ་ཐུག་གསུངས་འདུག་ད། དེང་སང་ངས་ཟེར་ཡས་དེ་འདི་རེད། རྟག་པར་ཞིག་འདུག་ཡང་ནས་ཡང་དུ་ངས་ལབ་དགོས། གཅིག་བྱས་ན་ཁྱེད་རང་ཚོ་ཨམ་ཅོག་ལབ་མེད། ད་འདི་མཁན་པོ་དེ་ཆགས་སེང་པོ་ཞེ་པོ་འདུག་རྟག་པར་རེ་ཞིག་འདི་འདྲའི་རྐྱང་རྐྱང་ལབ་བསྡད་ཀྱི་འདུག་བསམ་གྱི་འདུག་ན་ནི། ད་དེ་སུ་ད་གར་སུ་རེད། བསོད་ནམས་བསགས་ཡས་ད་ག་བ་ག་བ། བསོད་ནམས་བསགས་ཀྱི་ཡོད་མ་རེད། དེ་མ་བསགས་དུས་གང་ལ་ད་ང་ལ་འབྲས་བུ་ཡག་པོ་ཞིག་དགོས་ཀྱི་འདུག་བསམ་ན་རྩ་བ་ཉིད་ནས་འབྲས་བུ་ཡག་པོ་ཐོབ་ཡ་ཡོད་མ་རེད། ད་དེ་འདྲའི་ཨམ་ཅོག་ལ་ཕར་གཟན་པོ་ད་ཡོད་རེད། དེ་འདྲའི་མང་པོ་ལབ་ཡོང་དུས་གང་ལ་གཟན་པོ་ད་དེ་ཡིན་ནའི་ཡག་པོ་རེད་འདུག་བསམ་ནས་སོ་སོ་གི་བསོད་ནམས་བསགས་པ་ཡིན་ན། དངོས་གྲུབ་ཐོབ་ཐབས་ཆེ་དོགས་པ་ཀྱང་། དེ་རེད་ད། འོ་དེ་ཡིན་ཙང་རང་གིས་ཚོགས་མ་བསགས་པར་འབད་རྩོལ་ཟེར། འབད་དང་རྩོལ་བ་ཟེར་བ། འབད་དང་རྩོལ་བ་ཟེར་ནས་དཀའ་ལས་བརྒྱབ་ནས་བརྩོན་འགྲུས་བརྩམས་པ་ཡིན་ན། འོ་ཅི་ཙམ་ཆེ་ཡང་ཕན་པ་མེད། ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཕན་པ་ཡོད་མ་རེད། དཔེར་ན་ངས་རྟག་པར་ཞིག་དཔེ་བཞག་ཡས་དེ་ག་རེ་བཞག་གི་ཡོད་ཟེར་དུས་གང་། ལམ་ཁ་དེ་བ་ལ་བསྡད་མཁན། སྐྱེ་དམན་དེ་འདྲས་ཁྱོ་ག་དེ་འདྲས་རོགས་ར་གཏོང་གི་མི་འདུག་གས། འོ་དེ་ཚོ་ལ་ལྟ་དང་། ངས་ཁོང་ཚོ་ལ་སྡུག་ག་ལབ་གི་མེད་སྙིང་རྗེ། ཉིན་གང་ཉི་མ་འདིའི་དཀྱིལ་ལ་ཚ་པོ་དེ་དང་ཉི་མས་གཅིག་སྐྲག་གི་རེད། ཆར་པ་གཅིག་སྦང་གི་ཡོད་རེད། ག་རི་ཡག་མ་འགྲོ་དུས་གང་སྡུག་ཅིག་ཕོག་གི་ཡོད་རེད། དེ་འདྲས་དཀའ་ལས་བརྒྱབ་ནས་གཏོང་གི་ཡོད་རེད། ཉིན་གང་ལ་སྒོར་མོ་100་རག་ད་ད་ག་རེད། གང་མི་འདུག་ག་ད་ཁོང་ཚོ་ལ་ད་ང་རང་ཚོ་ཡག་མི་འདུག་ཞབས་བརྟན་དུས་སུ་ད་ཆུ་ཚོད་2-3་ཅིག་སྡོད་དུས་སྒོར་མོ་100-200་རག་སི་རག་གི་འདུག་དེ་ནི་ང་ཚོ་ཡག་མི་འདུག་བསམ་སྟངས་དང་། དེ་ཡིན་ཙང་ཚོགས་བསགས་མ་བསགས་ལ་ཁྱད་པར་དེ་འདྲ་ཡོད་རེད། ཁ་ཤས་ནི་ག་རེ་སེ་ཀེ་ཊ་རི་སོགས་མི་ཆེན་པོ་དང་སྟོབས་ཆེན་པོ་དང་ས་ཡིག་རྒྱབ་སྟངས་ཅིག་ལ་སྒོར་མོ་འབུམ་མང་པོ་རག་གི་རེད། ས་ཡིག་རྒྱབ་སྟངས་ཅིག་ལ། དེ་ནི་བསོད་ནམས་ཚོགས་བསགས་མ་བསགས་ལ་དེ་ནི་ཁྱད་པར་འགྱུར་འགྲོ་གི་འདུག་ད་ལྟ། ཆེ་ཆུང་འདུག་ག་དེ་ཆེ་ཆུང་ཡོད་ཡ་དེ་སོ་སོའི་བསོད་ནམས་ཀྱི་ཚོགས་བསགས་མ་བསགས་ལ་རག་ལས་པ་རེད་ད་ཟེར་བ། ད་བསོད་ནམས་ཚོགས་མ་བསགས་ན་ད་དུང་ད་སྐུ་ལས་དེ་ཚོ་ཉིན་གཅིག་ཁོང་ཚོ་དཀའ་ལས་བརྒྱབ་ནས་སྒོར་མོ་100་རག་པ་ཆ་བཞག་ད་དེ་ལས་སྡུག་པ་ཡིན་ན་ད་ཉིན་གང་ལོང་ག་འགྲོ་ཕར་ཕར་ཚུར་ཚུར་བྱས་ན་སྒོར་མོ་སྒོར་རྡོག་གཅིག་ཡང་རག་གི་མ་རེད། དེ་འདྲའི་གི་འདུག་ག་བསོད་ནམས་མ་བསགས་པའི་རྐྱེན་བྱས་ནས། དེ་འདྲའི་ཡོང་ཡས་ཀྱི་འདུག་ག་ང་ཚོ་དེ་འདྲའི་ཅིག་ལ་ད་སྐྱེས་མི་འདུག་ག་ངས་ལབ་གི་ཡིན་པ། ནང་པ་སངས་རྒྱས་ང་ཚོ་བསོད་ནམས་ཆེན་པོ་རེད། ད་ནང་པའི་ནང་ལ་སྐྱེས་ཤག་དེའི་ནང་ནས་ཆོས་ཐོས་ས་ཅིག་ལ། ཆོས་ཉན་ས་ཅིག་ལ་སྐྱེས་ཤག་ཟེར་ན་ཡག་པོ་རེད་ཟེར་ཏེ། འོ་འདིར་དེ། དེ་དེ་འདྲ་ལ་སྐྱེས་ན་ག་རེ་བྱེད་ཀྱིན་པ་དེ། སྟབས་མགྱོགས་འདུག་ག་དེ། འོ་དེ་ཚོ་ལ་དཔེ་བླངས་ནས་སོ་སོས་བལྟ་དགོས་དེ། ཅི་ཙམ། དཔེར་ན་འཕྲལ་གྱི་ལོངས་སྤྱོད་ཟས་ནོར་ཙམ་ལའང་སྔོན་གྱི་བསགས་རྒྱབ་ཀྱི་སྦྱོར་བ་ཁ་ཅིག་ནི་འབད་རྩོལ་ཅུང་ཟད་མ་བྱས་ཀྱང་རང་བཞིན་གྱིས་ལོངས་སྤྱོད་ཀྱིས་མི་གཏོང་བ་དང་། རེད་པས། འོ་རེད་ད་རེད། དཔེར་ན་ས། འཕྲལ་གྱི་ལོངས་སྤྱོད་ཟས་ནོར་ཙམ་ལའང་། དཔེར་ན་དེ་འདྲ་གནས་སྐབས་སོ་སོ་ལ་ཟ་ཡས་བཏུང་ཡས་དུག་ལོག་གོན་ཡས་ལ་སོགས་པ་དེ་འདྲས་ལ་ཡང་ཁ་ཤས་ལ་ཡང་ཡང་ཐོབ་རྒྱུ་ཡོད་དེ་འགའི་ཁ་ལག་ཞིམ་པོ་དེ་འདྲས་ཡང་ཡང་ཟ་རྒྱུ་དེ་འདྲས་རག་གི་འདུག་བ། ཁ་ཤས་ལ་ནི་དཀའ་ལས་བརྒྱབ་ནས་རག་གི་མི་འདུག་བ། དེ་ཚོ་ཡང་བསོད་ནམས་བསགས་མ་བསགས་ལ་རག་ལས་པ་དེ། འོ་དེ་ཡིན་ཙང་ལོངས་སྤྱོད་ཟས་ནོར་ཙམ་ལའང་སྔོན་གྱི་བསགས་རྒྱབ་ཀྱི་སྦྱོར་བ་ཁ་ཅིག་ནི་ཟེར། སྐྱེ་བ་སྔོན་མ་སོ་སོས་ཀྱི་བསགས་བཞག་པའི་བསགས་རྒྱབ་ཟེར་དེར་རྒྱབ་དེ་ལ་སྔོན་མ་སོ་སོས་ཀྱི་དགེ་བ་ཅིག་བསྒྲུབས་ཡོད་ན། དེའི་རྐྱེན་བྱས་ནས་ཚེ་འདི་ལ་གནས་སྐབས་ཁ་ལག་ཟ་ཡས་དང་དུག་ལོག་གོན་ཡས་དེ་ཚོ་ཡག་ག་ཟ་ཡས་ཡོད་རེད། ཡག་ག་གོན་ཡས་རག་གི་རེད་གསུངས་པ་དེ། བསགས་རྒྱབ་ཡོད་ན། སྦྱོར་བ་ཁ་ཅིག་ནི་འབད་རྩོལ་ཅུང་ཟད་མ་བྱས་ཀྱང་ཟེར། དཀའ་ལས་བརྒྱབ་ཡོད་མ་རེད། དཀའ་ལས་མ་བརྒྱབ་ནས་ཁ་ལག་ཡག་པོ་ཟ་ཡ་རག་གི་འདུག་དུག་ལོག་ཡག་པོ་གོན་ཡ་རག་གི་འདུག་ཁ་ཤས་ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོའི་བསོད་ནམས་ཀྱིས་བསགས་པའི་རྟགས་དེ། གཞན་གྱི་ལོངས་སྤྱོད་ཀྱིས་མི་གཏོང་བ་དང་། འོ་གཞན་གྱི་ལོངས་སྤྱོད་ཀྱིས་དེ་བེད་སྤྱོད་བཏང་དགོས་ཀྱི་མ་རེད་གསུངས་རེད། སོ་སོས་ཀྱིས་སྔོན་མ་བསགས་རྒྱབ་ཡོད་པ་སོང་ཙང་སོ་སོ་ལ་དེ་འདྲས་ཐོབ་ཀྱི་འདུག་ཟ་ཡ་འཐུང་ཡ་གོན་ཡ་ལ་སོགས་པ་དེ་ཚོ་བསྡད་ས་དང་བཅས་པ་ཚང་མ་ཡག་ག་རག་གི་འདུག་གསུངས་པ་དེ། འོ་ཡང་ཁ་ཅིག་ནི་ཚེ་གཅིག་ཏུ་ཚོང་དང་སོ་ནམ་ལ་སོགས་པ་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་རྒྱུ་ནོར་ལོངས་སྤྱོད་དེ་བསགས་གསོག་བསྐྲུན་ཟིན། གསོག་བསྐྲུན་གྱི་འབད་རྩོལ་བརྩོན་ཀྱང་ཕན་པ་ཏིལ་འབྲུ་ཙམ་ཡང་མེད་པར་མཐར་ཐུག་མུ་གེས་འཆི་བ་ལ་སོགས་པ་མཐོང་ཆོས་སུ་གྱུར་པས་ཀྱང་ཤེས་ལ་ཟེར། ཡང་ཁ་ཤས་ག་འདྲ་ཡོད་རེད། ཚེ་འདིའི་ནང་ལ་མི་ཚེ་གཅིག་ཚོང་བརྒྱབ་བསྡད་པ་རེད་ཨ། མི་ཚེ་གཅིག་ཞིང་ཁའི་ནང་ལ་སོ་ནམ་ལས་ཀ་བྱས་ནས་ཞིང་ཁ་རྨོ་ནས་ཕ་མ་དེ་གྲོང་དེ་གི་ཞིང་པ་དེ་འདྲའི་དཀའ་ལས་བརྒྱབ་བསྡད་དེ་གི། དེ་ག་ཚོད་བྱས་ནས་ད་དུང་ཟ་ཡ་བཏུང་ཡ་ཡག་པོ་རག་གི་མ་རེད། མི་ཚེ་གཅིག་ཚོང་བརྒྱབ་ནས་རྒྱུ་བསགས་ཡའི་ཐབས་ཤེས་བཏང་བ་རེད། མི་ཚེ་གཅིག་སོ་ནམ་གྱི་ལས་ཀ་བྱས་ནས། སོ་ནམ་ཟེར་དུས་ག་ནས་ཞིང་ཁའི་ནང་ལ་ལས་ཀ་བྱས་ནས་རྒྱུ་བསགས་ཡའི་ཐབས་ཤེས་བཏང་བ་རེད། ད་དུང་ཡག་པོ་ཕྱུག་པོ་ཁྱོན་ནས་རང་ཆགས་ཀྱི་ཡོད་མ་རེད། ཕྱུག་པོ་མ་ཆགས་པས་མ་ཚད། ཤི་དུས་སྒང་ལ་ཟ་ཡས་བཏུང་ཡས་མེད་པ་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡང་མང་པོ་འདུག་ག། འོ་དེ་ཚོ་ལ་ལྟོས་དང་། དེ་ལ་ལྟོས་ནས་ཧ་གོ་གི་འདུག་ག་གསུངས་པ་དེ། དེང་སང་བསོད་ནམས་བསགས་དགོས་ཀྱི་འདུག་མི་འདུག་དེ་དེ་རེད། ངས་ད་ཅི་ལབ་ཡིན་པ། ཡར་མཆོད་པ་ཕུལ། མར་མེད་ངན་སོང་ལ་སྦྱིན་པ་བཏང་བྱས་པ་ནི་རང་བཞིན་གྱི་བསོད་ནམས་བསགས་ཀྱི་རེད། ངས་འདི་བསགས་རྒྱབ་དེ་རེད། ད་སྐྱེ་བ་སྔོན་མ་བསགས་རྒྱབ་མི་འདུག་གི། ཚེ་འདི་ལ་དཀའ་ལས་བརྒྱབ་ནས་ཡོང་གི་མི་འདུག་ད། ད་མི་ཡོང་དུས་སྒང་ལ། ད་དཀའ་ལས་བརྒྱབ་པས་ང་ཁྱོན་རང་ཡོང་གི་མི་འདུག་བསམ་གྱི་འདུག་ན་ག་རེ་བྱེད་དགོས་ད། ད་རྐུ་མ་རྒྱབ་ཡས་དང་མགོ་སྐོར་བཏང་ཡས་དང་དེ་འདྲའི་ཐབས་ཤེས་བཏང་སོང་ན་འུ་ཐུག་གི་ལས་ཀ་རེད་བ། ད་འདིའི་འུ་ཐུག་པའི་ལས་ཀ་འདི་བྱེད་ཀྱི་འདུག་ད་དུང་སྐྱེ་བ་རྗེས་མ་དེ་བས་ཀྱང་སྡུག་པ་ཅིག་ལ་སྐྱེ་འགྲོ། ད་ཁོ་མིའི་བསམ་བློ་བཏང་ཤེས་ཀྱི་འདུག་ན། ཨ་ཙི་ང་དཀའ་ལས་ད་ག་ཚོད་བརྒྱབ་པས་རྒྱུ་བསགས་ཐུབ་མི་འདུག་དཀའ་ལས་ད་ག་ཚོད་བརྒྱབ་པས་ཁ་ལག་ཞིམ་པོ་ཅིག་ཟ་ཡ་རག་མི་འདུག་དཀའ་ལས་ད་ག་ཚོད་བརྒྱབ་པས་དུག་ལོག་ཡག་པོ་ཅིག་གོན་ཡ་རག་མི་འདུག་ད་ང་དངོས་གནས་ངས་སྔས་མ་ནོར་ཤག་ད་སྐྱེ་བ་རྗེས་མ་ཡག་པོ་ཡོང་བའི་ཆེད་དུ་ང་དཀའ་ལས་བརྒྱབ་ན་མ་གཏོགས་ཡོང་ས་མ་རེད་བསམ་ནས་བསོད་ནམས་ཀྱི་ཚོགས་བསགས་དགོས་རེད་ཟེར། ད་འདི་རེད་མན་ངག་དེ། འདི་བྱེད་དགོས་རེད་བ། འདི་བྱེད་ཀྱི་ཡོད་མ་རེད། དེ་འུ་ཐུག་ནས་རྐུ་མ་རྒྱབ་ད། ད་དུང་ཁོ་ཧ་མ་གོ་ནས་འདི་བྱེད་ཀྱི་ཡོད་རེད་བ། དེ་ད་སྡིག་པ་མང་ང་བསགས་ཀྱི་མི་འདུག་བས། རྒྱུ་མཚན་དེ་ཡི་ཕྱིར་ད་གཟབ་གཟབ་བྱེད་དགོས་ཀྱི་འདུག་བ་གསུངས་ཏེ། ཁ་ཅིག་ནི་ཚེ་གཅིག་ཏུ་ཚོང་དང་སོ་ནམ་གྱི་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་གསོག་བསྐྲུན་ཟེར་འདུག་བ། གསོག་བསྐྲུན་ཟེར་དུས་སྒང་ལ་ཟ་ཡས་བཏུང་ཡས་དེ་ཚོ་ཉུང་ང་རེ་ཟ་ནས་བསགས་ནས་བཞག་གི་ཡོད་རེད། གཟབ་གཟབ་བྱས་ཟ་མ་རག་འཐུང་མ་རག་ཡར་མཆོད་པ་ཕུལ་མ་རག་སྦྱིན་པ་བཏང་མ་རག་བསགས་ཀྱི་ཡོད་རེད། ཚང་མ་དེ་ཁོ་རུལ་འགྲོ་གི་རེད། ཡང་ན་ཙི་ཙིས་ཟ་འགྲོ། ད་བསོད་ནམས་བསགས་ཡ་བྱུང་མ་སོང་། དཀའ་ལས་བརྒྱབ་ནས། ད་ག་རེ་བྱུང་རེད། དེ་འབད་རྩོལ་ལ་བརྩོན་ཀྱང་དཀའ་ལས་བརྒྱབ་དགོས་རེད། ཁོས་བརྩོན་འགྲུས་བརྩམ་གྱི་ཡོད་རེད། ཕན་པ་ཏིལ་འབྲུ་ཙམ་ཡང་མེད་ཟེར། ཕན་པ་ཏིལ་འབྲུ་ཙམ་ཡང་མེད་པར་རྒྱུ་ཕྱུག་པོ་ཆགས་ཀྱི་ཡོད་མ་རེད། ཟ་ཡ་ཡག་པོ་ཟ་ཡ་རག་གི་མ་རེད། གོན་ཡ་ཡག་པོ་རག་གི་ཡོད་མ་རེད། འོ་དེ་འདྲས་བྱས་ནས་ཐ་མ་ཟ་ཡ་འཐུང་ཡ་མེད་པ་བྱས་ནས་མུ་གེ་ཐེབས་ནས་ཤི་འགྲོ་མཁན་ཡང་མང་པོ་འདུག་མཐར་ཐུག་མུ་གེས་འཆི་བ་ལ་སོགས་པ་མཐོང་ཆོས་སུ་གྱུར་པས་ཀྱང་ཤེས། མངོན་སུམ་མཐོང་ཆོས་མངོན་སུམ་རང་མཐོང་གི་འདུག་བ། དེ་ཚོ་ལ་ལྟོས་དང་ཧ་གོ་གི་འདུག་བ་ཟེར། དེ་ཚོ་ཤེས་དགོས་རེད་གསུངས་ཏེ། འོ་དེ་འདྲས་ཡོང་གི་འདུག་དེ་རྒྱུ་མཚན་ཅི་རེད། ཁོ་དཀའ་ལས་བརྒྱབ་ནས་འབྲས་བུ་ཐོན་ཡ་མི་འདུག་ག་རེ་རེད་ཟེར་དུས། སྐྱེ་བ་སྔོན་མ་བསགས་རྒྱབ་མེད་པའི་རྟགས་རེད། དེང་སང་བསགས་རྒྱབ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། བསོད་ནམས་བསགས་ཡ་དེ། ད་སྐྱེ་བ་རྗེས་མ་སྐྱིད་པོ་ཡོང་བསམ་གྱི་འདུག་ད་ལྟ་བསགས་དགོས་དེ་རེད། སྐྱེ་བ་རྗེས་མ་བསམ་བློ་མ་བཏང་བྱས་ད་ལྟ་སྡིག་པ་བྱེད་ད་དེ་རྗེས་མ་དེ་བས་ཀྱང་སྡུག་རུ་སྡུག་ས་ཞིག་ལ་སྐྱེ་འགྲོ་གི་རེད། དེ་ཡང་སོ་སོས་བཟོས་པ་རེད་མ་གཏོགས་སངས་རྒྱས་ཉེས་པ་བཏང་བ་མ་རེད་ད། དེ་བཞིན་དུ་ནོར་ལྷ་དང་ད་ལྟ་ཟེར་ཡ། དེ་བཞིན་དུ་ནོར་ལྷ་དང་ཆོས་སྐྱོང་སོགས་བསྒྲུབས་ནས་དངོས་གྲུབ་འདོད་པ་ཡང་རང་ལ་སྔོན་བསགས་ཀྱི་སྦྱིན་འབྲས་མེད་ན། ད་མི་ཁ་ཤས་ག་རེ་བྱེད་ཀྱི་རེད། འོ་ད་ང་ལ་རྒྱུ་ནོར་ལོངས་སྤྱོད་མི་འདུག་ད་ག་རེ་བྱེད་དགོས་རེད། ནོར་ལྷ་སྒྲུབ་ཀྱི་ཡིན། ནོར་ལྷ་ཧ་གོ་རེད་བ། ལཀྵྨི། རྒྱུ་ནོར་ལོངས་སྤྱོད་ཐོབ་པའི་ཆེད་དུ་ནོར་ལྷ་དེ་འདྲའི་དབང་ཞུ། དེ་སྔགས་བགྲང་རེད། ཛམྦྷ་ལ་ཛཱ་ལན་དྷ་རི་ཡེ་སྭཱ་ཧཱ། ཛམྦྷ་ལ་ཛཱ་ལན་དྷ་རི་ཡེ་སྭཱ་ཧཱ། དེ་འདྲའི་སྔགས་རྒྱག་པ་བྱེད་ཞེ་པོ་ཅིག་དཀའ་ལས་རྒྱག་དགོས་རེད། ད་ནོར་ལྷ་དེ་འདྲའི་སྒྲུབ། དེ་ནོར་ལྷ་དེ་འདྲའི་ཁྱོད་རང་ཞལ་གཟིགས་པ་རེད། ཆོས་སྐྱོང་ཚོ་སྲུང་མ་དེ་ཚོ་སྒྲུབ་ཀྱི་ཡོད་རེད། སྲུང་མ་དེ་ཚོ་ཞལ་གཟིགས་པ་རེད། ཞལ་གཟིགས་ནས་ད་ཁྱོད་རང་འོ་ད་སོང་མ་ད་ནོར་ལྷ་སྒྲུབ་ཚར་དུས་ཞལ་གཟིགས་དུས་སྒང་ལ་ད་ཁྱོད་རང་ལ་ག་རེ་དགོས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་གནང་གི་རེད་བ། ད་ནོར་ལྷ་སྒྲུབ་ཡོང་དུས་སྒང་། རྒྱུ་ནོར་ལོངས་སྤྱོད་ཡས་ནི་མར་གནང་ལས་ཁྱོད་རང་ལ་བེད་སྤྱོད་བཏང་ཡ་རག་མ་རེད། སྐྱེ་བ་སྔོན་མ་ཁྱོད་རང་བསགས་རྒྱབ་མེད་ན་ཟེར་གི་རེད། སྐྱེ་བ་སྔོན་མ་ཁྱོད་རང་གིས་བསགས་རྒྱབ་བྱས་མེད་ན་ནོར་ལྷ་དེ་ཚོ་ཁྱོད་རང་དངོས་སུ་ཁོ་རང་ཞལ་གཟིགས་པས་ནས་ཁོ་ཚོས་ཀྱིས་ཕན་ཐོགས་མ་རེད། གང་ཟེར་ན་སྐྱེ་བ་སྔོན་མ་ཁྱོད་རང་ལ་བསགས་རྒྱབ་མི་འདུག་བ། འོ་དེ་རེད་ད། ནོར་ལྷ་དང་ཆོས་སྐྱོང་བསྒྲུབས་ནས་དངོས་གྲུབ་འདོད་པ་ཡང་རང་ལ་སྔོན་བསགས་ཀྱི་སྦྱིན་པའི་འབྲས་བུ་མེད་ན། སྔོན་བསགས་ཟེར་དུས་སྔོན་བསགས་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ད་ལྟ་ཕྱུག་པོ་ཆགས། ཟ་ཡས་བཏུང་ཡས་འབེལ་པོ། གོན་ཡས་དེ་ཚོ་འབེལ་པོ་ཡག་པོ་ཡོང་ཡས་དེ་ཚོ་སྐྱེ་བ་སྔོན་མ་བསོད་ནམས་བསགས་པའི་ཡར་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་བཏང་བ། རྒྱུ་མཚན་དེ་ལ་ལྟོས་ནས་ད་ལྟ་ཡག་པོ་ཡོང་གི་ཡོད་རེད། ད་སྔས་མ་ཁྱོད་རང་བསགས་མེད་པ་བྱས་ནོར་ལྷ་བསྒྲུབས་པ་རེད་དེ། ནོར་ལྷ་མངོན་སུམ་དུ་ཞལ་གཟིགས་པ་ཡིན་ནའི་ནོར་ལྷས་ཕན་ཐོགས་མ་རེད་ཁྱེད་རང་ལ། གང་ཟེར་ན་སྐྱེ་བ་སྔོན་མ་ཁྱོད་རང་གིས་སྦྱིན་པ་བཏང་བའི་འབྲས་བུ་མི་འདུག་བ། མཆོད་པ་ཕུལ་བའི་འབྲས་བུ་མི་འདུག་བ་གསུངས་པ་རེད། བསགས་རྒྱབ་མི་འདུག་གསུངས་པ་རེད། ད་དེ་ཚོ་མན་ངག་རེད། ད་དཔེ་མ་སྲིད་གནད་འགག་ཆེན་པོ་རེད། འོ་ཡ། དེ་སྦྱིན་པའི་འབྲས་བུ་མེད་ན་དེ་དག་གིས་སྦྱིན་མི་ནུས་ཏེ་ཟེར། ནོར་ལྷ་དེ་ཚོ་གིས་སྦྱིན་པ་བཏང་ན་ཁོང་ཚོས་ག་ཚོད་སྤྲད་པས་ནི་སོ་སོ་ལ་ཕན་ཐོགས་མ་རེད། སྔོན་རི་ཁྲོད་པ་ཞིག་གིས་སོ། སྔོན་མ་ད་ལོ་རྒྱུས་ཅིག་གསུང་གི་རེད། སྔོན་མ་རི་ལ་བརྟེན་མཁན་བྲག་ཕུག་ལ་བརྟེན་མཁན་རི་ཁྲོད་པ་ཞིག་གིས། འཚོ་བས་དབུལ་ནས་དམ་ཅན་བསྒྲུབས་པས་སོ། འཚོ་བ་ད་ཟ་ཡས་བཏུང་ཡས་ཡོད་མ་རེད། ངེས་ཅན་རི་ཁྲོད་པ་ཅིག་གིས་བྲག་ཕུག་ནང་ལ་བཞུགས་ནས་ཟ་ཡས་བཏུང་ཡས་ཁྱོན་ནས་མེད་དུས་སྒང་ལ་དམ་ཅན་བསྒྲུབས་པ་རེད་གསུངས་རེད། དམ་ཅན་ཟེར་དུས་སྒང་ལ་སྲུང་མ་དེ་འདྲས་ཆོས་སྐྱོང་དེ་འདྲས། ང་ཚོ་ནམ་རྒྱུན་དམ་ཅན་རྡོ་རྗེ་ལེགས་པ་གསུངས། མ་གཟའ་དམ་གསུམ་གྱི་ནང་ནས། འོ་ད་དེ་འདྲས་བསྒྲུབས་པ་རེད། བསྒྲུབས་ཡོང་དུས་སྔགས་དེ་དྲངས་ཏེ་དངོས་གནས་དམིགས་པ་བཙན་པོར་བྱས་ནས་གྲུབ་སོང་། དམ་ཅན་མངོན་སུམ་དུ་ཕེབས་སོང་བ་རེད་གསུངས་ཏེ། དངོས་སུ་གྲུབ་ནས་མི་དང་མིས་ལབ་པ་བཞིན། བྱུང་ཡང་དངོས་གྲུབ་ཅི་ཡང་མ་བྱུང་བ་ལ་དམ་ཅན་ན་རེ་ཟེར་ཏེ། ད་དམ་ཅན་བསྒྲུབས་ཡོང་དུས་ག་ན་མངོན་སུམ་དུ་དམ་ཅན་ཚུར་ཕེབས་སོང་བ་རེད། སྲུང་མ་དེ་ཕེབས་ནས་ཁོ་དང་ང་ཚོ་མིས་མི་སྐད་ཆ་བཤད་པ་ནང་བཞིན་བྱས་ནས་དམ་ཅན་མཉམ་དུ་སྐད་ཆ་བཤད་ཡོད་རེད། ཡོད་རེད། ད་དངོས་གྲུབ་ཡ་ནི་མ་གནང་ཡ་ཐབས་ཤེས་ག་ཚོད་བཏང་ནས་ཁོ་ལ་རྡོག་པོ་གཅིག་ཕན་གྱི་ཡོད་མ་ད། མ་ཕན་དུས་ག་ན་དམ་ཅན་གྱིས་གསུང་བ་རེད། ད་ཁོ་ལ་དམ་ཅན་ན་རེ་ཟེར་དུས་ག་ན་དམ་ཅན་གྱིས་གསུང་བ་རེད། ཁྱོད་ལ་སྔོན་གྱི་སྦྱིན་པའི་འབྲས་བུ་ཅུང་ཟད་ཀྱང་མེད་པས། ཁོ་བོས་དངོས་གྲུབ་སྦྱིན་མི་འདོད་པར་འདུག་ཟེར། ཟེར་དེ་རེད། ད་ཁྱེད་རང་ལ་སྐྱེ་བ་སྔོན་མ་ཁྱོད་རང་གི་སྦྱིན་པའི་འབྲས་བུ་དེ་འདྲ་མི་འདུག་ཡར་དཀོན་མཆོག་ལ་མཆོད་པ་ཕུལ་བའི་འབྲས་བུ་ཡང་མི་འདུག་མར་ངན་སོང་ལ་སྦྱིན་པ་བཏང་བའི་འབྲས་བུ་ཡང་མི་འདུག་ཁྱེད་རང་གིས་སྦྱིན་པ་བཏང་བའི་འབྲས་བུ་ཁྱོན་ནས་མི་འདུག་དེང་སང་ངས་ཁྱོད་རང་ལ་ག་ཚོད་སྤྲད་པས་ནི་ཁྱེད་རང་ལ་ཕན་ཐོགས་མི་འདུག་ད་ཡོང་ས་མ་རེད་གསུངས། ད་ཞལ་གཟིགས་ནས་ཕན་ཐོགས་མ་སོང་བ་དེ། འོ་དེ་འདྲ་ཡོད་དེ། ཁོ་བོས་དངོས་གྲུབ་སྦྱིན་མི་ནུས་པར་འདུག་ཟེར། ཉིན་གཅིག་སྤྲང་པོ་མང་པོ་ཞིག་གི་གྲལ་དུ་ཐུག་པ་ཕོར་གང་རྙེད་དེ། སྔར་འོང་བས་ཟེར། སྔར་འོང་བས་དམ་ཅན་ན་རེ། དེ་རིང་ངས་ཁྱོད་ལ་དངོས་གྲུབ་སྦྱིན་པ་ཨེ་ཤེས་ཟེར། ད་ཉི་མ་གཅིག་ཁོ་ཡང་དེ་འདྲ་དེ། དམ་ཅན་སྒྲུབ་བསྡད་མཁན་དེ་ཁོ་ཕྱི་ལོགས་ལ་ཕྱིན་སློང་ག་ཕྱིན་པ་རེད། སློང་ག་འགྲོ་དུས་ཁོ་ཕ་གི་ན་སློང་མཁན་མང་པོ་ཞིག་བསྡད་བསྡད་རེད། དེའི་རྗེས་ལ་ཁོ་ཡང་བསྡད་རེད། དེ་ཕ་འདི་མི་གཅིག་སྦྱིན་བདག་གཅིག་སླེབས་ནས་ཐུག་པ་སྦྱིན་པ་བཏང་སོང་། ཐུག་པ་ཀྱང་ཁོ་ལ་ཐུག་པ་ཕོར་པ་གང་རག་ཁོ་ལ། ད་ཐུག་པ་ཕོར་པ་གང་བཏུང་རེད། དེ་ཚུར་ལོག་ཡོང་ཁང་པ་ལ། ཁང་པ་ལོག་ཡོང་དུས་གང་ལ་དམ་ཅན་ག་རེ་གསུངས་རེད། ཨོ་དེ་རིང་ངས་ཁྱོད་རང་ལ་དངོས་གྲུབ་ཅིག་སྟེར་ཡོད། ད་ཧ་གོ་སོང་ངས་གསུངས་པ་རེད། ངས་དེ་རིང་ཁྱོད་རང་ལ་ངས་དངོས་གྲུབ་ཅིག་སྟེར་བ་ཡིན། ཁྱོད་རང་ཐོབ་སོང་ངས་གསུངས་པ་རེད། ཧ་གོ་སོང་ངས་ཟེར་ལབ། དེ་ལབ་དུས་གང་ད་མི་དེ་སྡུག་ག་ལ་ག་འདྲ་ཡོད་ད་ཟེར་ཡ། ཐུག་པ་ཕོར་གང་རྙེད་དེ། དེ་ནི་ང་མིན་ན་སྤྲང་པོ་ཐམས་ཅད་ལ་འདུག་ཟེར་ཏེ། ད་དུང་མི་སྡུག་ཅག་དེ་འདྲ་ཡོད་དེ། ཐུག་པ་ཕོར་པ་གང་ཧ་ལས་ག་རེ་འདི་དངོས་གྲུབ་མ་རེད་པ། ང་མོ་གོ་ད་སྤྲང་པོ་ཚང་མ་ལ་ཕོར་པ་ཕོར་པ་གང་གང་རག་སོང་། འདི་ད་ག་རེ་དངོས་གྲུབ་མ་རེད་ཟེར་ལབ་པ་རེད་ཟེར་ཡ། ཞུས་པ་རེད་ཟེར་ཏེ། འདི་ཞུས་ཡོང་དུས་གང་ལ་ཁྱོད་ཀྱི་དངོས་གྲུབ་བམ་དེ་ནི་མ་ཤེས་བྱས་པས། ཨོ་ངས་ཁྱེད་རང་གི་དངོས་གྲུབ་སྤྲད་པ་ཡིན་ཟེར་ཏེ། ག་ང་ཧ་གོ་མ་སོང་ཟེར། དངོས་གྲུབ་ང་ཐོབ་མ་སོང་ཟེར་བ་ད། ད་དུང་ཨུ་ཚུགས་རྒྱག་གོ། དེ་འདྲ་མི་སྡུག་ཅག་དེ་འདྲ་རེད་ད། ད་དམ་ཅན་ངས་ཁྱོད་རང་ལ་དངོས་གྲུབ་ཅིག་སྟེར་ཡོད་ད་གསུངས་དུས་གང་ལ་ཁོས་ཁས་ལེན་གྱི་མ་རེད་ད་དུང་། ང་ལ་ཕོར་པ་གང་རེད། འདི་ད་སྤྲང་པོ་ཚང་མ་ལ་རག་སོང་ཟེར་གྱི་རེད་ད་དུང་ཧམ་པ་ལ། དེ་གསུངས་དུས་གང་ལ། ཐུག་པ་བླུད་པའི་ཚེ་ཁྱེད་རང་གི་ཕོར་པའི་ནང་དུ་ཚིལ་རྡོག་ཆེན་པོ་ཞིག་ལྷུང་བ་དེ་ངའི་དངོས་གྲུབ་ཡིན་པ་ལ་ཟེར་སྐད་ཟེར་ཏེ། ཁྱེད་རང་ཕོར་པ་བླུགས་དུས་གང་ལ་སྤྲང་པོ་གཞན་དག་གི་ཕོར་པའི་ནང་ལ་ཚིལ་ལུ་རྡོག་རྡོག་ཅིག་ཟགས་མ་སོང་། ཁྱེད་རང་ཕོར་པའི་ནང་ལ་ཚིལ་ལུ་རྡོག་རྡོག་ཅིག་ཟགས་སོང་། འདི་ཁྱེད་རང་ཟ་དུས་གང་ལ་ཧ་གོ་མ་སོང་། འདི་ངའི་དངོས་གྲུབ་ཡིན་གསུངས། ད་སྔས་མ་བསགས་རྒྱབ་མེད་དུས་སྦྱིན་པ་ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་མར་ངན་སོང་ལ་སྦྱིན་པ་བཏང་མེད་པའི་གི་དེ་འདྲའི་འབྲས་བུ་དེ་རྒྱུ་དེ་འདྲ་བསགས་མེད་ན། ཚེ་འདི་ལ་རག་གི་ཡོད་མ་རེད། ཚིལ་ལུ་རྡོག་རྡོག་ཅིག་ལ་འདི་ག་ཚོད་དེ་སྦྱིན་པའི་གི་འབྲས་བུ་ཡིན་གསུངས་པ་ད། ད་དེ་ཡང་ཁོས་གི་སྦྱིན་པ་འདི་ད་ཁས་ལེན་གི་ཡོད་མ་རེད། ད་དངོས་གྲུབ་ད་དོ། མི་སྡུག་ག་དེ་འདྲ་ཡོད་ད། སྔས་མ་ཁོས་སྡུག་ཅག་དེ་འདྲ་བྱས་རེད། ད་དུང་ཁོ་སེམས་ལ་སྡུག་ཅག་དྲན་གི་འདུག་དེ། ད་བསོད་ནམས་བསགས་བསགས་རེད་པས་ད་བསམ་དང་། འོ་རིན་པོ་ཆེ་ཚིལ་རྡོག་རྡོག་ལྷུང་བ་དེ་ངའི་དངོས་གྲུབ་ཡིན་པ་ལ་ཟེར་གི་ཟེར། དེ་བས་ན། རང་ལ་སྔོན་བསགས་མེད་ན་ནོར་སྒྲུབ་པ་ལ་སོགས་པས་ཀྱང་དབུལ་བ་སེལ་མི་ནུས། འདིར་ད། སྐྱེ་བ་སྔོན་མ་ཁྱོད་རང་གིས་སྦྱིན་པ་བཏང་བའི་འབྲས་བུ་དེ་འདྲ་བསགས་མེད་ན། ཚེ་འདི་ལ་ཁྱེད་རང་གི་རྒྱུ་སྐྱོ་པོ་དེ་ཕར་མེད་པ་བཟོས་ནས་རྒྱུ་ཕྱུག་པོ་བཟོ་བའི་ཐབས་ཤེས་ཡོད་རེད་པས། ཡོད་མ་རེད་གསུངས། ད་བསམ་སྟངས་ལ། ད་རྐུ་མ་བརྒྱབ་ཟེར་ནས་སྦྱིན་པ་མ་བཏང་ཞིག་ཡར་མཆོད་པ་མ་ཕུལ་བྱས་སོང་ན་ཉེན་ཁ་ག་འདྲ་འདུག་ལྟ་ད། འོ་དེའི་བསམ་སྟངས། འཇིག་རྟེན་པའི་ནོར་ལྷ་ལ་སོགས་པས་ཀྱང་ལོངས་སྤྱོད་ཀྱི་དངོས་གྲུབ་སྟེར་ནུས་ན་ཟེར་ཏེ། ད་འཇིག་རྟེན་པ་དེ་འདྲས་དེ་ག་རེ་ཟེར་དགོས་རེད། སྲུང་མ་དེ་འདྲས་སྒྲུབ། དེ་ནས་དེ་ག་རེ་ཟེར་དགོས་རེད། ནོར་གྱི་ལྷ་དེ་འདྲས་སྒྲུབ། དེ་དེ་ཚོ་གིས་ཁྱེད་རང་ལ་དེ་འདྲས་པ་དངོས་གྲུབ་སྟེར་ཐུབ་ན་ད། ཁོ་ཚོ་ལ་ད་ནུས་པ་ག་རེ་ཧ་ལས་ཡ་ཡོད་རེད། ཁོ་ཚོ་འཇིག་རྟེན་པའི་ལྷ་ཅིག་རེད། དེ་ཁོ་ཚོས་གིས་ཁྱེད་རང་ལ་དངོས་གྲུབ་འདི་ག་ཚོད་སྟེར་ནུས་ཀྱི་རེད་ཟེར་ལབ་ཀྱི་ཡིན་ན། དངོས་གནས་དངོས་གྲུབ་རྫིག་པོ་སྟེར་ནུས་མཁན་དེ་སུ་རེད་འོ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་རེད། ངོ་མ་བྱས་ན། ཁོང་ཚོ་ཅི་རེད། གལ་མ་རེད། འཇིག་རྟེན་པའི་ལྷ་ཅིག་རེད་བ། ཁོང་ཚོས་གལ་ཁྱེད་རང་ལ་དངོས་གྲུབ་ཆུང་ཆུང་ཅིག་སྟེར་ཐུབ་ན་ད། དངོས་གྲུབ་སྟེར་ནུས་མཁན་ངོ་མ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེད་བ་གསུངས་པ་དེ་དེ་རེད། དངོས་གྲུབ་སྟེར་ནུས་ན་ད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་དག་རྣམས་ལས་ཀྱང་མཐུ་དང་སྟོབས། རྫུ་འཕྲུལ་བརྒྱ་སྟོང་འགྱུར་གྱིས་ཆེ་སྟེ། རྫུ་འཕྲུལ་དང་མཐུ་དང་སྟོབས་ནུས་པ་དེ་འདྲའི་སྟོང་འགྱུར་འབུམ་ཕྲག་མང་པོ། འཇིག་རྟེན་པའི་གི་ནོར་ལྷ་དང་ཆོས་སྐྱོང་དེ་ཚོ་ལས་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཆེ་གི་རེད་བ། འོ་དེ་འདྲ་ཆེ་གི་ཡོད་རེད་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་མི་སྐྱོ་པོ་དེ་ཚོ་ཐམས་ཅད་ཕྱུག་པོ་བཟོ་ཐུབ་ཀྱི་ཡོད་རེད་པས། ཐུབ་ཀྱི་ཡོད་མ་རེད་གསུངས། ད་དེ་ཁོང་རྣམ་པ་ཚོ་དེ་འདྲ་ཚང་མ་ཕྱུག་པོ་བཟོ་ཐུབ་ཀྱི་མི་འདུག་བ། རྒྱུ་མཚན་ཅི་རེད། སོ་སོས་བསགས་རྒྱབ་མེད་ན་ཡོང་གི་མི་འདུག་གསུངས། ད་ག་རེ་ག་འདུག་དེ་རེད། དེང་སང་སོ་སོས་བྱེད་དགོས་རེད་ད་ཟེར་ཏེ་རྒྱུ་མཚན་དེ་རེད། གནད་འགག་ཆེན་པོ་རེད། འདི་ཚོ་ཁོ་རང་དཀའ་གནད་རེད་ད། མན་ངག་རེད། འདི་ཚོ་ཚང་མ་ཉམས་ལེན་བྱེད་གཙོ་བོ་དེ་ཚོ་རེད་དེ། འོ་ཡ། མཐུ་སྟོབས་དང་རྫུ་འཕྲུལ་བརྒྱ་སྟོང་འགྱུར་གྱིས་ཆེ་ཞིང་། མ་བཅོལ་བར་ཡང་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པ་ཤ་སྟག་ཡིན་ཟེར། ཁྱེད་རང་གིས་མ་བཅོལ་ཟེར་དུས་གང་ལ་ཁོང་ཚོ་ལ་རེ་བ་མ་བརྒྱབ་པ་ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་མཐའ་ཡས་པ་སེམས་ཅན་དེ་ཐམས་ཅད་ལ་ཕན་ན་ཅི་མ་རུང་བསམ་པ་ཡོད་པ་སོང་ཙང་ཁོང་ཚོས་ལམ་སང་ཚང་མ་ཕྱུག་པོ་བཟོ་ཆོག་ཆོག་ཁོང་ཚོ་སེམས་ཅན་ཐམས་ཅད་ཀྱི་འདོད་དོན་བསྐང་ཆོག་ཆོག་ཡོད་རེད་དེ། དེ་འདྲའི་བསྐང་ཐུབ་ཀྱི་མི་འདུག་གསུངས་པ་རེད་ད། རྒྱུ་མཚན་ཅི་རེད། བསྐང་མི་ཐུབ་པའི་རྒྱུ་མཚན་ཅི་རེད། ཁོང་ཚོའི་འདོད་དོན་བསྐང་མི་ཐུབ་པ་གང་ཡིན་ཟེར་ན་སོ་སོས་ཀྱི་སྐྱེ་བ་སྔོན་མ་དགེ་བའི་གི་བསགས་རྒྱབ་དེ་འདྲ་མེད་པའི་རྒྱུ་མཚན་ལ་ལྟོས་ནས་ཁོང་རྣམ་པ་ཚོས་སངས་རྒྱས་ཚོ་བས་གནང་ཐུབ་མ་རེད། འཇིག་རྟེན་པའི་སྲུང་མ་དང་ནོར་ལྷ་དེ་ཚོས་ད་ག་བ་བྱེད་ཐུབ་ཐུབ་མ་རེད་གསུངས། ཡང་ཕན་པར་མཛད་པ་ཤ་སྟག་ཡིན་པས་དེ་དག་གིས་འཇིག་རྟེན་གྱི་ཁམས་འདིར་ལོངས་སྤྱོད་ཀྱི་ཆར་ཕབ་སྟེ་ཐམས་ཅད་དབུལ་བ་ཅིག་ཅར་དུ་བསལ་བར་ངེས་པ་དེ་ལ་དེ་ལྟར་མ་མཛད་པའི་ཕྱིར་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་སེམས་ཅན་འདི་ཐམས་ཅད་སྐད་ཅིག་མ་གཅིག་ལ་ཚང་མ་ཕྱུག་པོ་བཟོས་ནས་བར་སྣང་ཐོག་ནས་མར་ཆར་ཕབ་ནས་གསེར་དངུལ་ཌའི་མོན་ཌི་དེ་འདྲའི་ཆར་ཕབ་ནས་སེམས་ཅན་ཐམས་ཅད་སྐད་ཅིག་གཅིག་ལ་ཚང་མ་ཕྱུག་པོ་བཟོ་ཡ་དེ་འདྲའི་ཁོང་ཚོས་སངས་རྒྱས་ཀྱིས་གནང་གི་ཡོད་རེད་དེ། ཁོང་ཚོ་ཕྱུག་པོ་ཆགས་ཀྱི་ཡོད་མ་རེད་གསུངས་ད། སངས་རྒྱས་ཀྱིས་འདི་གནང་གི་རེད་ངོ་མ་བྱས་ན། དེ་ཡང་སངས་རྒྱས་གནང་ཐུབ་ཀྱི་མི་འདུག་ཨ། རྒྱུ་མཚན་ཅི་རེད། སོ་སོའི་སྐྱེ་བ་སྔོན་མ་སྦྱིན་པའི་འབྲས་བུའི་བསགས་རྒྱབ་མེད། འོ་དེ་འདྲ་རེད། དེ་ལྟར་མ་མཛད་པའི་ཕྱིར་རོ། དེས་ན་ལོངས་སྤྱོད་དང་འབྱོར་བ་ལ་སོགས་པ་རྣམས་ཀྱང་བསོད་ནམས་བསགས་པའི་འབྲས་བུ་ཁོ་ན་ལས་བྱུང་བ་ཡིན། ལོངས་སྤྱོད་དང་འབྱོར་བ་ཕུན་སུམ་ཚོགས་པ། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། ཟ་ཡས་བཏུང་ཡས་འབེལ་པོ། གོན་ཡས་འབེལ་པོ། ཅ་ལག་དེ་ཚོ་ཡག་རི་ཡག་རྩེ་རྫིག་རི་རྫིག་རྩེ་དེ་ཚོ་ཡོང་བས་མི་ཁ་ཤས་ལ་ཕྱུག་པོ་དེ་འདྲ་ཡོང་གི་འདུག་ཨ། དེ་ཡང་སྐྱེ་བ་སྔོན་མ་སོ་སོས་ཡར་མཆོད་པ་མར་ངན་སོང་ལ་སྦྱིན་པ་ངན་སློང་ལ་སྦྱིན་པ་བཏང་བའི་གི་འབྲས་བུ་རེད་གསུང་བ་རེད། དེ་ལྟར་མེད་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་རོགས་མཛད་ཐུབ་ཀྱི་མ་རེད། དེ་ནི་འཇིག་རྟེན་པའི་ལྷ་དང་སྲུང་མ་དེ་ནོར་ལྷ་དེ་ཚོས་ད་ག་བ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ་གསུངས་ཏེ། འོ་དེ་ཡིན་ཙང་། འཇིག་རྟེན་ཁ་དཔེ་ལ་ཡང་འབད་རྩོལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་བ་ཡིན་ནོ་ཞེས་གསུངས་པ་ཅན། འབད་རྩོལ་རི་བོ་ཙམ། ད་དཔེར་ན་འདི་རེད། འབད་རྩོལ་རི་བོ་ཙམ་ཟེར་དུས་གང་ལ་ཁྱེད་རང་རྒྱུ་ཕྱུག་པོ་བཟོ་ཡས་ཀྱི་ཐབས་ཤེས་ལ་དཀའ་ལས་དང་རིའི་རྒྱལ་པོ་རི་རབ་ཙམ་གྱི་ཆེན་པོ་དེ་འདྲའི་དཀའ་ལས་བརྒྱབ་པ་ཡིན་ན་ཡང་། ག་གེ་ཕན་པ་མི་འདུག་བ་སོང་། སྐྱེ་བ་སྔོན་མ་བསགས་རྒྱུ་མེད་ན། དེ་ལས་ཀྱང་བསོད་ནམས་མེ་སྟག་ཙམ་བསགས་པ་དགའ། བསོད་ནམས་ཆུང་ཆུང་ཅིག་བསགས་པ་དེ་དགའ་གི་རེད་དེ། དཀའ་ལས་རིའི་རྒྱལ་པོ་རི་རབ་ཙམ་ཆེན་པོ་དེ་འདྲའི་བརྒྱབ་པ་ལས་བསོད་ནམས་ཆུང་ཆུང་ཅིག་བསགས་པ་འདི་ཡག་ག་ཡོད་རེད། དེ་ཙང་བསོད་ནམས་བསགས་དགོས་ཀྱི་འདུག་བ། དཀའ་ལས་མང་པོ་བརྒྱབ་པ་ལས་ཆོ་ཡོད་མ་རེད། ད་ང་རྒྱུ་ཕྱུག་པོ་བཟོ་ཡ་ཆེད་དུ་སྐྱེ་བ་སྔོན་མ་ངས་ཀྱི་རྒྱུ་ག་གེ་དེ་སྦྱིན་པ་བཏང་ཡོད་མ་རེད། མཆོད་པ་ཕུལ་ཡོད་མ་རེད། ད་ཚེ་འདི་ལ་མི་ཚེ་གང་པོ་ངས་དཀའ་ལས་བརྒྱབ་པ་རེད་དེ་རྒྱུ་ཕྱུག་པོ་ཆགས་ཡ་མི་སྲིད་པ་རེད། དེ་ལས་བསོད་ནམས་ཆུང་ཆུང་ཞིག་བསགས་པ་དགའ་གི་རེད་ཟེར། མེ་སྟག་ཙམ་ཟེར་དུས་གང་རྡོ་གཉིས་སྡུག་པ་ཟེར་དུས་ཚགས་མེ་ཞིག་ལོག་འདུག་འོ་བསོད་ནམས་འདི་ག་ཚོད་བསགས་ནས་འགྲིག་རེད། འདི་ཡག་ག་རེད། དཀའ་ལས་རིའི་རྒྱལ་པོ་རི་རབ་ཙམ་ཆེན་པོ་དེ་འདྲ་བྱས་པ་ལས་བསོད་ནམས་མེ་སྟག་ཆུང་ཆུང་འདི་ག་ཚོད་བསགས་ན་ཡག་ག་ཡོད་རེད་གསུངས། ལར་ད་ལྟའི་དུས་ན། ལར་ད་ལྟའི་དུས་ན་རང་རེ་མཐའ་འཁོབ་ཀྱི་ཡུལ་ལ་ལྟོས་པའི་ལོངས་སྤྱོད་དང་དབང་ཐང་ཕྲ་མོ་ཙམ་རེ་སྐྱེས་པ་ལ། ཨོ་ཀེ། ད་དེ་སོང་། འོ་ད་ཕལ་ཆེར་བྲིས་ས་རེད། དེ་ཡིན་ཙང་མཐར་མདོར་བསྡུས་ན་ཟེར། ལར་ཟེར་དུས་ག་ན་ད་ལྟའི་དུས་ན་ད་དེ་རིང་སང་བསམ་བློ་གཏོང་ད་ཟེར། ད་དེ་འདྲ་དེ་རིང་སང་ཀ་ལི་ཡུག་དེ་21st century དེའི་དུས་ཚོད་དེ་ལ་བལྟ་བ་ཡིན་ན། འོ་ད་ལྟའི་དུས་ཚོད་འདི་ག་ལ་མཐའ་འཁོབ་ཀྱི་ཡུལ་ལ་ལྟོས་པའི་ལོངས་སྤྱོད་དང་དབང་ཐང་ཕྲ་མོ་ཙམ་རེ་སྐྱེས་པ་ལ། ད་འདི་ག་རེ་ག་དུས་གསུང་གི་ཡོད་རེད་ཟེར་ན་རྫ་དཔལ་སྤྲུལ་རིན་པོ་ཆེ་སྐུ་དུས་ལ་19th century ནང་ལ། འོ་དེའི་སྐབས་དེ། འོ་ད་དེ་བོད་གངས་ཅན་ལྗོངས་ལ་འདུག་ལྟ་གི་ཡིན་ན། ད་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཁ་ཤས་མཐོང་དུས་སྒང་ལ་མི་ཁ་ཤས་སྟོབས་ཆེན་པོ་རྫིག་པོ་རྒྱུ་ཕྱུག་པོ་དེ་འདྲ་དེ་ཚོ། ཨ་མ་མ་མ། རྒྱུ་ཕྱུག་པོ་ཞེ་པོ་འདུག་ག་ཟེར་ཧ་ལས་ལས་ལས་བྱེད་ཀྱི་རེད་ཟེར། འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ད། དེ་གསུང་གི་ཡོད་རེད། དོན་དག་འདི་རེད། མཐའ་འཁོབ་ཀྱི་ཡུལ་ལ་ལྟོས་པའི་ལོངས་སྤྱོད་དང་དབང་ཐང་ཕྲ་མོ་ཙམ་རེ་སྐྱེས་པ་ལ། མི་དེ་དབང་ཐང་ཆེན་པོ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་འདུག་བསམ། ཐམས་ཅད་ཀྱིས་བླ་མ་མཁྱེན། དེ་ཇི་ལྟ་བུ་ཞིག་ཡིན་ནམ་ཟེར་ནས་ཧ་ལས་མདོག་ཧ་ལས་མདོག་བྱེད་ཀྱང་ཟེར་ཏེ། ཨ་ད་བླ་མ་མཁྱེན་ནོ། ད་དེ་དཔེ་མ་སྲིད་མི་བསོད་ནམས་ཆེན་པོ་ཅིག་དབང་ཐང་ཆེན་པོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་བསམ་ནས་ཧ་ལས་ལས་བྱེད་ཀྱི་ཡོད་རེད་ཟེར་ལབ་རེད། དེ་བྱས་ཡོད་ན། ད་རྒྱུ་ཡོད་དེ་ག་རེ་ཡོད་རེད། ཅིག་གང་ཡོད་མ་རེད། ག་ཚོད་རེད། སྒོར་མོ་འབུམ་གཅིག་ཡོད་དེ་ཀོ་རོ་གཅིག་ཡོད་ཧ་ལས་ན། ཅིག་ག་རེ་ཡོད་རེད། ག་གེ་ཡོད་མ་རེད། ད་སངས་རྒྱས་ཀྱི་མངའ་ཐང་ལོངས་སྤྱོད་འདི་འཇིག་རྟེན་འདི་གི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་བཀང་བཞག་པ་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་ལ་ཧ་ལས་དགོས་རེད་པ། དེ་ལ་ཧ་ལས་ཀྱི་ཡོད་མ་རེད། མི་ཚང་ཞིག་སླེབས་དུས་སྒང་ལ་མི་ཚང་རྒྱུ་ཕྱུག་པོ་ཞིག་ཡོད་དེ་ཀོ་རོ་པ་དེ་ཞིག་ཨ་མ་རྒྱུ་ཆེན་པོ་ཞེ་པོ་འདུག་ཁོ་སྟོབས་ཆེན་པོ་འདུག་བསོད་ནམས་ཆེན་པོ་འདུག་ཟེར་འདི་ལ་ཧ་ལས་འགྲོ་གི་ཡོད་རེད་གསུངས་རེད། ད་ཕྱིན་ཆད་ཅིག་ལ། འོ་དེ་ནི་ཧ་ལས་མདོག་བྱེད་པ། ཧ་ལས་མདོག་བྱེད་ཀྱང་དེ་ཙམ་རེ་ལ་བསོད་ནམས་ཆེན་པོ་རང་བསགས་དགོས་པར་མི་འདུག་འོ་དེ་འདྲའི་ཅིག་ལ་བསོད་ནམས་ཆེན་པོ་ག་གེ་བསགས་ཡོད་མ་རེད་གསུངས་པ་ད། འོ་ན་ག་རེ་བྱེད། ཞིང་དང་། ཞིང་དང་བསམ་པ་དག་ན་མི་དབང་ང་ལས་ནུས། གསེར་མདོག་བདུན་གྱི་སྦྱིན་པའི་འབྲས་བུ། སུམ་ཅུ་རྩ་གསུམ་མན་ཆད་ལ་དབང་བྱེད་པའི་ལོ་རྒྱུས་དང་ཟེར་བ་དེ་རེད་ད། ད་སྦྱིན་པའི་འབྲས་བུ་ག་རེ་རེད་ཟེར་ན། སེམས་རྣམ་པར་དག་པས་ཀུན་ནས་བསླངས་ནས། རྒྱལ་པོ་ང་ལས་ནུ་ཟེར། མན་ད་ཏ་ཟེར། རྒྱལ་པོ་ང་ལས་ནུ་གིས། སྔས་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདུན་ལ་སངས་རྒྱས་ཅིག་ཕེབས་ཡོང་དུས་སྒང་ལ། འོ་དེའི་སྐུ་མདུན་ལ་སྲན་མ་བདུན། སྲན་མ་འདུག་ག་སྲན་མ། སྲན་མ་བདུན་ཡར་མཆོད་པ་ཕུལ་བ་རེད་གསུངས་ཏེ། ཞིང་དང་བསམ་པ་དག་ན་མི་ཡི་དབང་པོ། མི་དབང་ཟེར་ན་རྒྱལ་པོ་རེད། ང་ལས་ནུས་གསེར་མདོག་སྲན་མ་རྡོག་རྡོག་དེ་འདྲའི་བདུན། བདུན་ཡར་མཆོད་པ་ཕུལ་བ་རེད། སྦྱིན་པ་བཏང་བ་རེད། ཡར་སངས་རྒྱས་ལ་མཆོད་པ་ཕུལ་བ་རེད་དེ། འོ་དེའི་འབྲས་བུ། ད་དེ་ལ་ཧ་ལས་དགོས་རེད་ངོ་མ་བྱས་ན། དེ་ལ་ཧ་ལས། འདི་ལ་ཧ་གོ་གི་ཡོད་མ་རེད། ཧ་མ་ལས་པ་བྱས། ཕལ་ཆེར་དེ་ལ་མི་ཚང་གཅིག་སྟོབས་ཆེན་པོ་ཅིག་ཡོད་དུས་སྒང་ལ་དབང་ཆེན་པོ་ཅིག་འདུག་ཨ་མ་མ་མ་ཟེར་འདི་ལ་ཧ་ལས་ནས་ཆོ་ག་རེ་ཡོད་རེད་གསུངས། ད་ངོ་མ་བྱས་ན་འདི་ལ་རྒྱལ་པོ་ང་ལས་ནུ་གི་སེམས་རྣམ་དག་གི་སྒོ་ནས་སྲན་མ་རིལ་རིལ་དེ་འདྲའི་རྡོག་རྡོག་དེ་འདྲའི་བདུན་སངས་རྒྱས་ལ་ཡར་མཆོད་པ་ཕུལ་བའི་དེའི་འབྲས་བུ་གིས། སུམ་ཅུ་རྩ་གསུམ་མན་ཆད་ལ་དབང་བྱེད་པའི་ལོ་རྒྱུས་ཡོད་གསུངས། དེ་ལོ་རྒྱུས་ཁ་སང་ངས་མ་བཤད་ཚར་ངས། སུམ་ཅུ་རྩ་གསུམ་ཟེར་ལྷ་དབང་པོ་བརྒྱ་བྱིན་འདུག་བ། ཨིནྡྲ་བྷ་ག་བསྡད་ས་ནས་མར་བརྩིས་པའི་གི་གླིང་བཞི་གླིང་ཕྲན་དང་བཅས་པ་དེ་གའི་ཐམས་ཅད་ཁོའི་འོག་ཏུ་དབང་དུ་བསྡུས་ནས་ཐམས་ཅད་འཛམ་བུ་གླིང་འདི་ཕལ་ཆེར་ཁོའི་འོག་ལ། སྲན་མ་བདུན་ཕུལ་བའི་གི་ཕན་ཡོན་གྱིས། འཛམ་བུ་གླིང་ཡོངས་རྫོགས་འདི་ཁོའི་མངའ་འོག་ལ་བསྡད་དེ་ཡོད་རེད། ད་དེ་ལ་ཧ་ལས་དགོས་མ་རེད། བསོད་ནམས་སྟོབས་ཆེན་པོ། འདི་ཡང་ག་རེ་སྲན་མ་བདུན་རང་བདུན་མཆོད་པ་ཕུལ་བའི་དེའི་ཕན་ཡོན་སྦྱིན་པ་བཏང་བའི་འབྲས་བུ་དེ་རེད་གསུངས་རེད། རྒྱལ་པོ་གསལ་རྒྱལ། རྒྱལ་པོ་གསལ་རྒྱལ་ཟེར་ན་པྲ་སེན་ཇིད། པྲ་སེན་ཇིད་འདི་རྒྱལ་པོ་གསལ་རྒྱལ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཆེན་པོ་ཅིག་རེད། འོ་རྒྱལ་པོ་གསལ་རྒྱལ་ལྟ་བུའི་མངའ་ཐང་ཡང་ཟན་དྲོན་ལན་ཚྭ་མེད་པ་ཞིག་གིས་སྦྱིན་པའི་འབྲས་བུ་ཕུལ། འོ་དེ་རྒྱལ་པོ་གསལ་རྒྱལ་དེ་སངས་རྒྱས་ཞལ་བཞུགས་དུས་སྒང་ལ་ཕྱོགས་བཞི་ལ་གནས་པའི་རྒྱལ་པོ་སྟོབས་ཆེན་པོ་གཅིག་རེད་དེ། རྒྱལ་པོ་གསལ་རྒྱལ་ཟེར་དུས་པྲ་སེན་ཇིད་དེ། དེ་ག་ཚོད་ཀྱི་རྒྱལ་པོ་སྟོབས་ཆེན་པོ་ཅིག་ཆགས་འདུག་དེའི་འབྲས་བུ་དེའི་རྒྱུ་དེ་ག་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། སྐྱེ་བ་སྔོན་མ་དེ་བ་ལ་ཁོང་གིས་སངས་རྒྱས་ཅིག་ལ། ཨོ་ག་རེ། ཟན་དྲོན་ཟེར། ང་ཚོ་ནི་ཐུག་པ་ཕི་ཐུག་གསུངས་འདྲ་ཅིག་ཐུག་པ་གསུངས་འདྲ་ཅིག་ཨོ་འདི་ན་ཕི་ཐུག་པ་གསུངས་འདྲ་ཅིག་འདི་ནང་ལ་ཚྭ་མེད་པའི་གི་ཐུག་པ་གསུངས་འདྲ་ཅིག་སངས་རྒྱས་ལ་ཡར་མཆོད་པ་ཕུལ་རེད། དེའི་ཕུལ་བའི་གི་ཕན་ཡོན་གྱིས་དེ་སེམས་རྣམ་དག་གིས་ཕུལ་བ་ཡིན་པ་སོང་ཙང་དེའི་རྒྱུ་དེ་ལ་ལྟོས་ནས་དེའི་འབྲས་བུ་ལ་ལྟོས་ནས་ད་ལྟ་རྒྱལ་པོ་གསལ་རྒྱལ་ལ་སྐྱེས་བཞག་འོ་འདི་ཡང་ད་བསོད་ནམས་ད་མཆོད་པ་ཕུལ་བ་དང་སྦྱིན་པ་བཏང་བའི་འབྲས་བུ་རེད་ད། འོ་དེ་འདྲའི་གསུངས་པ་དང་། སྔོན་ཇོ་བོ་རྗེ་ལྷ་གཅིག་བོད་ལ་ཕེབས་པའི་དུས་སུ་བོད་ཡུལ་ཀུན་ད་ལྟ་ལས་ཆེས་འབྱོར་ཞིང་རྒྱས་པའི་དུས་ཡིན་ཀྱང་། འོ་དེ་རེད་ད། ད་དེ་རིང་སང་བསམ་བློ་བཏང་བ་ལས་སྔས་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པའི་དུས་ཚོད་ལ་བོད་དེ་དཔེ་མ་སྲིད་ཕྱུག་པོ་འདྲ་ཅིག་ཡོད་རེད་ད། བརྒྱ་ཕྲག་19་དུ་བ་སླེབས་དུས་སྒང་ལ་བོད་དེ་སྐྱོ་པོ་ར་ཅིག་ཡོད་ཀྱི་རེད་བ། དེ་ལས་ཀྱང་རྒྱུ་ཕྱུག་ག་ཡོད་རེད་དེ། བརྒྱ་ཕྲག་11་དེ་བ་སླེབས་དུས་སྒང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ། དེ་འདྲ་ཡོད་རེད་དེ། ཇོ་བོ་རྗེའི་ཞལ་ནས་ག་རེ་གསུངས་འདུག་བོད་ཀྲྀཏ་པུ་རིའི་རྒྱལ་ཁམས་དངོས་སུ་འདུག་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུང་སྐད་ཤོར་སོང་བ་རེད། བོད་དེ་ད་ཀྲྀཏ་པུ་རིའི་རྒྱལ་ཁབ་རེད་ཤག་ཟེར། ཀྲྀཏ་པུ་རི་ཟེར་ན་ཡི་དྭགས་ཀྱི་གནས་རེད་ཤག་ཟེར། སྐྱོ་མོ་རེད་ཤག་ཟེར་བོད་པ་ཚང་མ། ག་རེ་བྱས་ནས་སྐྱོ་པོ་རེད་ཟེར་ན། བོད་ཡུལ་ན་ ཞིང་དག་པ་ཞིག་ལ་ནས་བྲེ་གང་སྦྱིན་པར་བཏང་བས་སྦྱིན་པའི་འབྲས་བུ་ལ་སོགས་པ་ལོངས་སྤྱོད་མཁན་མི་འདུག་ཅེས་གསུངས་ནས། བོད་གངས་ཅན་ཕྱོགས་ལ་དཔེ་མ་སྲིད་པའི་མི་དབང་ཐང་ཅན་སྟོབས་ཆེན་པོ་རྒྱུ་ཆེན་པོ་སྔས་མ་ནས་སྦ་ར་གང་དེ་འདྲའི་སྦྱིན་པ་བཏང་བཞག་པ་དེའི་འབྲས་བུ་རེད་ད་ཟེར་དེ་འདྲའི་ཤེས་མི་འདུག་གསུངས་བོད་ནང་། དེང་སང་ཏྲེ་ཏ་པུ་རི་ཟེར་དུས་གང་ན་ཡི་དྭགས་ཀྱི་གནས་ལྟ་བུ་ཞིག་འོ་དེ་འདྲའི་སྐྱོ་པོ་རེ་རེད་ཤག་སྦྱིན་པ་སེམས་རྣམ་དག་གིས་བཏང་བཞག་པ་དེ་འདྲའི་གི་འབྲས་བུ་ཐོབ་བསྡད་མཁན་བོད་ནང་ལ་ངས་མཐོང་མ་སོང་གསུངས། དེ་འདྲའི་མི་འདུག་གསུངས་པ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྗེ་འོ་དེ་འདྲས་སྤྱོད་མཁན་མི་འདུག་ཅེས་གསུངས། དེས་ན་འཕྲལ་གྱི་ཟང་ཟིང་དང་དབང་ཐང་ཅུང་ཟད་རེ་ལ་ངོ་མཚར་རྨད་དུ་འཛིན་པ་ནི་ཟེར་ཏེ། གནས་སྐབས་གནས་སྐབས་ལ་ཁོ་ལ་རྒྱུ་དཔེ་མི་སྲིད་མང་པོ་ཡོད་དེ་མཁན་དབང་ཆེན་པོ་རེ་ཏོག་ཙམ་ཡོད་པ་དེ་ལ་ཧ་ལས་ནས་ག་རེ་ཧ་ལས་ཡོད་རེད་གསུངས། དེ་ལ་ད་ཧ་ལས་མདོག་བྱེད་ཀྱི་འདུག་བ། འོ་དེ་འདྲའི་ཧ་ལས་མདོག་བྱེད་པ་དེ་རྨད་དུ་འཛིན་པ་ནི་གཅིག་ཏུ་རང་ཉིད་བློ་ཆུང་བ་དང་། དེ་འདྲའི་ཧ་ལས་ཡ་དེ་སོ་སོ་བློ་ཆུང་བའི་སྐྱོན་རེད་གསུངས། རིག་པ་སྐྱོ་བའི་སྐྱོན་རེད་གསུངས། བློ་ཆུང་ཟེར་དུས་བསམ་བློ་བཏང་མ་ཤེས་པའི་སྐྱོན་རེད་གསུངས། གཉིས་སུ་འཇིག་རྟེན་འདིར་སྣང་གི་ཞེན་པ་ཆེ་བ་དང་། གཉིས་སུ་ནི་འཇིག་རྟེན་འདིའི་གི་སྣང་བ་ཀུན་རྫོབ་ཀྱི་ཆོས་འདི་ཚོ་ཡང་ན་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་ཤུགས་ཆེ་བའི་སྐྱོན་རེད་གསུངས། གསུམ་དུ་ན་ལས་འབྲས་ཀྱི་འཕེལ་ཚུལ་ཡང་ཨ་ཤོ་ཀའི་འབྲས་བུ་བསྟན་པ་སོགས་ཀྱི་གནད་ཇི་བཞིན་མ་གོ་བའམ། འོ་ད་ལས་དང་འབྲས་བུའི་གི་རྣམ་གཞག་འདི་ཚོ་ག་གེ་མ་ཤེས་པའི་རྟགས་རེད། དཔེར་ན་ཨ་ཤོ་ཀའི་འབྲས་བུ་ལྟ་བུ། ཨ་ཤོ་ཀའི་འབྲས་བུ་ཤིང་ཨ་ཤོ་ཀ། ཤིང་ཨ་ཤོ་ཀ་ཟེར་དེ་འབྲས་བུ་ཆུང་ཆུང་ད་ག་ཚོད་ཅིག་མ་གཏོགས་ཡོད་མ་རེད། ཤིང་ཨ་ཤོ་ཀ་དེ་བཏབ་དུས་གང་འབྲས་བུ་ཆུང་ཆུང་ད་ག་ཚོད་ཅིག་མ་གཏོགས་ཡོད་མ་རེད། མ་གི་གཅིག་བཏབ་ཡོང་དུས་གང་ལ་ད་སྐྱེས་ཡོང་དུས་གང་ལ་དཔེ་མ་སྲིད་ཡལ་འདབ་ལོ་མ་དང་ལྡན་པ་ཆེན་པོ་བྱས་ནས་ཤིང་ཨ་ཤོ་ཀ་དེ་འདྲ་གཅིག་གི་འོག་ལ། པདྨ་500་ཤོང་བའི་ཤིང་གཅིག་གི་འོག་ལ་ཤིང་སྡོང་ཆེན་པོ་དེ་འདྲ་ཆགས་ཡས་འདུག་ག། དེ་ཡང་འབྲས་རྒྱུ་དེ་འདི་ག་ཙམ་མ་གཏོགས་མི་འདུག་ག་གསུངས་ཏེ། དེ་ཡིན་ཙང་སྦྱིན་པའི་འབྲས་བུ་ཆུང་ཆུང་གཅིག་ལས་སྦྱིན་པ་མ་བཏང་བ་ཡིན་ན་ཡང་སེམས་རྣམ་དག་གི་སྒོ་ནས་ཕུལ་བ་ཡིན་ན་བསོད་ནམས་རླབས་ཆེན་པོ་བློ་ལ་མ་ཤོང་བའི་བསོད་ནམས་རྒྱ་ཆེན་པོ་དེ་འདྲས་བསགས་རྒྱུ་ཡོད་རེད། འབྲས་བུ་འདི་འདྲས་ཐོབ་རྒྱུ་ཡོད་གསུངས་འདུག་བསོད་ནམས་རླབས་ཆེན་པོ་འདི་འདྲས། འོ་འདི་མ་འདི་འདྲས་ཀྱི་གནད་འགག་དེ་ཚོ་མ་ཤེས་པའི་རྟགས་རེད་གསུངས། ད་ཆུང་ཆུང་གཅིག་ལ་ཧ་ལས་མདོག་བྱེད་ཀྱི་དེ། གནད་མ་གོ་བ་གོ་ཡང་ཡིད་མ་ཆེས་པའི་རྟགས་བསྟན་པ་ཡིན་ནི། སོ་སོའི་ཨམ་ཅོག་ལ་གོ་ད་གོ་གི་ཡོད་རེད་དེ་ལ་ཡིད་ཆེས་བྱེད་ཀྱི་མེད་པའི་རྟགས་རེད་གསུངས། ལས་རྒྱུ་འབྲས་རྣམ་གཞག་དེ་ཚོ། སྙིང་ནས་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་ཞིག་ཡིན་ན། ད་དངོས་གནས་རང་འཇིག་རྟེན་འཁོར་བའི་ཆོས་དེ་ལ་སྐྱོ་བ་སྐྱེས། དེ་ནས་ཐར་ན་ཅི་མ་རུང་བསམ་པའི་ངེས་འབྱུང་བཅོས་མ་མ་ཡིན་པ་དེ་སྐྱེས་པ་ཡིན་ན། འཇིག་རྟེན་འདིར་སྣང་གི་ཕུན་ཚོགས་ཕྱུག་པོ་ཀླུ་དང་། འོ་ད་འཇིག་རྟེན་འདིའི་ནང་ལ་ཡོད་པའི་ཕུན་སུམ་ཚོགས་པ་དཔེ་རྒྱུའི་ནང་ལ་ཕྱུག་ཤོས་དེ་སུ་རེད་ཟེར་ན། ཀླུ་ཡི་རྒྱལ་པོ་བཏང་བཟུང་དང་དགའ་བོ་དང་ཅོག་པོ་ཟེར་འདུག་བ། འོ་དེ་ཚོ་རེད། ཀླུ་ཡི་རྒྱལ་པོ་དེ་ཚོ་དཔེ་མ་སྲིད་པའི་རྒྱུ་སྟོབས་ཆེན་པོ་རེད་དེ། འོ་མཐོན་པོ་ལ་བསམ་བཏང་གི་ན་མཐོ་ས་ལ་བསམ་བཏང་ན་གནམ་ནང་བཞིན་མཐོ་པོ་དགོས་རེད། གནམ་ལས་མཐོ་བ་ག་རེ་ཡོད་རེད། མི་འདུག་བ། བཙན་པོ་ལ་བསམ་བློ་བཏང་གི་ན་ཐོག་ལྟ་བུ། བཙན་པོ་ཟེར་དུས་སྒང་ལ་པ་ཝར། ཤུགས། འོ་དེ་འདྲས་ཡོད་མཁན་དེ་ཐོག་ལྟ་བུ། ཐོག་ཟེར་དུས་ལ་ཡ་ནི་མ་ང་ཚོ་ཤུ་ཊིང་སི་ཊར་དེ་འདྲས་ཡ་ནི་མ་ཐོག་རྒྱག་པར་གཟིགས་མི་འདུག་འོ་དེ་དཔེ་མ་སྲིད་ཤུགས་སྟོབས་ཆེན་པོ་ཡོད་རེད་དེ་ཚོ་ན། འཕྱོར་པོ་ལ། འཕྱོར་པོ་ཟེར་ན་མཛེས་པོ། མཛེས་པོ་ཞིག་ལ་བསམ་བཏང་ན་འཇའ་ཚོན་ལྟ་བུ་འདྲ་བ་མཐོང་ཀྱང་ཟེར་ཏེ། མཛེས་པོ་ལ་ནི་འཇའ་གི་ཚོན་དེ་སྙིང་རྗེ་པོ་འདུག་བ། དེ་འདྲའི་རྣམ་པ་མཐོང་བ་ཡིན་ན། དེ་ལ་རྟག་པ་དང་བརྟན་པ་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་པར་ཤེས་སོ། དེ་ཚོ་ཐམས་ཅད་ག་དེ་དཔེ་མི་སྲིད་སྟོབས་ཆེན་པོ་མཐོ་པོ། དེ་ནི་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཀླུ་ལྟ་བུ་དེ་འདྲ་ཡིན། དེ་ནི་དེ་འདྲ་ཡིན་པ་ཡིན་ནའི་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། དེ་གའི་ཐམས་ཅད་དེ་ངེས་པ་ཡོད་མ་རེད། ད་ལྟ་ཡོད་ལ་ད་ལྟ་མེད་པ་ཆགས་འགྲོ་གི་རེད། མི་རྟག་པའི་རང་བཞིན་རེད། མཁྲིས་ནད་ཅན་ལ་བཙོ་ཟན་སྦྱིན་པ་ལྟར་ཞེན་ལོག་གེ་བ་ཞིག་དགོས་པ་ཡིན་ཏེ། དཔེར་ན་ཁམས་གསུམ་འཁོར་བའི་ཆོས་དེ་ཚོ་ལ་སྙིང་པོ་སྤུ་ཙམ་ཡོད་མ་རེད། ག་ཚོད་མཐོ་ནའི་ཧ་ལས་ཁེ་ཡོད་མ་རེད། ག་ཚོད་ག་ཚོད་རེད། ཕྱུག་པོ་ཡིན་ནའི་ཧ་ལས་ཁེ་ཡོད་མ་རེད། ག་ཚོད་ཀྱི་བཙན་པོ་ཡིན་ནའི་ཧ་ལས་ཁེ་ཡོད་མ་རེད། ག་ཚོད་སྙིང་རྗེ་པོ་ཡིན་ནའི་ཧ་ལས་ཅི་ཡོད་མ་རེད། རྒྱུ་མཚན་ཅི་རེད། དེ་དག་ཐམས་ཅད་ལ་རྟག་པ་བརྟན་པ་སྤུ་ཙམ་མི་འདུག་ད་ལྟ་ཡོད་ལ་ད་ལྟ་མེད་པ་ཆགས་འགྲོ་གི་རེད། རྒྱུ་མཚན་དེའི་ཕྱིར་འཁོར་བའི་ཆོས་ལ་སྐྱུག་བྲོ་དགོས་ད། འཁོར་བའི་ཆོས་ལ་ཞེན་པ་ལོག་དགོས་ཏེ། འཁོར་བའི་ཆོས་ཟེར་མཁན་དེ་སྡུག་ཅག་རེད་འདུག་ང་དེ་ནས་ཐར་དགོས་འདུག་བསམ་པའི་ངེས་འབྱུང་གི་བློ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད་གསུངས་རེད། འོ་དེ་ཡིན་ཙང་མཁྲིས་ནད་ཅན་ལ་བཙོ་ཟན་སྦྱིན་པ་ལྟར། མི་མཁྲིས་པ་ན་མཁན་ཅིག་ལ། བཙོ་ཟན་ཟེར་ན་མར་ཁུ་གི་དེ་འབྲས་ལྗོངས་པའི་མར་ཁུ་ཟ་ཡས་དོ། འོ་དེ། མཁྲིས་པ་དཔེ་མ་སྲིད་ན་བསྡད་མཁན་དེ་ལ་མར་ཁུ་མདུན་ལ་འདུག་བཞག་ད། ཞེན་ལོག་ཅན་སྐྱུག་པོ་སྐྱུག་འགྲོ་རྒྱུ་རེད་གོ་ལ། ད་ནམ་རྒྱུན་ཡིན་ན་མཁྲིས་པ་མ་ན་གི་ཟེར་ན། ད་དེ་འདི་ཟ་ཟེར་ཞིམ་པོ་རེད་བ། ད་མཁྲིས་པ་ན་མཁན་དེ་མདུན་ལ་བྱས་ན་སྐྱུག་བྲོ་གི་ཆགས་འགྲོ་གི་རེད་བ། དེང་སང་ཁམས་གསུམ་འཁོར་བའི་ཆོས་དེ་ལ་སྐྱུག་བྲོ་ནས་དེ་ནས་ཐར་ན་ཅི་མ་རུང་བསམ་པ་ཅིག་བློ་ལ་སྐྱེ་དགོས་ཀྱི་རེད་གསུངས་ར། ངེས་འབྱུང་། དེར་མ་ཟད་ཚེ་འདིའི་ལོངས་སྤྱོད་ལ་སོགས་པ་ལ་ཆེད་དུ་རེ་ནས། ལོངས་སྤྱོད་ཅིག་ང་ལ་དགོས་ཀྱི་འདུག་བསམ་ནས་ཚོགས་བསགས་པ་ལ་འབད་པ་སོགས་ཀྱང་འཇིག་རྟེན་ཕལ་པ་ལ་རུང་གི། ད་ང་འཇིག་རྟེན་ཚེ་འདིའི་ནང་ལོགས་ལ་ང་རྒྱུ་ཕྱུག་པོ་དགོས་ཀྱི་འདུག་བསམ་ནས་སོ་སོ་གི་ཚོགས་ཅུང་ཟད་ཅུང་ཟད་བསགས་པ་དེ་ཚོ་ནི་འཇིག་རྟེན་ཕལ་པའི་ལས་ཀ་རེད་བ་གསུངས་ཏེ། ང་རྒྱུ་ཆེན་པོ་བསགས་ཡས་ཆེད་དུ་ང་ཚོགས་དེ་ཚོ་བསགས་དགོས་འདུག་བསམ་ནས་མཆོད་པ་ཕུལ། ང་རྒྱུ་ཕྱུག་པོ་ཡོང་དགོས་ཀྱི་འདུག་བསམ་ནས་སྦྱིན་པ་བཏང་བྱས་པས་ནི་འཇིག་རྟེན་པ་ཚོ་བྱེད་ཀྱི་ཡོད་རེད་གསུངས་ཏེ་ད། ང་ཚོ་བྱེད་ཀྱི་རེད། ང་ཚོ་མཆོད་པ་ཕུལ་དུས་སོ་སོ་ཡག་པོ་ཡོང་ཡས་ཆེད་དུ་བྱེད་ཀྱི་རེད། ངེས་འབྱུང་གི་ཆོས་ཡང་དག་པ་ནི་ཕྱོགས་དང་ཉེ་བ་མ་ཡིན། ངེས་འབྱུང་ཡང་དག་པ་ཅིག་ཁྱེད་རང་གི་སེམས་ཀྱི་ནང་ལ་ཁྱོན་ནས་རང་སྐྱེས་ཡོད་མ་རེད། དེ་ཕྱོགས་ལ་ཡང་སླེབས་ཡོད་མ་རེད། ཕྱོགས་དང་ཉེ་བ་ཡང་མ་ཡིན་ཟེར་ནས་དེ་ཕྱོགས་ཙམ་ལ་ཡང་སླེབས་ཡོད་མ་རེད། ཐར་པའི་གོ་འཕང་ཐོབ་པའི་ཆོས་ཡང་དག་པ་ཞིག་འདོད་ན། ད་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན། སྔར་ཡང་ནས་ཡང་དུ་སྨོས་པ་ལྟར། ཁ་སང་སྒང་ལ་ཡང་ཡང་ནས་ཡང་དུ་བཤད་ཡོད་གསུངས་རེད། འཇིག་རྟེན་ཚེ་འདིར་ཞེན་པ་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་བོར། ཚེ་འདིའི་གི་ཆགས་ཞེན་དེ་ཐམས་ཅད་མཆིལ་མ་ནང་བཞིན་གཡུག། མཆིལ་མ་ཟེར་འདི་རེད། ཁ་ནས་མར་མཆིལ་མདོག་འདུག་བ། མཆིལ་མདོག་ཐུགས་སུ་མ་ཤོད་པ་ན་འོ་དེ་ལ་མཆིལ་མ་ཟེར་འདི་རེད། མཆིལ་མ་འདུག་ཟེར་བ་མར་གཡུགས་པ་ན་ད་ང་ལ་དགོས་ཀྱི་འདུག་བསམ་ནས་གོ་ལ་ཆགས་ཞེན་མི་འདུག་བ། ང་མར་འགྲོ་ག་འགྲོ་གི་མ་རེད་བ་དེ་ལྟར། འོ་དེ་ནང་བཞིན་འཇིག་རྟེན་གྱི་ཆགས་ཞེན་དེ་ཐམས་ཅད་མཆིལ་མ་དོར་བ་ནང་བཞིན་ཚང་མ་ཕར་སྤོངས་ཤིག། སྤོངས་ནས་ཡ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་ཐབས་ཤེས་གཏོང་ཟེར། རྒྱབ་ཏུ་བསྐྱུར་ནས་མི་ཡུལ་དང་དུ་བླངས། རང་ཡུལ་ཕ་ཡུལ་རྒྱབ་ཏུ་བསྐྱུར། སོ་སོའི་ཕ་ཡུལ་དེ་གཡུག་བཞག་མིའི་ཡུལ་ལ་ཕར་ཕྱིན། དེ་ནས་ཀློག་པ་བསླབ་གཉེར་བྱེད། ཚུལ་ཁྲིམས་སྲུང་། ཆོས་ཡང་དག་པ་སྒྲུབ་ཟེར་དགོས་རེད། གནས་དབེན་པ་ཁོ་ན་ལ་བརྟེན་ཏེ་དགའ་དང་། ན་དགའ་བ་དང་ཤི་སྐྱིད་པ། ད་ན་བ་ལ་དགའ་མཁན་སུ་གཅིག་ཡོད་མ་རེད། ཤི་བ་ལ་སྐྱིད་པོ་ཡོང་མཁན་སུ་གཅིག་ཡོད་མ་རེད། འོ་ན་བ་ལ་དགའ་མཁན། ཤི་ན་དགའ་བསམ་མཁན། ཤི་ན་སྐྱིད་བསམ་མཁན། འོ་དེ་འདྲས་སོ་སོས་དཀའ་བ་སྤྱད་ནས་ན་ན་ན་ཤི་ན་ཤི་ཁྱད་མི་འདུག་བསམ་ནས་ཆོས་ཡང་དག་པ་སྒྲུབ་དགོས་རེད་གསུངས་པ་དོན་དག་དེ་རེད། འོ་སྒྲུབ་པ་ཞིག་དགོས་ཏེ། མཉམ་མེད་དྭགས་པོ་རིན་པོ་ཆེ་ལ་སློབ་མ་ཞིག་གིས་ད་ལྟ་སྙིགས་མའི་དུས་འདིར་ཆོས་ཡང་དག་པ་ཞིག་སྒྲུབ་པ་ལ་ཟས་གོས་དང་ཡོ་བྱད་འགའ་དཀའ་བར་འདུག་པས་ནོར་སྒྲུབ་དུམ་པ་རེ་བྱའམ། བཅུད་ལེན་བཟང་པོ་རེ་སློབ་བམ། ཡང་ན་ངེས་འབྱུང་ངེས་པར་ཕྱིར་འཇུག་ནུས་པ་ཞིག་དགོས་པ་ཡིན་ནམ། ཞེས་གང་ལགས་ཞུས་པས། ད་དྲི་བ་ཞིག་འདུག་ད་དེ་ནི་མ། ད་མ་གཞི་ད་ལྟའི་བཞག་ན་ག་འདྲ་འདུག་ད་ལྟའི་བཞག་ན་ད་དུས་ཚོད་མང་པོ་ཆགས་འགྲོ་འདུག་འདི་ཡིན་དུས་གང་ད་དེ་འདྲ་དྭགས་པོ་རིན་པོ་ཆེ་ཟེར་ས་དེའི་ཁ་ཐུག་དེ་བཞག་ན་ད། མཉམ་མེད་དྭགས་པོ་རིན་པོ་ཆེ་ཞེས་དྭགས་པོ་རིན་པོ་ཆེ་ལ་སློབ་མ་ཞིག་གིས་གསུང་གི་འདུག་བ། ད་དེ་ཚར་མ་སོང་སྟེ། གང་ལྟར་ཡང་སློབ་མ་ཞིག་གིས་ག་རེ་ལབ་ཀྱི་ཡོད་རེད། དྭགས་པོ་རིན་པོ་ཆེ་ལ་ག་རེ་ཞུས་པ་རེད། ཨོ་ད་ང་ཆོས་ཡང་དག་པ་ཅིག་སྒྲུབ་བསམ་གྱི་འདུག་སྟེ། ང་ལ་ཟ་ཡས་བཏུང་ཡས་དེ་འདྲ་མེད་ན་ཡོང་གི་མི་འདུག་དེང་སང་ཟ་ཡས་བཏུང་ཡས་ཀྱི་ཆེད་དུ་ང་ག་རེ་བྱེད་དགོས་རེད་ཟེར་མཁན་སོགས་འདྲ་ཞིག་ཞུ་གི་ཡོད་རེད། གང་ལྟར་ཡང་ད་དེ་ང་ཚོ་མཇུག་ལ་བཤད་ཡས་བྱེད། མདོར་ན་ད་ཅི་གང་ནས་ཆོས་ཉན་པ། འགོ་དང་པོ་ནས་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།